བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་བེ་ནར། རྒྱབ་ལ་ཡང་བེ་ནར་ཆེན་པོ་ཞེ་པོ་ཞིག་འདུག་བེ་ནར་འདིའི་སྒང་ལོགས་ལ། ཨ་ནི། Central Tibetan Administration སྲིད་སྐྱོང་། Welcome to Chomtara ཅེས་བྲིས་བཞག་ཨ་ནི་ང་ཡང་སྟབས་མ་བདེ་བ་དེ་ག་རེ་བྱུང་སོང་ལབ་པ་ཡིན་ན། བེ་ནར་འདི་གི་ལོ་གོ་རྟགས་ཅིག་ཡོད་རེད་བ། ཆུ་ཚོད་འདི་རུ་སྤེན་པ་ཚེ་རིང་གི་པར་ཆེ་ཐག་ཆོད་བྱས་དཀྱིལ་འདི་ནས་མར། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཅོན་ཏ་ར་གཞིས་ཆགས་ལ་བྱོན་པ་ལེགས། ད་ག་ད་འདི་དབྱིན་ཇི་སྒང་བྲིས་འདུག་ད། Heartiest welcome སྲིད་སྐྱོང་སྤེན་པ་ཚེ་རིང་། Tibetan Community Settlement Chomtara བྲིས་ཤག་ཡིན་ན་ཆུ་ཚོད་འདི་རུ་སྐྱབས་མགོན་རིན་པོ་ཆེ་གི་ལོ་90་ཕེབས་པའི་གི་ལོ་གོ། ལོ་གོ་བྱས་ར་འདི་གཅིག་པར་གཅིག་རྒྱག་བཞག་འདུག་སོང་ཙང་འདི་འདྲའི་གཅིག་གིས་ད་ག་ད་མི་མང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བསམ་ཚུལ་མ་མཐུན་ཡ་གི་ཨ་ནི་རྙོག་དྲ་ཡོང་ཡ་གི་གཞིས་ཆགས་འདི་འདྲའི་མ་གནང་རོགས་བྱེད་བྱས་བྱས་སྔས་མ་2020་གི་འོས་བསྡུ་སྐབས་ནང་ལོགས་ལ་ཞུ་རྒྱུ་བྱུང་། སྔས་མ་2020་གི་འོས་བསྡུ་སྐབས་ནང་ལོགས་ལ་ལ་དྭགས་སྔོན་བྱོན་ནི་ལྷག་དཀར་ཉིན་མོ་འདི་རུ་སྤེན་པ་ཚེ་རིང་གི་པར་རླུང་རྟ་སྒང་ལ་བརྒྱབ་བྱས་ཨ་ནི་ལྷག་དཀར་བཏང་བསྡད་ཀྱི་འདུག་བ། ལྷག་དཀར་འདི་ང་ཚོ་སྲུང་བརྩི་འདི་སྐྱབས་མགོན་རིན་པོ་ཆེ་གི་ལྷ་ས་ཁྱེད་ཀྱི་ཉིན་མོ་འདི་ལ་ལྷག་དཀར་ཅིག་བཏང་དགོས་ཡོད་རེད་མ་གཏོགས། ཨ་ནི་སྤེན་པ་ཚེ་རིང་གི་ལྷ་ས་རེད་བྱས་བྱས་ལྷག་དཀར་བཏང་དགོས་ཡོད་མ་རེད། སོང་ཙང་ད་ལྟའི་ན་ཅོན་ཏ་ར་ལ་ཡིན་ན་ཁོ་རང་བྱོན་པ་ལེགས་བྱས་ནས་ ཁོ་གི་སྐད་ཆ་ཉན་ན་ཉན་ནས་ཚ་རྫོགས་ཡ་ཡོད་མ་རེད། མི་མང་ངས་འདི་ནས་འགོ་ཚུགས་བཞག་གི་ཡིན། ཁོ་དང་གཏོར་མ་དང་དེ་ཚོ་མི་འདས་ཨ། སྲིད་སྐྱོང་མཆོག་གི་སྐད་ཆ་ལ་དཔྱད་ཞིབ་འདྲ་བོ་མེད། ཨ་ནི་སྲིད་སྐྱོང་གིས་བཤད་པ་དེ་འགྲིག་མ་སོང་འདྲ་བོ་མེད། ག་རེ་བཤད་ཀྱི་འདུག་ལབ་དུས་ག་ལ་ཁོ་རང་ཚོ་ལ་མ་འགྲིག་པ་རྐྱང་རྐྱང་བཤད་བྱས་ཨ། འོ་དེ་རེད་ཤག་ད་ཨེ་འདྲ་ར། ཕྱོགས་རིས་དཔུང་རིས་ལས་ཞིག་འདུག་ང་ཚོ་སྤྱི་ཚོགས་ནང་ཕྱོགས་རིས་དཔུང་རིས་འདུག་ལས་དེ་དེ་ད་རང་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ལབ་དུས་ག་ལ་དམ་དོན་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ཡ་ཅིག་ཨ། ཁོང་ཚོ་གིས་དམ་དོན་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ཡ་ཅིག་ཨ། ཨ་ནི་ཕ་གིའི་བློ་བཟང་སེང་གེ་ལ་ལབ་ན་ཨ་ནི་ག་རེ་ཟ། བཀའ་ཟུར་མཁས་དབང་བློ་བཟང་སེང་གེ་ལབ་ཡ་ཅིག་ཨ། འོ་དེ་འདྲའི་འདྲ་བོ་ལབ་ནས་ཨ་ནི་མི་སོ་སོ་དགའ་ས་ཅིག་ཡིན་ན་ར་མེ་ཏོག་ཅིག་ཡིན་ནས་བཙུགས་ནས་མི་དེ་སྙིང་རྗེ་བོ་བཟོས་ཅིག་ཨ། སོ་སོ་མ་དགའ་ཅིག་ཡིན་ན་ཨ་ནི་དེ་དག་པ་ཅིག་ཡིན་ནས་བྱུག་ནས་མར་འཐེན་ཡ་ཅིག་ཨ། འོ་འདི་འདྲ་བྱེད་དགོས་རེད། ཨ་ནི་བསོད་བདེ་བསོད་ནམས་མེད་སྐྱོ་ལབ་ན་མི་དེ་ཚོ་དེ་འདྲ་རེད། སྤྱི་ཚོགས་ནང་ལོགས་ལ། ཨ་ནི་ཁོ་ལ་དཀའ་ངལ་ག་རེ་འདུག་ལབ་པ་ཡིན་ན་ད་རིང་ཅོན་ཏ་ར་དེ་བ་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཕེབས་དུས་སྒང་ལ་ཨ་ནི་སྲིད་སྐྱོང་ལ་ཨ་ནི་བད་ཁོ་ར་ཝེལ་ཀམ་ལབ་ནི་ལབ་འདུག་སྲིད་སྐྱོང་གི་པར་དེ་ཚོ་བཞག་འདུག་ལབ་ནི་ད་ཁོ་ལ་འགྲིག་མ་སོང་མདོག་མདོག་བཞག་དེ་ཁྱོད་རང་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཆ་བཞག་ན་སྲིད་སྐྱོང་སྤེན་པ་ཚེ་རིང་སུད་སི་ལ་ཕེབས་དུས་སྒང་ལ་ཁྱེད་རང་ཡིན་ནའི་ཁ་བཏགས་འཁྱེར་འགྲོ་ཡ་འགྲོ་ཡིན་པ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་མི་ཚང་མ་ལ་ཉམས་མྱོང་སུ་ཡིན་ནའི་སོ་སོ་གི་ཉམས་མྱོང་བསགས་ཡ་འདུག་རོ། ཕྱོགས་གཅིག་ནས་མི་ཆུང་ཤོས་མི་སྐྱོ་མ་གཅིག་གི་སྒང་ལ་སྐད་ཆ་བཤད་པ་ཡིན་ནའི་དེ་སོ་སོ་གི་ཉམས་མྱོང་དེ་བསགས་ཉེན་འདུག་རོ། སྲིད་སྐྱོང་ཕེབས་ཤག་ལབ་དུས་སྒང་ལ་ཨོ་ང་ཡང་འགྲོ་གི་ཡིན། མཇལ་དར་ཕུལ་ག་འགྲོ་གི་ཡིན་ལབ་ནས་ཡོང་གི་རོ་གཅིག་དེ་སྒང་ལ་ཅོན་ཏ་ར་ལ་རྟག་པ་ནི་ཕ་གི་སྲིད་སྐྱོང་སྤེན་པ་ཚེ་རིང་ཕ་གི་བསྡད་ཀྱི་ཡོད་མ་རེད། ཐེངས་གཅིག་ཕེབས་པ་དེ་ལ་མི་སུ་ཡིན་ནའི་འགྲོ་གི་རོ། ད་མི་གིས་དགའ་མོས་བྱས་སོང་ལབ་ནས་ཁོ་རང་ཚོ་ལ་དཀའ་ངལ་འདི་རེད་ཤག་མི་གིས་སྲིད་སྐྱོང་ལ་དགའ་བོ་བྱེད་ཀྱི་འདུག་ལབ་ནས་མི་འདུག་ད་དྲང་པོ་བཤད་པ་ཡིན་ན་ཁོ་རང་ཚོ་གི་འདི་ངན་པ་ལགས་སོ་ངན་པ་ལགས་སྤྲད་གཏོར་མ་གཏམ་ཚུལ་ལུང་རྟོགས་ནས་བྱས་ནས་ཁོ་རང་ཚོ་Three Stooges ནས་བྱས་ནས་ཁོ་རང་ཚོ་ལ་བཤད་ཡ་ཡོད། ཁོ་རང་ཚོ་ག་རེ་ལབ་ཡོད་ལབ་ན་སྲིད་སྐྱོང་སྤེན་པ་ཚེ་རིང་རྐང་པ་འཛེག་མཁན། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་རང་ཆགས་ཀྱི་རེད་ད་ལབ་ཀྱི་ལབ་ནས་ཁོ་རང་ཚོ་གི་སྐབས་ཅིག་ལ་བཤད་སྲིད་ཡོད། དེ་འདྲ་པོ་འདྲ་པོ་བྱས་ཡོད། ད་རིང་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་འདུག་ལྟ་བ་ར། ད་ལོ་4་དཀའ་ལས་བརྒྱབ་ནས་ལོ་4་དེ་འཁྱོལ་ཚར་སོང་ལབ་དུས་སྒང་ལ་ཨ་ནི་ཡང་ཅིག་མ་འགྲིག་འགྲིག་འདྲ་བོ་ང་ལ་ཀྲེ་ཌིཊ་རག་མ་སོང་མདོག་མདོག་བྱས་ནས་ཨ་ནི་ཡང་ཡོང་ནས་འཚང་ཁ་རྒྱག་མཁན་དེ་འདྲས་ཡོད། དེ་ཚོ་མ་འགྲིག་པ་རེད། ཁྱོད་རང་ཚོ་དང་པོ་ནས་རང་བོད་སྤྱི་པ་དང་སྤྱི་པའི་གི་སྒང་ལ་བཤད་ནས་ཡོང་རྒྱུ་གི་མིང་སྒང་ལ་དཀའ་ལས་བརྒྱབ་ནས་སླེབས་རེད། ད་གཞུག་ལ་སླེབས་དུས་སྒང་ལ་ད་ག་ལབ་དགོས་རེད། སྐད་ཆ་འདྲ་བོ་བྱས་ན་སྣ་རིང་པོ་ལབ་ཀྱི་རེད། མི་འདྲ་བོ་བྱས་ན་རྒྱུ་མ་རིང་པོ་ལབ་ཀྱི་རེད། འོ་དེ་ཡོད་མ་རེད། ག་ལབ་དགོས་རེད། ཨ་ས་རྟ་ལས་མགྱོགས་ག་ལབ་ཀྱི་འདུག་དེ་ནང་བཞིན་ཆེ་འགྲོ་གི་རེད་ད། འོ་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་འགྲིག་གི་ཡོད་མ་རེད། ད་དེ་འདས་པའི་ལོ་4་འདིའི་བར་ལ་སྲིད་སྐྱོང་སྤེན་པ་ཚེ་རིང་འོས་ཐེངས་གཉིས་རྒྱག་ཡ་ཅིག་ཁྱེད་རང་ཚོ་བཟོས་སོང་ལབ་ན་དེ་གཏོར་མ་གཏམ་ཚེ་ལུང་རྟོགས་ནས་བྱས་ན་ཁོ་རང་ཚོ་གི་བྱེད་སྟངས་ཀྱི་བརྒྱུད་ནས་ཆགས་པ་རེད་ད་ཅིག་ག་རེ་བྱས་ནས་ལབ་ན། ཁོ་རང་ཚོ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྡུག་ཅག་སྟོན་པའི་གི་རྣམ་པ་ལ་མི་བསྡད། ཁོ་རང་ཚོ་གིས་མ་ཉེས་ཁ་གཡོག་རྫུན་མ་དེ་འདྲ་མང་པོ་ཅིག་བྱས་ཡོང་དུས་སྒང་ལ་མི་མང་གཉིད་སད་པ་རེད། མི་མང་གི་མཐོང་རྒྱ་ཆེ་རུ་ཆགས་པ་རེད། ཁོ་ཚོ་གིས་དེ་འདྲའི་སྡུག་ཅག་ལབ་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལ་དེ་འདྲའི་རང་ད་ཨ་ཡིན་ན་ལབ་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཀློ་སི་ལི་ ཉེ་འགྲམ་ནས་ལྟ་ག་ཡོང་བ་རེད་བ། ལྟ་ག་ཡོང་། སྲིད་སྐྱོང་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་གང་ག་ལྟ་དུས་སྒང་ལ་མི་དེ་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་མང་བ་དགའ་ཡ་ཆགས་པ་རེད། དེ་ཁྱོད་རང་ཚོ་གི་བྱེད་སྟངས་རེད་ད། གཏོར་མ་གཏམ་ཚུལ་ལུང་རྟོགས་ཁྱོད་རང་ཚོ་ཞུ་ཡིན་བསམ་གྱི་འདུག་ཨ། ཁྱོད་རང་ཚོ་ལྐུགས་པ་ལབ་ན་འོ་དེ་རེད། ཁྱོད་རང་ཚོ་ཡིན་པ་དེ་ཤེས་མ་འགྲོ་བ་བྱས། མིན་པ་དེ་སྐྱག་རྫུན་ཁྲམ་པ་བི་ཌི་ཡོ་སྐྱག་པ་ནང་བཞིན་མང་པོ་བཟོས་བཞག་ན་འགྲིག་གི་རེད་བསམ་ན་དེ་འགྲིག་གི་ཡོད་མ་རེད། ཁྱོད་རང་ཚོ་གི་བི་ཌི་ཡོ་སྐྱག་པ་ནང་བཞིན་མང་པོ་བཟོས་བཞག་དུས་སྒང་ལ། དེ་མི་མང་གི་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ད་ག་ནང་བཞིན་མི་མང་ལ་མགོ་སྐོར་བཏང་གི་ཡོད་རེད། ཕྱི་རྒྱལ་ཁབ་ཀྱི་ད་ང་ཚོ་ག་རེ་ལབ་ཡོད་རེད་ལབ་ན། འདི་མིའི་རིགས་འདི་ཚོ་དུས་ཚོད་མང་ཆེ་དྲ་རྒྱ་སྒང་ལ་བཏང་གི་ཡོད་རེད། འདི་ཚོ་ལས་ཀ་མེད་མཁན་རེད། འདི་ཚོ་རྐང་བཙུགས་ནས་དྲ་རྒྱ་སྒང་ལ་བཏང་ཡ་དེ་རྒྱ་མི་གི་སྲིད་ཇུས་ཅིག་རེད། ག་ཅི་ལབ་ན་མི་འདི་ཚོ་དེ་ལ་མགོ་སྐོར་ཐོབ་ནས་བསྡད་པ་ཡིན་ན། ཨ་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་རེད་བ། སྲིད་ཇུས་ངན་པ་ག་རེ་བྱེད་ཀྱི་རེད་བ་ལབ་ནས་འདི་རྒྱ་མི་གི་སྲིད་ཇུས་རེད་ལབ་ནས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འདི་ཤེས་འགྲོ་ཤེས་པ་རེད། ཡིན་ན་ཡང་ང་རང་ཚོ་གི་ནང་ཁོག་ལ་ལྐུགས་པ་འདི་ཚོ་འགའ་ཤས་ཅིག་གིས་ཞེ་པོ་སྤྱང་པོ་ཡིན། ཆབ་སྲིད་ཤེས་ཡིན་བསམ་གྱི་ཡོད་རེད་ད། ཁྲོམ་པའི་ནང་གི་སྦལ་པ། ཁྲོམ་པ་ནང་ལོགས་ལ་རྐྱང་རྐྱང་སྐད་བརྒྱབ་ནས་འཛམ་བུ་གླིང་མཐོང་གི་ཡོད་མ་རེད། འཛམ་བུ་གླིང་འགུལ་སྐྱོད་བརྒྱབ་ཚར་རེད། ལ་ཡ་ལ་ཁོ་རང་ཚོ་གི་geopolitics་དང་geopolitics་ལ་ཕ་གི་ནས་བསོད་ནམས་ཀྲོང་ཀྲོང་གི་ཞེ་པོ་བཤད་ག་བྱེད་ཀྱི་རེད། སྦལ་པ་རེད། ཁོ་ཚོ་གང་ག་ཕྱི་རྒྱལ་ཁབ་ལ་ལྟ་ཡག་གི་དུས་ཚོད་ཡོད་མ་རེད། དོ་སྣང་ཡོད་མ་རེད། སྐད་ཆ་ཆེན་པོ་གནས་ཚུལ་དེ་ཚོ་མགོ་ཚོད་ཀྱི་ཡོད་མ་རེད། ང་རང་ཚོ་བོད་པའི་ནང་ཁོག་ལ་སུ་གིས་ག་རེ་བཤད་ཀྱི་འདུག་དེ་ཚོ་བརྒྱུད་ནས་ཨ་ནི་ཆབ་སྲིད་ཀྱི་རྣམ་པ་ལ་geopolitics་འདྲ་བོ་བཤད་ག་ཡོང་ངེས་ཅག་མ་བི་རེད། དེ་ཚོ་གང་ག་ད་ག་སེ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་མི་མང་གིས། ངས་དེ་ནི་མ་ཡ་ངས་ཀྱང་བཤད་ཀྱི་ཡོད། ཡིན་ནའི་བཤད་ཀྱི་བཤད་ཀྱི་ལ་ངས་མི་མང་ལ་དེ་ལབ་ཀྱི་ཡོད། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་མ་བཏང་ཨ། ཁྱེད་རང་ཚོ་དེ་ག་ལབ་ཀྱི་རེད། དྲ་རྒྱ་ནང་ལ་ལྟ་དེ་མར་ལྟ། ཐེངས་གཅིག་ལབ་རེད། ཐེངས་གཉིས་ལབ་རེད། ད་མགོ་ཚོས་དགོས་རེད། སོ་སོ་ལ་དཔྱད་པ་བྱེད་དགོས་རེད། སོ་སོ་གི་ག་བ་ནོར་གི་འདུག་འདི་ལྟ་དགོས་རེད་མ་གཏོགས་འཛམ་བུ་གླིང་ཟེར་མཁན་འདི་བཟོ་མཁན་གཅིག་དང་གཉིས་ཡོད་མ་རེད། ད་དེ་འཛམ་བུ་གླིང་ནང་ལོགས་ལ་contribute་ང་རང་ཚོ་གིས་ག་འདྲས་བྱེད་ཀྱི་འདུག་བྱེད་འདུག་བྱས་དེ་འགྲིག་འདུག་དང་འགྲིག་མི་འདུག་ང་རང་ཚོ་གི་ངོས་ནས་ལྟ་དགོས་ཀྱི་རེད་ལབ་ངས་རྟག་པར་ལབ་ཀྱི་ཡོད་ཨ། དུས་ཚོད་ཞེ་དྲག་དྲ་རྒྱ་སྒང་ལ་འཕྲོ་བརླག་མ་བཏང་ལབ་ངས་ལབ་ཀྱི་ཡོད་ཨ། ད་ང་ཚོ་སྤྱི་ཚོགས་ནང་ད་ཁྲོམ་པའི་ནང་གི་སྦལ་པ་ཡིན་དང་མེད། དངོས་གནས་མདང་དགོང་ཁ་སང་ངུ་གི་རེད། ད་རིང་གད་མོ་བགད་ཀྱི་རེད། སང་ཉིན་གནངས་ཉིན་ཞབས་བྲོ་རྒྱག་གི་རེད། ག་རེ་ཡིན་ནའི་कुछ भी ལབ་བྱ་ख़याली पुलाव ལབ་ན་འོ་དེ་རེད་ད། कुछ भी ག་རེ་ཡིན་ནའི་བྱེད་བཞག་བྱ། དེ་འདྲས་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་མི་འདུག་ད་ག་ནང་བཞིན་གྱི་ཁོས་ཀྱི་ལབ་ཡག་དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བར་སྐབས་ཅིག་ལ་ལ་དྭགས་དེ་ནས་ཕར་ཨ་ནི་རླུང་རྟ་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གི་པར་བླུགས་ནས་ཨ་ནི་རླུང་རྟ་བཏང་གི་འདུག་བསམ། ཡིན་ད་ཡིན། ག་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ང་རང་ཚོ་བོད་མི། བཙན་བྱོལ་ནང་ལོགས་ལ་བོད་མི་མང་གིས་བདམས་བཞག་བདམས་ནས་ཡ། འོས་བླུགས་ནས་ཐོབ་ཀྱོག་དེ་འདྲའི་གི་སྲིད་སྐྱོང་ཅིག་ཡིན་གྱི་ཡིན་གྱི་ལ། ཁྱོད་རང་ཚོ་འགའ་ཤས་ཅིག་གིས་ཁ་མ་རྒྱབ། མི་དགའ་ཟུག་ཏོ་རེ་ངན་ཚ་བྱེད་དུས་སྒང་ལ་བར་སྐབས་ཅིག་ལ་སྲིད་སྐྱོང་སྤེན་པ་ཚེ་རིང་གི་health ལ་དཔེ་དཀའ་ལས་ཁག་པོ་བྱུང་བ་རེད། ཧ་གོ་ཡོད་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གི་འཕྲོད་བསྟེན་སྒང་ལ་དཀའ་ལས་ཁག་པོ་བྱུང་བ་རེད། ང་ཚོ་མཐོང་སོང་ཨ། ཁོ་རང་ཐང་ཆད་ཀྱོག་ག་བ། ལུང་པ་ག་བ་དང་ག་བ་ལ་སྐད་བཀའ་མོལ་གནང་ག་འགྲོ་བ་ཡིན་ནའི་ཐང་ཆད་ཀྱི་ཆད་ཀྱི་ལ་ཡིན་ནའི་ད་འདོད་ཡིན་ནའི་ཨུ་ཚུགས་བརྒྱབ་ནས་ཁོ་རང་གིས་བཤད་བསྡད་རྒྱུ་དེ་ང་ཚོ་མི་མང་གིས་མཐོང་ཡོད་རེད། དེ་མཐོང་དུས་སྒང་ལ་མི་མང་གིས་ག་རེ་ཧ་གོ་བ་རེད་ལབ་ན། ཨོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་དཀའ་ལས་རྒྱག་གི་འདུག་ད་ལབ་ནས། ད་དེ་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཐང་ཆད་པ་མཐོང་ནས་དཀའ་ལས་རྒྱག་གི་འདུག་ལབ་པ་རེད། དེ་དང་མཉམ་དུ་ད་རིང་གི་ཉིན་མོ་ལ་ལས་ཀ་ག་ཚོད་ལས་སོང་། བོད་དེ་རྒྱལ་ཁབ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་མཐོང་ཡ་མི་འདུག་གོ་ཡ་མི་འདུག་ཚོར་ཡ་མི་འདུག་ལབ་ནས་གཉའ་ལབ་ནས་གོ་ཡ་ཡོད་པ་མཐོང་ཡ་ཡོད་པ་ཚོར་ཡ་ཡོད་པ་བཟོས་སོང་ཨ། ག་བ་འགྲོ་ན་ཡོད། ཊི་བེཊ་དང་ཊི་བེཊ། ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་ག་བ་འགྲོ་ན་ཡོད། ད་སྲིད་སྐྱོང་གིས་ཨ་ནི་ཕྱི་རྒྱལ་ཁབ་ཀྱི་སྲིད་བློན་དང་དེ་ཚོ་ལ་ཨ་ནི་ཨམ་ཅོག་ནང་ལོགས་ལ་རྒྱ་མི་གི་སྒང་ལ། དེ་ཁྱེད་རང་ཚོ་ནོར་ས་དེ་ནོར་བ་རེད་ད་ལབ་ནས་འདུག་དཔལ་འབྱོར་གྱི་སྒང་ནས་སློབ་སྦྱོང་ཅིག་བསླབ་ཐུབ་དུས་སྒང་ལ་གོ་བ་དེ་ལས་ཅོ་ད་འདུག་བྱས་ནས་ཨ་ནི་སྲིད་སྐྱོང་ཡག་པོ་ཆགས་པ་རེད་བ། ད་ག་ནང་བཞིན་ཨ་ནི་རྟག་པར་ཞིག་སྲིད་སྐྱོང་གིས་ལབ་ལབ་ཀྱི་འདུག་བ། ང་རང་ཚོ་ལ་བླ་མ་བླ་ཆེན་དང་ཨ་ནི་སྲུང་མ་དམར་ནག་གཉིས་དང་དེ་འདྲས་ཀྱི་གྲོགས་གྲོགས་ལེན་གྱི་ཨ་ནི་ཡག་པོ་ཡོང་གི་འདུག་བསམ་པ་ནང་བཞིན་ཡོང་གི་འདུག་དམ་ཚིག་དགོས་རེད། ཧ་གོ་ཡ། དམ་ཚིག་དམ་ཚིག་ཡོད་ན་ཨ་ནི་ཡག་པོ་ཡོང་གི་རེད། ད་ག་ནང་བཞིན་གྱི་མི་མང་གིས་སྲིད་སྐྱོང་སྤེན་པ་ཚེ་རིང་རླུང་དར་རོགས་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་རླུང་གཅིག་དར་བ་ཡིན་ན་སྲིད་སྐྱོང་རེད་བ། སྲིད་སྐྱོང་ང་ཚོ་བོད་པ་ཚང་མ་གི་རླུང་དར་གི་ཡོད་རེད། ཧ་གོ་སོང་། རླུང་དར་དར་གི་ཡོད་རེད། དེ་ང་ཚོ་དེ་ཅི་ནས་ལ་དྭགས་ཁག་ཅིག་ལ་ཨ་ནི་མི་དེ་ཚོ་གི་སྲིད་སྐྱོང་གི་པར་དེ་བཀྲམ་ནས་ཨ་ནི་རླུང་དར་རོགས་ལབ་གི་འདུག་ན་ལབ་དགོས་ཡ་གི་རྒྱུ་མཚན་དེ་ཆགས་པ་རེད། དེ་ལབ་དགོས་ཡ་བཟོ་མཁན་གཏོར་མ་དང་གཏམ་རྩེ་དང་ལུང་རྟོགས་ཁྱོད་རང་ཚོ་འདྲ་བོ་དེ་ཚོ་གི་ཕྱིན་ནས་རེད། དེ་བཞིན་གཏམ་རྩེ་ཁྱོད་རང་སྙིང་ན་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱོད་རང་འདྲ་བོ་མི་ཆུང་ཆུང་རོ། ཁ་ཀུ་ཅིག་མ་ཤེས་མཁན། ཁ་ནས་ག་རེ་བཤད་ཀྱི་ཡོད་བཤད་ཀྱི་མེད། ཁ་ཀུ་ཅིག་ཧ་མ་གོ་མཁན་ཁྱོད་རང་རོ། ངེད་ཀྱི་མདང་དགོང་ད་རིང་ཁྱོད་རང་དེ་རྒྱ་མི་གི་སོ་པ་ཡིན་པ། ཁྱོད་རང་གི་སུ་སུ་ལ་endorse བྱེད་ཀྱི་ཡོད་བ། དེའི་སྒང་ལ་ངེད་ཀྱི་དེ་ ག་རེ་ཟ་པོ་སི་ཊི་ཅིག་བཟོས་ནས་བཞག་ཡོད། མི་མང་གིས་ཁྱོད་རང་ལ་བརྩེ་བ་ག་ཚོད་སྤྲད་ཀྱི་འདུག་ལྟ་ད་ཨ། ཧེ་ཊི་རེ་ཌི་གི་བརྩེ་བ་དེ་ག་ཚོད་སྤྲད་ཀྱི་འདུག་ཨ། གང་ག་གིས་ཁྱོད་རང་ལ་ག་ཚོད་ཀྱི་མ་དགའ་བ་བྱེད་ཀྱི་འདུག་ལྟ་ད། ངས་འདི་པོ་སི་ཊི་བཟོས་ནས་ག་ཚོད་ཕྱིན་སོང་། དེའི་ནང་ལོགས་ལ་ཁྱོད་རང་ལ་མ་དགའ་བ་བྱེད་མཁན་མི་ག་ཚོད་འདུག་ལྟ་ད། དེ་ནས་ཧ་གོ་གི་རེད། ཁ་བཙུམ་ལབ་ཀྱི་ཡོད་རེད། ཁྱོད་རང་ལ་ཧ་གོ་གི་ཡོད་ཨ། འདི་དང་གཅིག་པ། རེད་བ། ད་ལྟ་དེ་གཏོར་མ་ལབ་མཁན་ཞིག་འདུག་ཨ། བསྟན་འཛིན་ཡེ་ཤེས་ལབ་མཁན་ཞིག་འདུག་ཨ། ཁེ་ན་ཌ་ནས། ཞང་བཙུན་མ་གི་ཏུ་འགྲོ་ཁ་ཅིག་ཡ། ཨོ་དེ་དེ། མི་དེ་གིས་ག་རེ་ལབ་ཀྱི་འདུག་ལྟ་ཨ། རོ། དབུ་དེ་ཆེ་བ་ར་ཅིག་ཡིན་ན་ཡ། རོ། ངའི་ནང་མི་དེ་སྐྱིད་པོ་བཞག་མ་ཐུབ་པ་ར་ཅིག་ཡིན་ན། རོ། ངའི་སྤུ་གུ་དེ། ཨ་ནི། དངོས་གནས་ཁོ་རང་། ཁྱོད་རང་ཚོ་གིས། ངའི་སྤུ་གུ་གི་རྐུབ་ལ་འགྲོ་བ་དང་། རོ། ངའི་ནང་མི་རྐུབ་ལ་ཡོང་བ་ར་ཅིག་ཡིན་ན་རོ། ངའི་དབུ་དེ་ཁོ་ཚོའི་ཆེད་དུ་བཏང་གི་ཡོད་དུས་ང་ལ་དབུ་དེ་ཡོད་མ་ཡོད་ཡོད་མ་རོ། དེ་འདྲ་ཡིན་དུས་ཙམ་པ་ཐུག་ས་དེ་འདྲ་ཅིག་ག་ལ་ཐུག་འགྲོ་གི་རེད། ཨ་ལེ་རེད། ཨ་ལེ་རེད་གཏོར་མ། ཁྱེད་རང་གི་ནང་མི་སྒང་ལ་སླེབས་སོང་ན་ཐུག་ས་དེ་དེ་འདྲ་ཅིག་ལ་ཐུག་གི་ཡོད་རེད། ང་ཚོ་གི་སྒང་ལ་སླེབས་ན་ཐུག་ས་དེ་དེ་འདྲ་ཅིག་ལ་ཐུག་གི་ཡོད་མ་རེད་བ། ཁྱོད་རང་དེ་ག་རེ་རེད་ཨ། ཁྱོད་རང་ག་རེ་རེད། ང་ཚོ་ག་རེ་རེད་ཨ། ལོགས་ཀ་རེད་པས་ཨ། ང་ཚོ་མི་དེ་མི་གཅིག་པ་མ་རེད་པས་ཨ། ཁྱོད་རང་ཨ་མའི་ཏུ་ལབ་ཀྱ་ཞང་བཙུན་མ་གི་ཏུ་ལབ། ཁྱོད་རང་ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གིས། ཁྱོད་རང་ལ་སྐྱེ་དམན་བྱབ་རྒྱས་ཞེ་པོ་ཅིག་རག་ཤག་མ་གཏོགས་ད་ལྟ་ཡིན་ནའི་དེ་འདྲ་ཞིག་ནས་སྐད་ཆ་བཤད་བཅུག་པ་དེ་ཧ་ལས་པ་རེད་ད། ནང་གི་སྐྱེ་དམན་ཅིག་ཡོད་ལབ་དུས་སྒང་ལ་སྐྱེ་དམན་དེ་གི་ཁྱོ་ག་ལ་བཟོ་ལྟ་བཟོ་དགོས་ཡ་རེད། བཟོ་ཤེས་ཀྱི་ཡོད་མ་རེད། ངོ་ཚ་ཡ་རེད། ཁྱོད་རང་གི་སྐྱེ་དམན་དེ་ཧ་གོ་ས། ཁྱོད་རང་གི་བུ་མོ་འདྲ་བོ་ཅིག་ཡིན་ན། ད་རིང་ང་ལ་ག་རེ་དང་ག་རེ་དཀའ་ངལ་འཕྲད་ཀྱི་འདུག་ཨ། ཁྱོད་རང་གི་བརྒྱུད་ནས་འདི་དང་འདི་འདྲ་བོ་ཁྱོད་རང་བུ་མོ་ལ་འཕྲད་མ་སོང་ན་བལྟས་ཨ། ཁྱོད་རང་བུ་མོ་དེ་འདྲས་རང་དཀའ་ལས་མྱང་གི་རེད། བུ་མོ་གཅིག་ཡིན་ལབ་ནས་ཞེ་པོ་ཡིན་ཨ། སྤོབས་པ་འདྲ་བོ་བྱེད་ཀྱི་འདུག་ཨ། སྤུ་གུ་ལ་སྤུ་གུ་སྐྱེས་པ་རེད། ཧ་གོ་གི་ཡོད་ཨ། སྤུ་གུ་ལ་སྤུ་གུ་སྐྱེས་པ་རེད། ཁྱོད་རང་ཚོ་ཕ་མ་བྱེད་ཤེས་ཡོད་མ་རེད། ད་ག་ཚོད་ཁ་རྒྱག་པ་བཤད་ནས་ཁྱོད་རང་ཚོ་ཞེ་པོ་ཅིག་སྤུ་གུ་ཡིན་ལ་ཨ། སྤུ་གུ་སྐྱེས་ཡོད་ལབ་ནས་ཧམ་པ་བཤད་ངོམ་སོ་བྱེད་བྱེད་ག་བྱེད་པ་རེད། ང་ལ་རབ་བྱེད་མ་ལབ་ག་བྱེད་པ་རེད་མ་གཏོགས་ཁྱོད་རང་ཚོ་སྤུ་གུ་ལ་སྤུ་གུ་སྐྱེས་བསྡད་ཡོད་རེད། ཧ་གོ་གི་ཡོད་པས། ཁྱོད་རང་སོ་སོ། ག་ལབ་དགོས་རེད། སྤུ་གུ་ནི་ཡར་འཚར་དགོས་རེད་ཡོད་མ་རེད། གཟུགས་པོ་གཅིག་པོ་འཚར་ཡོང་གི་ཡོད་རེད། ལོ་གཅིག་པོ་ཡར་རྒས་ཀྱི་ཡོད་རེད། སེམས་འདི་སྤུ་གུ་ནང་བཞིན་རང་བསྡད་ཡོད་རེད། ད་འདི་ཡིན་ནའི་སྤུ་གུ་ལ་སྤུ་གུ་ལ་སྤུ་གུ་ལ། ཁྱོད་རང་བུ་མོ་འདི་བསྡད་ཀྱི་བསྡད་ཀྱི་ལ་རུལ་འགྲོ་གི་རེད། ཧ་གོ་སོང་ཨ། ཁྱོད་བུ་མོ་འདི་བསྡད་ཀྱི་བསྡད་ཀྱི་ལ་རུལ་འགྲོ་གི་རེད། ལྟ་ཨ། ལྟ་ཨ། ཁྱེད་རང་བུ་མོ་འདི་བསྡད་ཀྱི་བསྡད་ཀྱི་ལ་རུལ་འགྲོ་གི་རེད། ཁྱོད་རང་གི་ནང་གི་ཨ་མ་དང་སྐྱེ་དམན་དང་བུ་མོ། ཁྱོད་ནང་མི་གི་རིགས་རྒྱུད་ཀྱི་བུ་མོ་དེ་ཚོ་གང་ག་འཕྲོ་བརླག་ད་ག་སེ་རང་བསྡད་ཀྱི་བསྡད་ཀྱི་ལ་མཐོང་གི་མཐོང་གི་ལ་རུལ་འགྲོ་གི་རེད། ལྟ་ཨ། ཁྱེད་རང་གི་མ་ཉེས་ཁ་གཡོག་བྱས་ནས་དེ་A for ball ལ་ངས་སྐྱེ་དམན་གྲབས་ཅ་མ་འདྲ་བོ་དེ་དེ་དང་ང་དེ་འགྲན་བསྡུར་གྱི་རྣམ་པ་ལ་བཞག་ནས་མོ་ལ་མེ་བཙའ་བསླངས་ཡིན་པ། ཧ་གོ་གི་ཡོད་པས། ད་ག་རང་སྐྱེ་དམན་A for ball ལ་ངས་དེ་གི་ཁྱོད་རང་སྐྱེ་དམན་གྱི་སྤུན་ཀྱག་བུ་མོ་དེ་ལ་ཡག་ཐག་ཆོད་ཨ་ཙབ་འདུག་ཨ། ཨོན་ལའིན་ལ། ཁྱོད་རང་ཚོ་གི་ནང་མི་ཁོ་རང་གྲབས་ཅག་རེད། ཁྱོད་རང་ཚོ་ཨ་མ་བུ་མོ། ཨ་མ་ལབ་ཡ་མི་འདུག་བུ་ལབ་ཡ་མི་འདུག་མནའ་མ་ལབ་ཡ་མི་འདུག་མནའ་མ་གི་སྤུན་ཀྱག་ལབ་ཡ་མི་འདུག་ནང་མི་གང་ག་གྲབས་ཅག་རེད་ཁྱོད་རང་ཚོ། ཧ་གོ་གི་ཡོད་ཨ། ད་ལྟའི་བུ་མོ་ཆུང་ཆུང་དེ་ད་ལྟ་ནས་གྲབས་ཅག་བཟོས་ཚར་འདུག་ཨ། གྲབས་ཅག་རེད། མི་དགའ་བཟོ་གི་རེད་ཨ། གནོད་པ་བཟོ་གི་རེད། ཚང་མ་བཟོ་གི་རེད། ཁྱོད་རང་ཚོ་ལ་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད། ཧ་གོ་སོང་ཨ། འདི་ལོ་4་འདི་ནང་ལོགས་ལ་ཁྱོད་རང་ཚོ་ང་ལ་སྡུག་པོ་ག་ཚོད་བཏང་ཡིན། དཀའ་ལས་ག་ཚོད་བཏང་ཡིན་ཨ། ཞེ་པོ་ཅིག་ཆབ་སྲིད་ཧ་གོ་གི་ཡོད་མདོག་མདོག་ཆབ་སྲིད་ག་གོ་ཅིག་ཤེས་ཀྱི་མེད་བ། ཆབ་སྲིད་ཀྱི་མིང་ལ་ད་ག་ཚ་ཨ་སོ་སོ་གི་སྒེར་དོན། སོ་སོ་གི་དགའ་ས་བློ་བཟང་སེང་གེ་ལ་ནི་ཞེ་པོ་ཅིག་ལར་ད་རེས་བློ་བཟང་སེང་གེ་ཨ་ལང་གི་མེད་ལར་བ། བློ་གཏོར་མ་གཏམ་ཚོད་ལུང་རྟོགས་དེ་ཚོ་མ་ཡ་བླ་ཁྱི་སྐྱོ་ནང་བཞིན་བྱས་ནས་མ་དོན་ནི་ཡོང་ནས་ད་འདོད་ག་རེ་ས། སྲིད་སྤྱི་གཉིས་ཀྱི་སྐོར་མི་མང་དང་དྲི་བ་དྲིས་ལན་ས་སྐྱག་པ་རེད་ཅེས་སྲིད་སྤྱི་གཉིས་ཀྱི་ཁྱོད་རང་ཚོ་སྒེར་དོན་ཁྱེར་ནས་སླེབས་ཡིན་པ། ཁྱོད་རང་ཚོ་འདི་ག་རེ་ས་ཁམས་པའི་གི་རིགས་རྒྱུད་ཡིན་པ། བཀྲ་ཤིས་ལྗོངས་ཅོན་ཏ་ར་བིར་ཤི་ཅག་འདི་ཚོ་གང་ག་རྒྱབ་ལ་ཁྱེར་ནས་ཡོང་ནས་ཧ་ལ་མ་སོང་ན་དེ་མི་གང་ག་ཁྱོད་རང་ཚོ་ལ་དག་གི་ཡོད་པ་ན་ཤེས་ཅི་ནས་འདི་ཚོ་གང་ག་ཁྱོད་རང་ཚོ་སྒལ་པ་ལ་ཁྱེར་ནས་ཡོང་ནས་སྤྱི་ཚོགས་ནང་ལ་བཀྲམ་ནས་ད་འདོད། སྲིད་སྐྱོང་ལ་སྡུག་ཅག་ལབ་པའི་སྐད་ཆ་ངས་ང་གི་སྐད་ཆ་བཤད་པ་དེ་སྲིད་སྐྱོང་གི་རྒྱབ་རྩ་ལངས་པ་རེད། ངས་གི་ང་ལ་གདོང་པ་རྐུ་མ་ཇག་པ་གི་གདོང་པ་ནང་ལོགས་ལ་ངའི་གདོང་པ་དེ་ཡི་བླུགས། ང་ལ་སི་ཊོག་ཀིང་གྱོན་རྒྱུ་དེ་འདྲའི་གདོང་པ་བླུགས། ངས་ག་རེ་ཟ་སོང་ཁྱེད་རང་ནང་གི་ངས་ཁྱེད་རང་ནང་གི་ཁྱེད་རང་གི་ཀ་མེ་གི་ཇག་ཕོ་བ་གང་ཅི་ཡང་ངས་བཏུང་སོང་ཨེ། ཁྱེད་རང་ནང་གི་སྒོར་མོ་1་ངས་ཟ་སོང་ཨེ། ཁྱེད་རང་བུ་མོ་དེ་ལ་ང་ག་རེ་འབྲེལ་བ་ཡོད། རྐང་བཙུགས་ནས་ཁྱོད་རང་གིས་ང་ལ་མགོ་སྐོར་བཏང་ཡག་གི་ཆེད་དུ་བུ་མོ་འདི་ལ་ཨ་ཅག་ཆོས་སྐྱིད་ལ་བཀྲ་ཤིས་བདེ་ལེགས་ལབ་ལབ་ཡ་འགྲོ། རུལ་གི་རེད་ཁྱོད་རང་བུ་མོ་འདི་ཧ་གོ་སོང་། དེ་དེ་ག་ལ་མཐོང་མཐོང་ང་ལ་རུལ་གི་རེད། དེ་འདྲའི་འདྲ་བོ་ཅིག་ནས་སྐད་ཆ་བཤད་ནས་ད་འདོད་དཀྲུག་ཤིང་ཡ་ད་ཅི་ཅིག་རྒྱབ། ད་འདོད་ད་རིང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ནས་མི་མང་ལ་ང་ལ་སྡུག་ཅག་ལབ་ག་བྱས་པ་ཡིན་ན་ཨ་ནི་ཁྱོད་ཚོ་རེ་རེ་གཉིས་གཉིས་སྟོན་གི་ཡིན། ད་ཧ་གོ་གི་འདུག་ཨ། ངས་ཀྱིས་མི་མང་ལ་དགྲ་ས་ག་ཕྱིན་མེད། ང་བསྡད་ས་བཙུགས་ཀྱི་བསྡད་ཡོད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཁྲིད་ཡོང་མཁན་ཁོ་རང་ཁྱོད་རང་ཚོ་རེད། ཁྱོད་རང་ཚོ་གི་དེ། ག་རེ་ཟ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཡོང་བའི་གི་ཉིན་མོ་དེ་ལ་ག་ལ་ཌི་ནར་གི་སྐབས་དེ་ལ་ཁྱོད་རང་ཚོ་གི་ལབ་པ་མ་རེད་པས་དེ། ག་རེ་ག་རེ་སྤྲུལ་སྐུ་ས་རིན་པོ་ཆེ་ས་འོ་འདི་གི་ལབ་མ་རི་མོང་རི་མོང་རིན་པོ་ཆེ་གི་ལབ་མ་རེད། ཁྱོད་རིན་པོ་ཆེ་རེད་བ། ཞང་ཙི་མ་ས་ལ། ཁྱོད་ང་ལ་ག་རེ་ལབ་ཡིན་པས། ཡི་གེ་སྒང་ལ་བསྡད་མཁན་སྒང་ག་གཙང་མ་རེད་པས། ང་ལ་ག་རེ་འབྲེལ་བ་འདུག་ཡི་གེ་སྒང་ལ་བསྡད་མཁན་མཉམ་དུ་ང་ལ་ག་རེ་འབྲེལ་བ་འདུག་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བུ་མོ་བཙན་གཡེམ་བྱེད་མཁན་རེད་ལབ་ནས་ལབ་ཡིན། ཧ་གོ་སོང་ཨ། དེ་ལབ་རྒྱུ་གཅིག་དེ་ལ་ཁྱོད་རང་ཚོ་གི་སྐད་ཆ་དེ་ག་བ་ག་ས་ལ་ཆག་རྡུང་ཉག་རྡུང་བཟོ་ནས་ཡི་གེ་སྒང་ལ་བསྡད་མཁན་དེ་ཨ་ནི་གཙང་མ་རེད་པས། ཡི་གེ་སྒང་ལ་བསྡད་མཁན་མཉམ་དུ་ང་ལ་ག་རེ་འབྲེལ་བ་འདུག་ག་རེ་འབྲེལ་བ་འདུག་ལས་བྱེད་དང་མཉམ་དུ་ང་ལ་ག་རེ་འབྲེལ་བ་འདུག་སྲིད་སྐྱོང་དང་ང་ལ་ག་རེ་འབྲེལ་བ་འདུག་ཁོ་ཚོ་འགྲིག་གི་མི་འདུག་ན་ཁོ་ཚོ་འགྲིག་གི་མི་འདུག་ལབ་ནས་ངས་ང་གི་རྒྱབ་ལ་ལངས་ནས་ང་མཉམ་དུ་ལངས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡང་འགྲིག་གི་མི་འདུག་ལབ་ནས་ལབ་དགོས་ཡ་རེད། ཡིན་ན་ཡང་ཁྱོད་རང་ཚོ་གིས་དེ་འདྲས་མ་ལབ་ནས་ཁྱོད་རང་ཚོ་ཕྱོགས་རིས་དཔུང་རིས་འཁྱེར་ནས་ཡོང་ཡིན་ཙང་དེ་འདྲས་མ་འགྲིག་པར་ད་ད་རིང་ལོ་4་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲོམ་པའི་ནང་གི་སྦལ་པ་གང་ག་སྦལ་པ་མཆོངས་བསྡད་ནས་ང་རང་ཚོ་སྤྱི་ཚོགས་དེ་ངོ་ཚ་པོ་བཟོས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གིས་དཔལ་འབྱོར་ལབ་ཡ་མི་འདུག་དུས་ཚོད་ལབ་ཡ་མི་འདུག་སེམས་ཁམས་འཕྲོད་བསྟེན་ལབ་ཡ་མི་འདུག་གང་ག་དེ་ལ་བརྡབ་གསིག་གཏོང་ནས་འཕྲོ་བརླག་བཏང་བར་ད། དེ་གང་ག་བྱུང་ས་དེ་གཏོར་མ་གཏམ་ཚོད་ལུང་རྟོགས་བསོད་ནམས་ཨ་ནུ་ཐང་། དེ་ཚེ་རིང་ལྷ་མོ་དེ་ཚོ་ངན་པ་ལགས་སོ་ངན་པ་ལག་སྤྲད་དང་བཅས་པའི་དེ་ཚོ་སྒང་ནས་བྱུང་རྒྱུ་རེད་ད། མི་མང་བརྗེད་ཀྱི་ཡོད་མ་རེད་ད། དེ་མཉམ་དུ་ཁོང་ཚོ་གི་བློ་བཟང་སེང་གེ་དེ་ཞེ་པོ་ཅིག་ཁོ་རང་ཚོ་གི་ཕྱོགས་ལ་ཡོད་མདོག་མདོག་བྱས་ནས་ཁྲིད་སླེབས་སོང་ཨ། ད་རིང་བློ་བཟང་སེང་གེ་གིས་ཁྱོད་ཚོ་ལག་པ་ཕྱིས་ནས་ག་འདྲས་བཞག་ཨ། འོ་དེ་གང་ག་ཡིན་ཚར་བ་རྗེས་ལ་ད་རིང་ཅོན་ཏ་ར་ལ་སྲིད་སྐྱོང་སྤེན་པ་ཚེ་རིང་འགྲོ་ཤག་ལབ་ནས་ཅོན་ཏ་ར་ལ་འགྲིག་གི་མི་འདུག་འགྲོ་འོ། བི་རི་ལ་འགྲིག་གི་མི་འདུག་འགྲོ་འོ། འགྲིག་ན་རེད་མ་འགྲིག་ན་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལས་ལྷག་ག་ཡོད་མ་རེད། ད་རིང་གི་ཉིན་མོ་ལ་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་བསྡད་ཡོད་རེད། ང་ཚོ་གུས་བརྩི་མ་བྱེད་རང་བྱེད་རེད། ཧ་གོ་སོང་ཨ། གུས་བརྩི་མ་བྱེད་རང་བྱེད་རེད། ང་ཚོ་ཚང་མ་གི་ངོ་བོ་ཁྱེར་ནས་ཕྱི་རྒྱལ་ཁབ་ལ་རོགས་པ་སློང་ག་འགྲོ་གི་ཡོད་རེད། དཔལ་འབྱོར་ཡིན་ནའི་སློང་ག་འགྲོ་གི་ཡོད་རེད། ཁྱོད་རང་ཚོ་རོ་དེ་ཚོ་གི་དོན་དག་ལ། ཧ་གོ་སོང་ཨ། དེ་ཚོ་ཚང་མ་ཡིན་ཚར་བ་རྗེས་ལ་ཐུགས་རྗེ་ཆེ་མེད་པ་ལ་ད་འདོད་མི་སྤུ་གུ་ལ་ཐུབ་ཚོད་བཏང་བརྙས་བཅོས་བཤད། མེན་པ་དེ་ཡིན་པ་བཤད། ཞེ་པོ་ཅིག་ཆབ་སྲིད་ཧ་གོ་གི་ཡོད་མདོག་མདོག་ཆབ་སྲིད་གལ་ཁུ་ཅིག་ཧ་གོ་གི་ཡོད་མ་རེད། ད་ག་ཆག་གཏོང་ཉག་གཏོང་གང་བྱུང་མང་བྱུང་བཤད་ནས་སོ་སོ་གི་སྒེར་དོན་རྐྱང་རྐྱང་འཁྱེར་ཡོང་། ད་འདོད་ལབ་གི་ཡོད་རེད། སྒེར་དོན་བཤད་ན་འགྲིག་མ་རེད་ད། ནང་མི་སྒང་ལ་འགྲོ་ན་འགྲིག་མ་རེད་ད། ངའི་སྤུ་གུ་སྒང་ལ་འགྲོ་ན་འགྲིག་མ་རེད། ངའི་བུ་མོ་སྒང་ལ་འགྲོ་ན་འགྲིག་མ་རེད། ངའི་སྐྱེ་དམན་སྒང་ལ་འགྲོ་ན་འགྲིག་མ་རེད། ངའི་ཨ་མ་སྒང་ལ་འགྲོ་ན་འགྲིག་མ་རེད། ག་རེ་ཁྱོད་རང་ཚོ། ག་རེ་ཁྱོད་རང་ཚོ། ཁྱོད་རང་ཚོ་འཛམ་བུ་གླིང་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཚང་མ་ལོགས་ལ་ད་ལྟ་བཏང་། ཁྱོད་རང་ཚོ་ལ་ཐོ་བཏང་ན་འགྲིག་གི་མ་རེད་ལབ་དགོས་དེ་ག་རེ་རེད། ཁྱོད་སྐྱེ་དམན་དེ་ཐེབས་ཆག་ཅིག་རེད་དོ། སློབ་གྲྭ་སྐབས་ལ་རྐུ་མ་རྒྱག་མཁན་ཅིག་རེད་དོ། ག་རེ་ཧང་སང་ཡ་རེད། ཁྱོད་སྐྱེ་དམན་ལ་ཁྱོད་འདྲ་བོ་ཅིག་མ་གཏོགས་དེ་ལས་ལྷག་ག་རག་གི་མ་རེད། ཧ་གོ་སོང་ཨ། ཁྱོད་རང་ལས་ཁྱོད་རང་ལ་དེ་འདྲའི་འདྲ་བོ་ཅིག་རག་གི་རེད་མ་གཏོགས་དེ་ལས་ལྷག་ག་རག་གི་མ་རེད། ད་ག་རང་རེད། མོ་གི་སྨད་འོག་ལ་འཛུལ་བསྡད། ཧ་གོ་སོང་ཨ། ཁྱོད་རང་གི་ཨ་མ་འདྲ་བོ་ཅིག་ནས་ཨ་ནེ་ཡིན་ལབ་གི་འདུག་ཨ། ག་རེ་ཧང་སང་ཡ་རེད། བྱེད་དགོས་ཡ་དེ་གང་ག་བྱས་ཚར་རོ། ཨ་རིའི་འཇིག་རྟེན་ལ་འཁོར་བ་ལ་སྙིང་པོ་མི་འདུག་ལབ་ནས་ཨ་ནེ་བྱེད་ག་བྱས་པ་རེད་མ་གཏོགས་གྲབས་ཆག་ཡིན་པ། ཨ་ནེ་བྱས་ཚར་ནས་ཨ་ནེ་ལ་ཚུགས་ཀྱི་བསྡད་ཤེས་ཡོད་པས། ཆོ་མེད་སྐྱོ། བོད་རྩ་དོན་ཞེ་པོ་ཧ་གོ་གི་ཡོད་མདོག་མདོག་ཆབ་སྲིད་ཧ་གོ་གི་ཡོད་མདོག་མདོག་ད་རིང་གི་ཉིན་མོ་ལ་བོད་ནང་ལོགས་ནས་ཨ་ནེ་ལགས་ཀྱིས་བི་ཌི་ཡོ་བཟོས་ནས་བསྐུར་ནས། ཁྱེད་རང་ཚོ་ཕྱི་ག་རེ་ཟ། བཙན་བྱོལ་དང་ཕྱི་རྒྱལ་ཡོ་རོབ་ཁ་དེ་བ་ལ་ཡོད་མཁན་དེ་ཚོ་གིས་ཁྱོད་རང་ཚོ་གཅིག་རག་གི་ཡོད་པ་ཡིན་ན་གང་ཞིག་མ་གཏོགས་གཞན་དེ་འདྲས་བྱས་ནས་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་ལབ་ནས་གོ་བ་ལུག་པ་དེ་གོ་གི་འདུག་ཁྱོད་རང་ཨ་མ་ཨ་ནེ་དེ་ལ་ལབ་བཙུགས་ཀྱི་བསྡད་དགོན་པ་ལ། ཧ་གོ་སོང་ཨ། ཆོས་བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་དེ་ཌ་ར་མ་བྱས་ནས་ཤི་རེ་འགའ་ལ་མོ་དེ། ན་བཟའ་དམར་མོ་དེ་གྱོན་ནས་དགོན་པ་ནང་ལོགས་ལ་འཛུལ་ཡིན་མདོག་མདོག་བྱས་ནས་ཨེ་ཀོ་མོ་ཌེ་ཤན་ཧྥི་རི་འདྲ་བོ་ཅིག་ཟ་ནས་བསྡད་ཡ་མ་རེད་ལབ་ནས། ཧ་གོ་སོང་ཨ། མ་དོན་འདི་ལས་ཁྱེད་རང་ཁེ་ན་ཌ་ལ་བདག་པོ་རྒྱབ་ཐུབ་ཀྱི་ཡོད་ན་རྒྱབ། ཧ་གོ་སོང་ཨ། བུ་གི་ཨ་མ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སོ་སོ་སྤུ་གུ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་མ་གི་སྤུ་གུ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་མི་ལ་མེད་ལབ་ག་ཡོང་གི་ལབ་ཡ་ཇོ་ཨ། སོ་སོ་ལ་ལྟ་ཡ་འདུག་དང་མི་འདུག་ལབ་ནས་ག་རེ་ལབ་ཀྱི་ཡོད་རེད། ཨ་མ་གི་བུ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། བུ་གི་ཨ་མ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ལྟའི་སྤྱི་ཚོགས་ལ་ཁྱོད་རང་བསླབ་བྱ་རྒྱག་ག་ཡོང་གི་ལབ་ན་ཧ་ལས་པ་ར། གཏོར་མ་ཁྱོད་རང་ངོ་ཚ་ཡ་ཡོད་ཤི་ཨ། ཁྱོད་རང་ཧ་གོ་སོང་ཨ། ཁྱོད་རང་འདི་ན་ལབ་གི་འདུག་ཁྱོད་རང་གི་བུ་མོ་ལ་ལབ་ན་ཞེ་པོ་ཅིག་འགྲིག་གི་མ་རེད་འདྲ་བོ་ལབ་གི་འདུག་ཨ། འདི་ལབ་ཚར་བ་རྗེས་ལ་ཁྱོད་རང་གིས་ག་རེ་ལབ་ཡིན་པས། བཀྲ་ཤིས་ལྗོངས་བིར་ཅོན་ཏ་ར། མོ་མ་གི་ཡོད་རེད་ད། ཏག་ཏག་བཟོས་ཡོད་རེད་ད། མོ་ག་བ་ལ་ན་གི་འདུག་དེ་ལ་བཞུགས་ཡོད་རེད་ད་ལབ་མཁན་ཁྱོད་མ་རེད་པས། ནང་མི་ཁྲིད་ཡོང་ཡ་ཡོད་མ་རེད། ད་རིང་ཁྱོད་རང་ལབ་ཀྱི་ཡོད་རེད་འདི་ནང་ལོགས་ལ། རོ། ངས་རྫིག་རྫིག་མེད་ད། རོ། འདི་དངོས་ཡོད་གནས་སྟངས་ཡིན། རོ། ནང་མི་ཟུར་ལ་བཞག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་འདི་ག་དུས་ཡིན་ན། སྤྱི་པའི་གི་སྐད་ཆའི་སྒང་ལ། དེ་འདྲས་ཡིན་པ་ཡིན་ན་སྤྱི་པའི་གི་དེ་སྤྱི་པ་སྒང་ལ་བཤད་ནས་བཞག་དགོས་རེད་བ། ཁྱོད་རང་ ངའི་ནང་མི་ལ་རྡུང་རྐྱང་བྱས། ངའི་ནང་མི་ལ་ཁྱེད་རང་གིས་ཐུབ་ཚོད་བཏང་རྐྱང་བྱས། བརྙས་བཅོས་བཤད་རྐྱང་བྱས། ཁྱོད་རང་གབ་རྐྱང་བྱས། ཁྱོད་རང་ཚོ་དྲན་གྱི་མ་རེད་པས། གཏོར་མ་གཏམ་ཚེ་ལུང་རྟོགས་ཁྱོད་རང་ཚོ་མ་རེད་པས། སྤྱི་ཚོགས་ནང་ལོགས་ལ་ནོར་ན་ནོར་སོང་ལབ་ནས་ཕྱག་ཁོ་ར་འཚལ་ངེས་དྲང་གི་ཡིན་ལབ་ནས། ད་རིང་བར་དུ་ཉིན་མོ་ལ་ཁྱོད་རང་ཚོ་གི་ཕྱག་འཚལ་ཡ་ཕར་བཞག་ད། ནོར་ན་ནོར་བའི་གི་ཁས་ལེན་ཡོད་པས་ཁྱོད་རང་ཚོ། ཁྱོད་རང་ཚོ་ཁས་ལེན་ངེས་དྲང་གི་རང་མ་རེད་ད། ངོ་ཚ་ཡ་ཡེས་ཤི་ཡ་ཁྱོད་ཚོ། ད་འདོད་ཞེ་པོ་ཅིག་འདྲ་བོ་ནང་མི་དང་སྤྱི་པ་དེ་ལོགས་སུ་བཞག་དགོས་རེད་འདྲ་བོ་ངོ་ཚ་གི་མི་འདུག་ཁྱོད་ཚོ། ད་རིང་མི་མང་ཁྱོད་རང་ལ་ཡོང་ནས་ཁྱོད་རང་ལ་ཁ་མ་རྒྱག་གི་འདུག་ཁྱོད་རང་ལ་སྡུག་ཅག་ལབ་གི་འདུག་ལབ་ན་ལབ་ཆོག་ཡ་རེད། ག་ལབ་ན་ཁྱོད་རང་ཚོ་གི་འདི་འདྲའི་ལོ་མང་པོ་མི་མང་ཁ་ཅིག་དུས་ཚོད་འཕྲོ་བརླག་བཏང་ཡོད་རེད། ཁྱོད་རང་ཚོ་གི་འདས་པའི་རིང་ལ་ཁྱོད་རང་ཚོ་གྲབས་ཆག་འཁྲབ་ནས་ཡུ་ཊུབ་ནང་ལོགས་ལ་ཐོན་ནས་འདི་ག་མང་པོ་བཤད་ནས་དུས་ཚོད་ཆུ་ཚོད་དང་ཆུ་ཚོད་བཀར་བཞག་རྒྱུ་དེ་དེ་མི་མང་གི་ཆུ་ཚོད་འཕྲོ་བརླག་བཏང་རེད། མི་མང་མགོ་སྐོར་བཏང་པ་རེད། མི་མང་ཁྱོད་རང་ཚོ་ཡིན་ན་ཧ་གོ་གི་རེད། ཁྱོད་རང་ཚོ་ལ་དུས་ཚོད་འཕྲོ་བརླག་བཏང་རེད། ཁྱོད་རང་ཚོ་ལ་མགོ་སྐོར་བཏང་པ་རེད། ད་ག་གཅིག་པུ་ཚིག་མ་སྤྱི་ཚོགས་བརྡབ་གསིག་བཅུག་པ་རེད། རྒྱལ་བ་རིན་པོ་ཆེ་བློ་ཕམ་བཅུག་པ་རེད། ང་རང་ཚོ་འཛམ་བུ་གླིང་ལ་ང་རང་ཚོ་གི་སྲིད་སྐྱོང་གི་མཐོང་འདི་ཁོ་རང་ཚོ་གི་མར་བཅག་ནས་ང་རང་ཚོ་ནང་ལོགས་ལ་མི་འདི་ཚོ་ཁམས་པ་རོབ་ཇོ་ལ་ནི་ད་རིང་གི་ཉིན་མོ་ལ་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་ལ་བསྡད་དགོས་ཡ་གི་རྒྱུ་མཚན་འདི་གང་ག་འདི་གང་ག་བཟོ་མཁན་གཏོར་མ་གཏམ་ཚེ་ལུང་རྟོགས་ཁོ་རང་ཚོ་རེད་ད། བསོད་ནམས་ཨ་ནུ་ཐང་དང་ཁོ་རང་ཚོ་ངན་པ་ལ་སོང་ངན་པ་ལག་སྤྲད་འདི་འདྲའི་གྲངས་ཀྱི་གཞུང་འབྲེལ་མེད་པའི་གི་ཚོགས་པ་འགའ་ཤས་ཅིག་བཙུགས། ཆུ་བཞི་སྒང་དྲུག་དང་ལབ་ནས་ཨ་ནི་འདི་ཚོ་གང་ག་རོ་གང་ག་ཡར་ལངས་ཡོང་ངེས་ཅོ། འོ་འདི་འདྲའི་བྱེད་དུས་གང་འགྲིག་གི་ཡོད་མ་རེད། ད་དང་པོ་ད་རིང་འདི་བ་ལ་ཆུ་བཞི་སྒང་དྲུག་གི་སྡིངས་ཆ་ནས་འཆམ་མཐུན་བྱེད་ཡ་དང་མཉམ་ཞུགས་བྱེད་ཡ་དང་གང་ལ་སྐད་ཆ་བཤད་ཀྱི་འདུག་དེ་ནང་ལོགས་ནས་བོད་ནང་ལོགས་ནས་སྐད་ཆ་དེ་འདྲའི་ཅིག་གི་བརྡ་ལན་སླེབས་ཀྱི་འདུག་བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་རང་བཙན་ཁ་ལ་འཁྱེར་ནི་ཡིན་ན་རེད། བོད་ནང་ལོགས་ཀྱི་མི་ལ་ཞེ་པོ་ཅིག་སེམས་འཚབ་ཡོད་པའི་གི་རྣམ་པ་ཅིག་བཏོན་ནས་དེ་འདྲ་བྱས་པ་ཡིན་ན་ང་ཚོ་ལ་ཕན་གྱི་མི་འདུག་ལབ་ནས་ལན་སླེབས་པ་ར། གཞི་ནས་ཨ་ནི་དེ་སྒང་ལ་བློ་བཟང་སེང་གེ་གིས་ང་སྲིད་སྐྱོང་ལངས་ཀྱི་མེད་ལབ་ར། ཁོ་སྲིད་སྐྱོང་ལངས་ཡག་གི་གནས་ཚུལ་ལ་ཡོད་ཁོ་རང་མ་རེད། དྲང་པོ་བཤད། ཡིན་པ་དེ་ཡིན་པ་ཤེས་ཀྱི་ཡོད་ངས། ཁོ་གནས་ཚུལ་ལངས་ཡག་གི་གནས་ཚུལ་ཁོ་རང་ལ་ཡོད་མ་རེད། དེ་ནང་ལོགས་ད་ལྟ་ཁོ་རྒྱབ་ལྗོངས་དེ་ད་ཁེ་ན་ཌ་ཝེན་ཀུ་ཝར་དེ་གཡས་གཡོན་ལ་མང་པོ་འགྲོ་གི་འདུག་བ། རྒྱུ་མཚན་ཡོད་རེད་ད་མི་མང་། རྒྱུ་མཚན་ཡོད་རེད། རྒྱ་མི་གི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཕ་གིར་ཕ་ནི་ཕ་ཧ་གོ་སོང་ཨ། འོ་འདི་གཅིག་ལབ་ཉིན་འགྲོ་ཨ། ད་ལྟ་འདི་མཇུག་མ་ལའོ། དེ་འདི་ཚང་མ་ཡིན་ཚར་བའི་རྗེས་ལ་ད་ལྟ་འདི་ག་རེ་ཟ། གཏོར་མ་གཏམ་ཚིག་གི་ལུང་རྟོགས་ཀྱི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་ག་བཏང་ནས་མི་མང་ལ་མགོ་སྐོར་བཏང་ནས་སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་འགྲོ་ཡ་ལ་སོགས་པ། སྐབས་རེ་སྐབས་རེ་བོད་སྐད་བོད་ཡིག་ཤེས་དགོས་ཡ། བོད་སྐད་རྒྱབ་དགོས་ཡ། ཞེ་པོ་རྩ་ཆེན་པོ་ཡིན་པ་སྐད་ཆ་བཤད་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཁོ་ག་རེ་ལབ་ཀྱི་ཡོད་རེད། ང་ཚོ་ལྟོ་གོས་ལ་རག་ལས་ཀྱི་འདུག་ཁེ་ན་ཌ་སླེབས་སོང་ན་ང་ཚོ་ཨིན་ཇི་དེ་མ་ཤེས་ན་ང་ཚོ་ལྟོ་གོས་དེ་ཆད་འགྲོ་གི་ཡོད་རེད་ད། གཞི་ནས་ཧ་གོ་སོང་། ཁྱོད་དགོན་པ་ནང་ལོགས་ལ་བསྡད་ནས་དགོན་པ་གི་ཡོན་ཏན་མི་འདུག་ད་ལྟ་བར་དུ་ཁྱོད་རང་མི་ག་ལབ་དགོས་རེད། མི་སྐྱོ་མ་ཅིག་ཆགས་ནས་ཁྱོད་རང་ཆང་ས་བརྒྱབ་ནས་སྐྱེ་དམན་ཅིག་ཁྲིད་ཚར་རྗེས་སྤུ་གུ་ཅིག་བཟོས་ཚར་ནས་ད་དུང་ཡིན་ནའི་དེ་སྐད་ཆ་དེ་ད་གཞི་ནས་ཁྱོད་རང་འགོ་ཚུགས་ཀྱི་ཡོད་རེད། བོད་ག་ས་ཁེ་ན་ཌ་སླེབས་ནས་ཨིན་ཇི་མ་ཤེས་ན་ཁྱེད་རང་ལྟོ་གོས་རག་གི་མི་འདུག་ཨ་ནི་བོད་སྐད་དེ་རྩ་ཆེན་པོ་མ་རེད་ངས་ལབ་ཀྱི་མེད། ཡིན་ན་ཡང་བོད་སྐད་དེ་རྩ་ཆེན་པོ་ཡིན་པ་ནང་བཞིན་ང་ཚོས་ཨིན་ཇི་སྐད་མ་ཤེས་ན་ལྟོ་གོས་རག་མི་འདུག་ཁྱོད་ཨིན་ཇི་སྐད་ག་ཚོད་ཤེས་ཀྱི་ཡོད། ཁྱོད་གང་ག་དེ་ཡིན་པ་ག་རེ་ཟ་དེ་ག་རེ་ཟ་I go, you come like ཨིན་ཇི་དེ་ཡིན་པ། ཞེ་དྲག་ཞེ་དྲག་རྫིག་མདོག་ཁ་པོ་མ་ཤེས་ཁྱེད་རང་། ཞེ་པོ་ཨིན་ཇི་ཡག་པོ་ཡོད་མདོག་མདོག་བྱེད་ཀྱི་འདུག་གས། གད་མོ་ལངས་ཡ་རེད། ཁྱོད་ད་ལྟ་སྟབས་ཡག་ནས་ཁྱོད་ཌ་རའི་ཝིང་འདྲ་བོ་ཅིག་བྱེད་ཤེས་ཀྱི་འདུག་ལ། ཁྱོད་རང་གིས་ཅིག་ཀམ་པ་ནི་རྫུན་མ་འདྲ་བོ་ཅིག་ཨེན་ཊར་པི་ནར་འདྲ་བོ་ཅིག་བཙུགས་ནས་དེ་ག་བྱས་པ་རེད་མ་གཏོགས། གཞན་ཁྱོད་རང་སྤྱི་ཚོགས་འདིའི་ནང་ལོགས་ལ་དེ་ཨ་རི་ནང་ལོགས་དང་དེ་ཁེ་ན་ཌ་ནང་ལོགས་ལ་གཞན་དང་གཅིག་པ་གཅིག་པ་བྱས་ནས་ལས་ཀ་བྱས་ནས་འགྲོ་དགོས་ན་ཁྱོད་རང་ལ་I go, you come གི་མི་རེད་ད་ལོ། ཞེ་དྲག་ཞེ་དྲག་ཧང་སང་ཡ་མ་རེད། ཞེ་པོ་ཅིག་ཨིན་ཇི་བེད་ཁོ་ར་གྷ་རེ་ཇུ་ཨེཊ་བྱེད་རྒྱུ་འདྲ་བོ། PhD བྱེད་རྒྱུ་འདྲ་བོ་སྐད་ཆ་བཤད་ཀྱི་འདུག་གས། ཨིན་ཇི་མ་ཤེས་ན་འགྲིག་གི་ཡོད་མ་རེད་འདྲ་བོ་མེད། ངའི་སྤུ་གུ་ལ་མ་ལབ་རང་ལབ་རེད། ཁྱོད་སྤུ་གུ་ལ་ག་རེ་ཞང་བཙུན་མ་བཟོ་ནས་བཟོས། ང་ཧང་སང་གི་མེད། ཁྱོད་བུ་མོ་དེ་ནོར་བུ་ལྷ་མོ་ནང་བཞིན་ཞང་བཙུན་མ་བཟོ་ནས་བཟོས། ང་འབྲེལ་བ་ཅི་ཡང་མེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་སྒང་སླེབས་ཡོང་དུས་སྒང་ལ་ཁྱོད་ད་ལྟ་བར་དུ་ཁ་མ་ག་ཚོད་རྒྱག་ཡིན་པས། ད་རིང་གི་ཉིན་མོ་ལ་ཁྱོད་རང་ནང་མི་སྒང་སླེབས་ཡོང་དུས་སྒང་ལ་ཁྱོད་རང་ནང་མི་ལ་སླེབས་ངེས་བྱས་སོང་། སྤྱི་པ་དེ་སྤྱི་པ་ལ་བཞག་དགོས་རེད། སྒེར་དེ་སྒེར་ལ་བཞག་དགོས་རེད། ངའི་སྒང་ལ་སླེབས་དུས་སྒང་ལ་ངེད་ཀྱི་ནང་མི་དང་ཁྱོ་ག་དང་སྤུན་ཀྱག་དང་ཕ་མ་དང་གང་ག་དྲུད་ནས་སྤྱི་ཚོགས་ནང་ལོགས་ལ་བརྡབས་ནས་ཤ་མོ་དང་ཤ་མོ་ལབ། ངའི་ཁྱོ་ག་དེ་ས་སྐྱ་གོང་མ་རིན་པོ་ཆེ་གི་ཨ་ནི་དགེ་ཕྲུག་རེད་ལབ་ཡ་ལ་སོགས་པ་ཡིན་ན་ག་རེ་ཧང་སང་ཡོད་རེད། ག་རེ་ཧང་སང་ཡོད་རེད། གྲྭ་པ་ངས་ཀློག་མེད་ད། ཧ་གོ་སོང་ཨ། ཁོ་གྲྭ་པ་ཡིན་གྱི་ཡིན་གྱི་ལ་ངས་ཀློག་མེད། ཧ་གོ་སོང་ཨ། ང་ཐུག་དུས་སྒང་ལ་ཁོ་བཞག་ཚར་བཞག་ཁོ་དགེ་ཕྲུག་ཅིག་རེད། དེ་འདྲའི་གང་ག་གི་སྐད་ཆ་ལ་ཁྱོད་རང་ཚོ་གི་ཉ་དང་ཉུང་མ་སྤྲད་ནས་དེ་འདྲའི་གི་ ཆབ་སྲིད་ཀྱི་ལག་ཆ་འདྲ་བོ་བཟོས་ཡོང་དུས་ག་ལ་ང་ཚོ་བོད་པའི་གི་བོད་པ་ལ་མཐོང་ཆུང་བཏང་གི་ཡོད་རེད། ད་མི་མང་མགོ་ཚོས་དགོས་རེད། བོད་པ་གི་བོད་པ་ཐུག་བཞག་སྐམ་སེ་སྐམ། དགོན་པ་ནང་ལོགས་ལ་གྲྭ་པ་ཡོད་པ་ཡིན་ན་གྲྭ་པ་དེ་ཚོ་བཞག་པ་ཡིན་ན་གྲྭ་པ་དེ་ལ་རོགས་པ་ཅིག་ཐུག་བཞག་ལབ་ནས་དེའི་རོགས་པ་དེ་ང་རང་ཚོ་གི་བོད་པ་བུ་མོ་ཐུག་བཞག་ལབ་ནས་དགའ་བསུ་བྱེད་ཡ་རེད་བ། ད་གྲྭ་ལོག་དང་གྲྭ་ལོག་ལ་བོར་གྲྭ་ལོག་ཁོ་དང་ཁོ་འདྲ་བོ་གཏོར་མ་གཏམ་ཚུལ་ལུང་རྟོགས་འདྲ་བོ་གྲྭ་ལོག་གི་བྱས་ནས་ཨ་ནི་གྲྭ་ཟུར་དེ་ཚོ་གང་ག་ལ་མིང་ཆད་ཆགས་དགོས་ཡ་དེ་སྡུག་ཆགས་དགོས་རེད། ད་དེ་ཧ་གོ་དགོས་རེད། དངོས་གནས་བྱས་ན་བོད་པ་ལ་བོད་པ་ཐུག་བཞག་བོད་སྐད་རྒྱག་མཁན་ལ་བོད་སྐད་རྒྱག་མཁན་ཐུག་བཞག་སོ་སོ་གི་རིག་གཞུང་འཛིན་མཁན་ལ་རིག་གཞུང་འཛིན་མཁན་ཅིག་ཐུག་བཞག་ལབ་ནས་དགའ་བསུ་བྱེད་དགོས་ཡ་གི་ཚབ་ལ་མི་བུ་མོ་དང་མི་སྤུ་གུ་གི་པར་དེ་ཚོ་གང་ག་སྤྱི་ཚོགས་དྲ་རྒྱ་ནང་ལ་བཟོས་ནས་བཀྲམ་ནས་ཞབས་འདྲེན་ཞུ་མཁན་དེ་ཁོ་རང་ཚོ་རེད། དེ་དུས་སྒང་ལ་སྒེར་ལ་ཐུག་ཡོད་མ་རེད་པས། མོ་ཆུ་སྐྱིད་ཀྱི་ན་ཚ་ཁ་བ་མང་པོ་རྒྱག་གི་འདུག་དེ་ལ་གཏོང་ག་ལབ་དུས་སྒང་ལ་དེ། ཨ་རི་ནང་ལོགས་ལ་ལས་ཀ་བྱེད་ས་དེ་གའི་གཡས་གཡོན་དེ་བ་ལ་དཀའ་ངལ་དཀའ་ལས་ཁག་པོ་ག་ཚོད་བཟོས་སོང་། ང་རང་ཚོ་བོད་པའི་གི་ལྟོ་གོས་ལ་གདོང་ཁ་ཞུ་ཡས་ཀྱི་ལས་ཀ་ག་ཚོད་བྱས་སོང་། དེ་ཚོ་གང་ག་ཡིན་ཚར་བ་བྱས་ལ། ད་རིང་གི་ཉིན་མོ་ཁྱོད་རང་གི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི། ཁྱེད་རང་ཨ་ཚ་ཚ་ལེ་འདུག་ཨེ། གཏོར་མ། ནོར་བུ་ལྷ་མོ་གི་རྐུབ། ས་ལ། ཁྱེད་ད་ལྟ་ད་རིང་གི་ཉིན་མོ་ལ་ཤི་ནི་ཨ་ཚ་ཚ་ལེ་བྱུང་གི་འདུག་ཨ། ཁྱང་ངོ་ཚ་ཡ་མི་སྐྱོར་ད་ཁྱང་། ཞེ་ཁྲི་ཡ་མི་སྐྱོ། ཁྱོད་ཀྱི་ནང་ལོགས་ལ་ཡོད་པའི་སྐྱེ་དམན་དེ་ཚོ་བདེ་བདེ་སྒང་ལ་རུལ་གི་རེད། ཧ་གོ་སོང་ཨ། འདི་བྱས་ནི་ཡིན་ས་ར། ཁྱོད་ཨ་མ་ལས་སྤུ་གུ་ཅིག་སྐྱེ་བ་དེ་སྤུ་གུ་དེ་ཁྱོད་འདྲ་བོ་རུས་ཏོག་ཅིག་སྐྱེས་ཤག་དེའི་རུས་ཏོག་དེ་གི་རྗེས་ལ་ད་དུང་ག་ཡ་ཀུ་ཅིག་ཡོང་ཡ་མེད་པ་མོ་རང་རུས་ཏོག་ཡིན་ཙང་། ཐ་མ་ཐ་ཤུ་ལ་སླེབས་འདུག་ཨ། དགོན་པ་ཁ་དེ་བ་ལ། ཧྥི་རི་གི་ཁ་ལག་ཟ་ཡ། བུ་གི་ཏིང་མོ་ཟ་ནས་མ་འདང་ནས་ཨ་མ་ཡ་ཕ། ཧྥི་རི་གི་སྐོར་ཟ་སླེབས་འདུག་ཨ། དགོན་པ་ནང་ལོགས་ལ། ལབ་ཡ་ལ་ན་བཟའ་དམར་མོ་རྫུན་མ་ལ་གོན་པ་གཅིག་པོ་རེད་མ་གཏོགས་ཁྱོད་རང་རང་གི་ཁ་ནས་ལབ་གི་འདུག་ཨ། ཁྱོད་རང་ལ་ཨ་མ་གི་ལབ་སོང་། བོད་རྩ་དོན་མ་ལོ་ཨ། ག་རེ་གི་རྩ་དོན། ག་འདྲ་གི་རྩ་དོན། རྩ་དོན་ངོ་ཁོ་རང་ཤེས་ཀྱི་མེད་བ། ཨ་མ་བུ་གཉིས་ཀ་ད་ལྟའི་ཞེ་པོ་ཅིག་ཡིན་མདོག་མདོག་ཁྱོད་རང་ཚོ་དགོན་པ་ནང་ལོགས་ལ་འཛུལ་ནས་སོ་བ་བྱེད་ག་སླེབས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ག་རེ་ལབ་ཡིན་པས་ང་ལ། ང་ཀོ་བིད་ཀྱི་སྐབས་དེ་བ་ལ། བས་སི་ལི་གུ་རི་ནས་བྱས་ནས་ཨ་ནི་ང་སྲིད་སྐྱོང་སྤེན་པ་ཚེ་རིང་ཐུག་ལབ་པ་དྲན་གྱི་འདུག་ཨེ། འོ་དེ་དུས་ནས་ང་ཨེ་འདྲས་བྱས་ནས་ང་རྡ་རམ་ས་ལ་འགྲོ་ནས་རྡ་རམ་ས་ལ་ལ་ང་ལ་བླ་མ་དེ་ཚོ་ང་མིང་ལབ་ཀྱི་མེད། མིང་ཆེན་པོ་ཆེན་པོ་ཡོད། ཁོང་ཚོ་གིས་ང་ལ་འབུམ་50་སྤྲད་འོ་ལབ་ད། ང་ལ་ཁ་ཚུམ་ལབ་ད། རེད་པས་འདི་སྐད་ཆ་དེ། རྡ་རམ་ས་ལ་ཆུང་ཆུང་རེད། སྦ་ར་གང་གི་རེད། རི་རྡོག་རྡོག་ཅིག་རེད། དེ་རི་རྡོག་རྡོག་དེ་ནང་ལོགས་ལ་རིན་པོ་ཆེ་ག་འདྲས་ཀྱི་ཁོ་ལ་འབུམ་50་སྤྲད་དགོས་ཁ་བཙུམ་བསྡད་ལབ་ནི་ག་འདྲས་ཀྱི་ལབ་རེད། དྲི་བ་ཡིན། དེ་འདྲའི་ཁ་བཙུམ་དགོས་ཡ་ག་རེ་རེད། ཁོ་ལ་འབུམ་50་སྤྲད་ཀྱི་ཡིན་ལབ་ཡ་དེ་འདྲས་དྲི་བ་རེད་ད། ཁོ་གི་ལབ་ན་ཁོ་ལ་བཙན་གཡེམ་བྱས་སོང་། ཁོ་ལ་བེད་སྤྱོད་བཏང་སོང་། ད་འདི་བཤད་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འཁྲུག་གི་རེད་ལབ་ནི་ཁོ་ལ་ཁ་བཙུམ་ལབ་ནི་འབུམ་50་སྤྲད་དགོས། རྒྱ་གར་འབུམ་50་སྤྲད་དགོས་ལབ་ནི་ལབ་རེད། དེ་འདྲའི་འབུམ་50་སྤྲད་དགོས་ཡ་དེ་ག་རེ་ཆགས་པ་རེད། དེ་ཁྱོད་རང་གིས་ང་ཚོ་སྤྱི་ཚོགས་འཕྲོ་བརླག་བཏང་དགོས་པ་རེད་ད། དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་རེད་ལབ་ནི་ཁྱོད་རང་ཁ་གསང་དགོས་རེད། དངོས་ཡོད་གནས་ཚུལ་མ་རེད་ན་ཁྱོད་རང་གི་སྤྱི་ཚོགས་ནང་ལོགས་ལ་རྒྱབ་ལོགས་རྒྱབ་ལོགས་ནས་མི་རེ་རེ་གཉིས་གཉིས་ཀྱི་ཨམ་ཅོག་ནང་ལ་སྐད་ཆ་དེ་འདྲ་བཤད་པ་ཙམ་ལ་ང་ཚོ་སྤྱི་ཚོགས་དེ་འཕྲོ་བརླག་འདུག་སེ་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་གིས་མི་ལ་ཡིད་ཆེས་བརླག་ཡ་དེ་འདུག་སེ་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་སྐད་ཆ་གཙང་མ་བཟོ་དགོས་ཀྱི་ཡོད་ན་བཟོ། དེ་ལ་བཟོས། ཧ་གོ་སོང་ཨ། ད་འདོད་ཞེ་པོ་ཅིག་ཡིན་མདོག་མདོག་ངོ་ཚ་ཡ་མི་སྐྱོ། ཁྱོད་དང་ཁྱོད་ཀྱི་ཨ་མ་དེ་ཚོ་གང་ག་དགོན་པ་ནང་ལོགས་ལ་འཛུལ་ནས་ཨ། ཆབ་སྲིད་ག་རེ་རེད་འདུག་ཨ། སུ་གིས་ག་རེ་ལབ་གི་འདུག་སུ་གིས་ག་རེ་བྱེད་ཀྱི་འདུག་འདི་སྒང་ལ་སྐད་ཆ་ཡར་ཡར་དཀྲུག་མར་མར་དཀྲུག་སོ་བ་རྐྱང་རྐྱང་བྱེད། སོ་བ་རྐྱང་རྐྱང་བྱེད་ནས་ཨ་ནི་སྤྱི་ཚོགས་དཀྲུག་གི་འདུག་ཨ། ཧ་གོ་གི་ཡོད་བ། ད་སྤྱི་ཚོགས་ནང་ལོགས་ལ་བཤད་ཡ་ཁ་ཅིག་ལ་མི། པཱ་ལགས་བཀྲ་ཤིས་དབང་འདུས་ལ་ངས་གཞི་རིམ་མི་མང་ནང་ལོགས་ལ་ཡར་རྒྱུག་མར་རྒྱུག་པཱ་ལགས་ཁྱེད་རང་ད་རྒན་གོག་རེད། ཞེ་དྲག་ཞེ་དྲག་རྒྱུག་གི་མ་རེད། ཨོ་ཀེ་ད་འགྲིག་སོང་། ཁྱེད་རང་ཡིན་ནའི་ཡར་རྒྱུག་མར་རྒྱུག་སྐབས་རེ་སྐབས་རེ་འདི་གཏོར་མ་གི་ཨ་མ་མཉམ་དུ། ཁྱོད་རང་གཉིས་གྲོགས་པོ་ཡིན་པའི་སྐད་ཆ་ག་རེ་ཡིན་ན་ཡིན། ཁྱོད་རང་གཉིས་གྲོགས་པོ་ཡིན་པའི་སྐད་ཆ་ཡར་གཡུག་མར་གཡུག་བྱས་ནས་སྐད་ཆ་དེ་ཚོ་གང་ག་ང་ཚོ་སྤྱི་ཚོགས་ནང་དགོས་ཡ་མེད་པའི་སྐད་ཆ་རེད་ད་ལོ། ད་འགྲིག་སོང་། དེ་འདྲའི་བྱས་ནས་ཁྱོད་རང་ཚོ་ཞེ་པོ་ཅིག་མི་རྒན་གོག་ཡིན་ནའི་ཆབ་སྲིད་ཀྱི་རྣམ་པ་འདྲ་བོ་ཁྲོན་པའི་ནང་གི་སྦལ་པ། ཆབ་སྲིད་ཀྱི་རྣམ་པ་ལ་ཨ་ནི་མི་རྒན་གོག་ཡིན་ནའི་བེད་སྤྱོད་བཏང་ནས་ཧ་ལས་པའི་སྡིག་པ་ཆེན་པོ་རེད་ད། ཁྱོད་རང་ཨ་མ་དེ་ཨ་ནི་གི་ན་བཟའ་གོན་མ་གོན་ཡོད་མ་རེད། གྲབས་ཆག་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱོད་རང་གིས་ད་ལྟའི་བཤད་ཡ་འདི་ལ་ནང་མི་བྲིས་ཡ་ཡོད་མ་རེད། ཁྱོད་རང་གི་ནང་མི་རང་བསྡད་མ་ཚུགས་ནས་ཡོང་པ་ཡིན་ན་ག་རེ་བྱེད་དགོས་རེད། ཁྱོད་རང་གི་སྐྱེ་དམན་དེ་རྐང་བཙུགས་ནས་མར་གྲབས་ཆག་ཐོན་ནས་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ། མོ་མ་གཏོགས་མེད་འདྲ་བོ་ཅོ། མོ་མ་གཏོགས་སྐྱེ་དམན་མེད་འདྲ་བོ་མེད། མོ་ལ་མ་གཏོགས་སྟུ་མེད་འདྲ་བོ་བྱས་ནས་མར་ཐོན་ཡོང་གི་འདུག་ཧང་སང་མདོག་ཁ་བོ་བྱས་ནས། ག་རེ། མོ་ག་རེ་ལབ་ས་ལབ་ན། ཨོ་དེ་ལ་ལབ་ཤག་ལབ་ཅོ། ད་འདི་ཀྱུང་ཀི་སང་སི་བོ་བོ་དི་འདྲ་བོ་མེད་ཨ་ནི་འདྲ་བོ་བྱས་ཅོ། ངོ་ཚ་བ་མི་འདུག་ཁྱེད་ཚོ། ཞབས་འདྲེན། ཁྱོད་རང་གི་སྐྱེ་དམན་གྱི་སྤུན་ཀྱག་འཇམ་དབྱངས་ག་རེ་ལ་ཡ་འཇམ་དབྱངས་སྒྲོལ་མ་ལབ་མཁན་དེ་པེ་རིས་ནི་མོ་ལ་ངས་ག་རེ་གནོད་བསྐྱལ་སོང་། མོ་ལ་ངས་ག་དུས་ཐུག་ཡོད་རེད། ཞང་བཙུན་མ། ཁྱོད་རང་ལ་ངས་ག་དུས་ཐུག་སོང་དེ་འདྲས་ཨ། ཁྱོད་ང་ལ་དགྲ་བྱེད་དགོས་ཡ། ང་མི་གས། ཁྱོད་རང་འདྲ་བོ་སྐྱེ་དམན་ཡུགས་སོ་མ་ཅིག་ཡོད་རེད་ལབ་ནས་ངས་ཧ་ཡང་གོ་གི་མེད། ཧ་གོ་སོང་ཨ། ང་མི་གས། སྤྱི་ཟླ་9་པ་ལ། རྡ་རམ་ས་ལ་ལ་ངེད་ཀྱི་སྐད་འབོད་རྒྱབ་བསྡད་པའི་སྐབས་ལ་ཁྱོད་རང་ང་ལ་སྡུག་རེ་ངན་ཚིག་བཤད་ནས་ངེད་ཀྱི་ཕེ་སི་བུག་ནང་ལོགས་ལ་ལའིབ་ནང་ལོགས་ལ་ཡོང་ནས་ཀ་མེན་མཆན་སྡུག་རེ་ངན་ཚིག་རྒྱབ་འདུག་ཨ། ཁྱོད་རང་ང་ལ་སྙིང་ན་དགོས་དེ་འདྲ་ག་རེ་རེད། ཨ། ཞུ་ལ་ངེད་ཀྱི་ང་ཧ་ཡ་གོ་མ་སོང་། མི་དེ་ཚོ་གི་ལབ་ཀྱི་འདུག་དེ་གཏོར་མ་གི་སི་སི་ཊར་ཨིན་ལོ་རེད་ས། ད་མཐོང་གི་འདུག་ཨ། ཁྱོད་རང་ཚོ་ནང་མི་གང་ག་རྒྱུག་ལེ་གི་འོར་ད། ཆབ་སྲིད་ནག་པོ་ཁྱི་ནི། ད་ག་གཅིག་པུ་ཚད་ཀྱི་མ་རེད། སྒེར་དོན་རྐྱང་རྐྱང་ཁྱི་ནི། ཨ་མ་ལབ་ཡ་མི་འདུག་བུ་ལབ་ཡ་མི་འདུག་མནའ་མ་ལབ་ཡ་མི་འདུག་མནའ་མ་གི་ནང་མི་ལབ་ཡ་མི་འདུག་གང་ག་ཞང་བཙུན་མ། ཁྱོད་རང་ཚོ་ལ་མ་གཏོགས་གཏུག་མེད་པ་ནང་བཞིན་བྱས་ནས་མ་ཐོན་ཡོང་དུས་གང་ལ། ང་ཚོ་ངོ་ཚ་པོ་ཆགས་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་བུ་མོ་ངོ་ཚ་པོ་ཆགས་ཡོད་རེད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་བུ་དེ་ཚོ་གདོང་ཡག་པོ་ཆགས་འགྲོ་གི་ཡོད་རེད། ཁྱོད་རང་ཚོ་གི་བྱས་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་གྲྭ་པ་བྱེད་ཐུབ་ན་བྱས་པ་རེད། བྱེད་མ་ཐུབ་ན་བཞག་ནས་ཟུར་ལ་ཟུར་པ་བྱས་ནས་བསྡད་ནས་འགྲོ་བསྡད་མཁན་དེ་ཚོ་ལ་ཡང་གདོང་ཡག་པོ་བཟོ་ཡ་གྲྭ་ལོག་ལབ་ཡ་འདྲ་བོ་དེ་ཚོ་གང་ག་བཟོ་མཁན་གང་ག་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། མེ་ལྕེ་དགུ་ལྕེ་གང་ག་བྱེད་མཁན་ཁྱོད་རང་ཚོ་རེད། ད་ལྟའི་ཞི་བོ་ཅིག་ཁར་གྱི་ཡོད་དོང་དོང་ཞི་བོ་ཅིག་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཧ་གོ་གི་ཡོད། ཆབ་སྲིད་ཀྱི་ཆ་འོ་རང་ངོ་ཤེས་ཀྱི་མི་འདུག་ཁྱོད་རང་ཚོ་གི་མིག་གི་མདུན་ལ་ཁྱོད་རང་ཚོ་གི་མགོ་སྒང་ལ་རྒྱ་མི་གི་ལས་ཀ་ནག་པོ་བྱེད་ནས་འགྲོ་བསྡད་ཡོད་རེད། དེ་ཁྱོད་རང་ཚོ་གི་མཐོང་གི་ཡོད་མ་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལབ་ནས་ལས་ཀ་བྱས་པ་རེད། ང་ཚོ་ཁྲོམ་པའི་ནང་གི་སྦལ་པ་ཁྱོད་རང་ཚོ་དྲན་དུ་དངོས་གནས་བྱས་ན་རོ་རྒྱ་མི་གི་ལས་འགུལ་སྤེལ་ནས་སླེབས་ཀྱི་ཡོད་རེད་ད། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་བི་ཌི་ཡོ་སྒང་ལ་བི་ཌི་ཡོ། བི་ཌི་ཡོ་སྒང་ལ་བི་ཌི་ཡོ། བི་ཌི་ཡོ་སྒང་ལ་བི་ཌི་ཡོ་བཟོས་ནས་རྒྱང་མི་མང་གང་ག་འདི་ལ་ལྟ་ནས་མགོ་སྐོར་བཏང་། ཨ་ནི་རྒྱབ་ལོགས་རྒྱབ་ལོགས་ནས་རྐང་བཙུགས་ནས་རྒྱ་མི་གི་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཞི་ཅིན་ཕིང་ཡིན་ན་ལྷ་ས་ལ་ཡོང་། དགོན་པ་ནང་ལོགས་ལ་འཛུལ་ཁྱབ་བསྒྲགས་བྱས། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡང་ཆེ་ཁོང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད་ལབ་པོ་འདྲ་བོ་དེ་འདྲས་བཤད། ད་ག་ནང་བཞིན་ཁོ་རང་ཚོ་དགོན་པ་ནང་ལོགས་ལ་ཨ་ནི་དེ་འདྲས་འཇུས་པ་རེད་ལབ་ཡ་འདྲ་བོ། གྲྭ་པ་དེ་འདྲས་འཇུས་པ་རེད་ལབ་ཡ་འདྲ་བོ། དེ་ཚོ་གང་ག་ག་བ་ནས་སླེབས་ཡོད་རེད་བསམ་སོང་། ག་ནས་སླེབས་ཡོད་རེད་བསམ་སོང་། དེ་གང་ག་ཁོ་རང་ཚོ་གི་འགྲེལ་བཞག་རྒྱུ་རེད། ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གུ་རི་རྒན་དགོས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་ད་ག་རང་རེད། ང་ཚོ་གུ་རི་རྒན་དགོས་ཀྱི་མི་འདུག་ལབ་ནི་ད་རིང་ཉིན་མོ་ལ་འཛམ་བུ་གླིང་ལ་ག་བ་ག་ས་ལ་ད་རིང་ཁེ་ན་ཌ་ཝེན་ཀུ་ཝར་དེ་བ་ལ་ས་ཆ་ཁག་མང་ཤོས་ད་ལྟ་ཁ་སང་སྔོན་མ་ངས་ལབ་ཡིན་པ། དེ་ཀ་ལི་ཧྥོར་ནི་ཡ་དེ་བ་ལ་གང་ག་གོ་སི་ཊའུན་ཆགས་རིང་གི་འདུག་ད། རྒྱ་ནག་ལ་གོ་སི་ཊའུན་ཡོད་ཡོད་ག་རེད། ཀ་ལི་ཧྥོར་ནི་ཡ་དེ་བ་ལ་གོ་སི་ཊའུན་ཆགས་རིང་གི་འདུག་དེ་ཕྱོགས་གཅིག་ནས་ཨི་ལི་གལ་ཨི་མི་གྷི་རེན་མང་པོ་ཡོད་རེད། དེ་སྐད་ཆ་གཅིག་རེད། ཡིན་ནའི་དེ་དང་མ་འདྲ་བ་ད་དུང་ཡིན་ནའི་ཁང་པ་མང་པོ་ཅིག་གི་ཁང་པ་མང་པོ་ཅིག་ཉོས། ཨ་ནི་ཁང་པ་དེ་ཚོ་གང་ག་ཉོས་ཚར་བའི་རྗེས་ལ་སྟོང་པ་སྟོང་རྐྱང་བཞག་ཡ་ག་རེ་ལབ་ན་དེ་བྷ་ལེག་མ་ནི་དེ་ཝའིཊ་མ་ནི་བཟོ་ཡ་གི་ཐབས་ཤེས་ཅིག་རེད། ཕྱོགས་གཅིག་ནས། ཕྱོགས་གཅིག་འདི་གཅིག་མ་རེད་གཉིས་མ་རེད། རྦད་ཁོ་རང་སི་ཊེཊ་འདྲ་བོ་རང་སྟོང་པ་ཨ་འདྲས་བཟོས་བཞག་དུས་སྒང་ལ་རྦད་ཁོ་རང་ཀའུན་ཊི་ཁོ་རང་སྟོང་པ་བཟོས་བཞག་དུས་སྒང་ལ་དེ་ད་ག་པ་ག་མ་རེད། ད་འདྲས་དེ་ད་ག་རང་གཅིག་པ་གཅིག་རྐྱང་ཁྱོད་རང་ཚོ་ཁེ་ན་ཌ་ནང་ལོགས་ལ་ཆགས་ཀྱི་འདུག་ཨ། ཁེ་ན་ཌ་ནང་ལོགས་ལ་ཁྱོད་རང་ཚོ་ལུང་པ་ས་ཆ་གང་ས་ཉོས། འདི་ཉོས། པོ་རོ་པར་ཊི་འདི་པོ་རོ་པར་ཊི་གང་ག་ཉོས། པོ་རོ་པར་ཊི་ནང་ལ་བསྡད་མཁན་མི་ཡོད་མ་རེད། ཁར་པོ་རོ་པར་ཊི་གི་བདག་པོ་སུ་རེད་ལབ་ན་བདག་པོ་མཐོང་མཁན་ཡོད་མ་རེད། མཐོང་ཡ་ཡོད་མ་རེད། ག་རེ་བྱས་ནས། ག་རེ་བྱས་ན་འདི་གང་ག་གི་རྒྱབ་ལོགས་ལ་རྒྱ་མི་གི་ལས་ཀ་ལས་བསྡད་ཡོད་རེད། རྒྱ་མི་གི་འདི་གང་ག་ལས་ཤོག་པར་ལ་ང་རང་ཚོ་བོད་པ་འདྲ་བོ་ཡིན་ན་རེད། ང་ཚོ་གང་ག་གུ་རི་རྒན་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་གི་སྒང་ལ་འཁྲུག་པ་བརྒྱབ་བསྡད་དེ་ང་ཚོ་རྨོངས་དད་རང་རེད། ད་ང་ཚོ་ཁྲོམ་པའི་ནང་གི་སྦལ་པ་རེད། རྒྱ་མི་གི་འདི་པར་ལ་འདི་འདྲའི་གང་ག་བྱས་ཡོང་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་བྷ་ལེག་མ་ནི་འདི་གང་ག་མི་མང་གི་ལྦུ་བ་ཕུ་ཡ། ད་དཔེར་ན་ཆ་བཞག་ན་ང་རང་ཚོ་གི་བོད་པའི་གི་ནང་ལོགས་ལ་ནང་ཆོས་ནང་ལོགས་ལ་ཡིན་ན་རེད། ད་དགོན་པ་དང་བླ་མ་དང་གྲྭ་པ་དང་དེ་ཚོ་ལ་ང་ཚོ་གི་ཕུལ་གི་ཡོད་རེད་བ། སྐུ་ངོ་ཕུལ་གི་ཡོད་རེད་བ། ཕུལ་ཡ་དེ་ཚོ་གང་ག་ང་ཚོ་ཀེ་ཤི་ཕུལ་གི་ཡོད་རེད་བ། ང་ཚོ་གི་དེ་ག་རེ་ཟ་ཛེལ་དང་དེ་འདྲས་ང་ཚོ་གི་ཀཱར་ཌི་ནི་སྤྲད་ཀྱི་ཡོད་མ་རེད། ཀཱར་ཌི་དང་སྤྲད་ཀྱི་ཡོད་མ་རེད་བ། གང་ག་ཀེ་ཤི་ཕུལ་གྱི་ཡོད་རེད་བ། ད་དེ་ཡིན་པའི་གི་རྣམ་པ་ལ་ཁོ་ཚོ་ལ་རིག་པ་རྙེད་ནས་རྒྱ་མི་ལ་རིག་པ་རྙེད་ནས་རྒྱ་མི་གི་ད་ག་རང་བེད་སྤྱོད་བཏང་ནས་ད་ཁོ་རང་ཚོ་ཨ་རི་ལབ་ས་མི་འདུག་ཁེ་ན་ཌ་ལབ་ས་མི་འདུག་དེ་གང་ག་ནང་ལོགས་ལ་ཁོ་རང་ཚོ་གི་ས་ཆ་ཉོས། ས་ཆ་ཉོས། མི་བསྡད་མཁན་ཡོད་མ་རེད། སྟོང་པ་བཏང་བཞག་ཡོད་རེད། པུ་ལིས་སླེབས་ནས་ག་ཚོད་རྩད་གཅོད་བཏང་ནས་འདི་སྦྱིན་བདག་སུ་རེད་ལབ་ན་སྦྱིན་བདག་ཧ་གོ་ཡ་ཡོད་མ་རེད། འདི་འདྲའི་བྱས་ནས་མང་པོ་ལྷག་བསྡད་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་གང་ག་བྱས་བཞག་དུས་སྒང་ལ་འདི་ཚོ་ལ་དོ་སྣང་ཉུང་ཙམ་འགྲོ་ན་བསམ་ནས་འདི་གཏོར་མ་གཏམ་ཚོད་ལུང་རྟོགས་འདི་ཚོ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་རྐང་བཙུགས་ནས་འདི་ནང་ལོགས་ལ་ཡུ་ཊུབ་པར་བྱང་ང་བྱུང་མཁན་འདི་ཚོ་རྐང་བཙུགས་ནས་བི་ཌི་ཡོ་མང་པོ་བི་ཌི་ཡོ་བཟོ་ཡ་གི་ཁྱོད་ཚོ་གནས་ཚུལ་མི་འདུག་ཁྱོད་ཚོ་ལ་དགོས་ང་ཚོ་ལ་དགོས་ཡ་ཅི་ཡང་མི་འདུག་ཁྱོད་ཚོ་ལ་ཡོད་པ་དེ་ང་ཚོ་ལ་དགོས་ཡ་ཅི་ཡང་མི་འདུག་ཁྱོད་ཚོ་གི་སྤུངས་ཡ་དེ་ང་ཚོ་སྤྱི་ཚོགས་ནང་ལ་མི་དགོས་ཡ་རྐྱང་རྐྱང་རེད་ཤག་སེམས་ཁམས་འཁྲུག་ལྡན་འཁྲུག་གི་འདུག་མི་དགོས་ཡ་དོགས་པ་བཀང་གི་འདུག་ ཁ་བཙུམ་བསྡད་རོགས་གྱིས། དུས་ཚོད་འཕྲོ་བརླག་བཏང་གི་འདུག་སྤུ་གུ་དེ་ཚོ་ཀླད་པ་བེག་ཏོ་བཟོ་གི་འདུག་ཁ་བཙུམ་བསྡད་རོགས་གྱིས་ལབ་ན་ཅི་བསྡད་ཀྱི་མི་འདུག་ཨ། ཞེ་པོ་ཅིག་ཡིན་པ་འདྲ་ཞིག་ཞེ་པོ་ཅིག་བྱེད་ཀྱི་ཡོད་ན་ཞིག་བྱས་ནས་སྟོན་གྱི་འདུག་ཨ། དངོས་ཡོད་གནས་ཚུལ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་ལ་ག་རེ་འགྲོ་བསྡད་ཀྱི་འདུག་དེ་ཚོ་ང་ཚོ་ལྟ་བཅུག་གི་ཡོད་མ་རེད། མཐོང་བཅུག་གི་ཡོད་མ་རེད། ཧ་གོ་སོང་ཨ། དེ་ཚོ་གང་ག་ཁོ་ཚོ་གིས་བཀག་གི་ཡོད་རེད། འོ་དེ་འདྲའི་བྱས་ནས་ང་ཚོ་བེག་ཏོ་བཟོ་གི་ཡོད་རེད་ལབ་ནས་ངས་ལབ་དགོས་དེ་འདི་རེད། ཧ་གོ་སོང་ཨ། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་རྒྱ་མི་གི་ལས་ཀ་གང་བྱུང་མང་བྱུང་ལས་དུས་སྒང་ལ་ཆབ་སྲིད་ནང་ལོགས་ལ་ངས་སྔོན་མ་ནས་ལབ་སོང་ཨ། ང་རང་ཚོ་ལ་ང་རང་ཚོ་གི་ཧིས་ཊི་རི་ཡོད་རེད། ཡིན་ནའི། རྒྱབ་ལོགས་རྒྱབ་ལོགས་ནས་ཕྱི་ལོགས་ཕྱི་ལོགས་ནས་ཁོ་རང་ཚོ་གི་ཧིས་ཊི་རི་ཅིག་བཟོ་གི་ཡོད་རེད་ད། ང་ཚོ་གི་རོ་ང་རང་ཚོ་དེ་ཡག་པོ་ཡིན་ལབ་ནས་འགྲོ་ནས་འགྲིག་གི་ཡོད་མ་རེད་ད། ང་ཚོ་གི་ཕ་གིར་དོ་སྣང་སྤྲད་ན་མ་གཏོགས་ཕ་གི་ལ་དོ་སྣང་མ་སྤྲད་པ་ཡིན་ན། ཨ་ནི་དཔེ་བསགས་གི་རེད་ད། ག་ཅི་ལབ་ན་ཁོ་ཚོ་གི་ག་བ་ག་ས་ཐུག་ནས་འགྲོ་བ་ནས་ག་བ་ག་ས་ལ་གང་བྱུང་མང་བྱུང་བཤད་ནས་འགྲོ་བ་ཡིན་ན། ང་ཚོ་གི་དྲང་པོ་དེ་ང་རང་ཚོ་མཉམ་དུ་ལྷག་གི་རེད། ཁོ་ཚོ་གི་རྫུན་མ་དེ་གང་ག་འཕེལ་བསྡད་དུས་སྒང་ལ་ཁོ་ཚོ་གི་རྫུན་མ་དེ་ངོ་མ་ཆགས་འགྲོ་གི་རེད་ད། གཟབ་གཟབ་བྱེད་ཨ་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་རེད། ཧ་གོ་གི་ཡོད་པས། འདི་ག་གཅིག་པོ་ཚད་ཀྱི་མ་རེད། ང་རང་ཚོ་འདི་སྦ་ར་ཁང་གི་མི། མི་ལ་མི་འཕེལ་གི་ཡོད་མ་རེད། མི་ལ་མི་སྐྱེ་གི་ཡོད་མ་རེད། སྐྱེ་བ་འདི་གང་ག་གཏོར་མ་དང་གཏོར་མ་གི་སྤུ་གུ་འདྲ་བོ་དེ་འདྲ་རྐྱང་རྐྱང་སྐྱེ་གི་ཡོད་རེད། མཐོང་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལ་སྤུ་གུ་སྐྱེ་བསྡད་དུས་སྒང་ལ་ཨ་ནི་ཡག་པོ་ཡོང་གི་ཡོད་མ་རེད། སྤུ་གུ་ལ་སྤུ་གུ་སྐྱེ་དུས་ལབ་དུས་སྒང་ལ་ངས་ངོ་ལི་ཊི་ར་ལི་སྤུ་གུ་ལ་སྤུ་གུ་སྐྱེ་དུས་ལབ་ཡོད་མ་རེད་ད། མི་ཆེན་པོ་ཆགས་ནས་སྤུ་གུ་འདྲ་བོ་ཡོང་གི་འདུག་ཨ། དགའ་ཆོག་ཆོག་ངུ་ཆོག་ཆོག་བགད་ཆོག་ཆོག་འཁྲབ་ཆོག་ཆོག་དེ་འདྲ་འདུག་ཨ། འོ་འདི་ཚོ་ལ་སྤུ་གུ་སྐྱེ་དུས་སྒང་ལ་སྤུ་གུ་ལ་སྤུ་གུ་སྐྱེ་བ་ལབ་ནས་འདུག་འདུག་ལབ་ཡོད་རེད། འདི་འདྲའི་འདྲ་བོ་གི་སྤུ་གུ་སྐྱེ་དུས་སྒང་ལ་འདི་ལ་མ་སྐྱེ་བ་ཡག་གི་རེད་ལབ་ཡ་ཅོ་ཨ། ཧ་གོ་སོང་ཨ། མི་ལུས་རིན་ཆེན་གསེར་རེད་ལབ་ཡ་ཅོ་ཨ། འདི་བྱས་ནས་ང་རང་ཚོ་ནང་ལོགས་ལ་དེ་འདྲའི་མི་ལ་མི་ཡང་སྐྱེ་གི་ཡོད་མ་རེད། སྐྱེ་བ་དེ་སྦལ་པ་ནང་བཞིན་རྐྱང་རྐྱང་སྐྱེ་ཡོད་དུས་སྒང་ལ་ང་ཚོ་ལ་ཕན་གྱི་ཡོད་མ་རེད། གནོད་རྒྱག་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་གོ་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་གི་གོ་བ་ང་ཚོ་གོ་བཅུག་གི་ཡོད་མ་རེད། རྐང་བཙུགས་ནས་ང་རང་ཚོ་ནང་ལོགས་ལ་བོད་སྐད་རྒྱབ་པའི་གི་སྐད་ཆ། བོད་ཡིག་ཡག་པོ་ཤེས་པའི་གི་སྐད་ཆ། འདི་འདྲའི་སྒང་ལ་སྐབས་རེ་སྐབས་རེ་རྐང་བཙུགས་ནས་འདི་གཏོར་མ་གཏམ་ཚེ་ལུང་རྟོགས་ཁོ་རང་ཚོ་རང་རེད་ད། མེ་བཙའ་རྒྱག་མཁན། བོད་ཡིག་ཡག་པོ་ཤེས་ཡ། བོད་སྐད་རྒྱབ་ཡ། རིག་གཞུང་འཛིན་ཡ་ལབ་ནས་ད་རིང་གི་ཉིན་མོ་ལ་རིག་གཞུང་འཛིན་ཡ་དེ་ཁམས་པའི་གི་ཕྱུ་པ་དེ་འདི་ག་རེ་ཟ། རྒྱ་མི་གིས་བཟོས་བཞག་རྒྱུ་གི་སྒྲིག་བཞག་རྒྱུ། སྐབས་རེ་སྐབས་རེ་ཨ་མདོ་ཡིན་པའི་སྐད་ཆ། སྐབས་རེ་སྐབས་རེ་རྒྱ་མི་གི་ཡ་གི་ནས་ཀོ་ལོར་བླངས་བཞག་རྒྱུ་གི་རྒྱ་མི་གི་དུག་ལོག་ཡིན་རྒྱུ་དེ་འདྲ་དེ་འདྲ་རྐྱང་རྐྱང་བླང་གི་འདུག་ལབ་ནས་ཀ་ར་དངོས་གྲུབ་ཁོ་རང་རང་གི་ཁམས་པ་གི་ཁམས་ཆས་ཡན་ཆད་ཡག་པོ་བཀྲིས་ཤེས་ཀྱི་མི་འདུག་ལབ་ནས་རིག་གཞུང་འཛིན་མཁན་གྱི་མིང་ལ་ཡང་ཁོང་ཚོ་ཞབས་འདྲེན་ཞུ། ཁ་བ་ག་ས་ནས་འབོ་ལུང་ཡོང་དུས་སྒང་ལ་ད་གཞི་ནས་ཨིན་ཇི་སྐད་མ་ཤེས་ན་ལྟོ་རག་གི་མི་འདུག་ལབ་ཡ་སྐད་ཆ་དེ་བཤད་ཡོང་གི་འདུག་ཨ། གཏོར་མ་གི་ཞབས་འདྲེན་ལབ་ན་ཁྱོད་རེད་ད། ཧ་གོ་གི་ཡོད་ན། ཁྱོད་ལྟོ་མ་རག་དུས་སྒང་ལ་དགོན་པ་ནང་ལོགས་ལ་འཛུལ་ནས་ལྟོ་ཟ་ག་སླེབས་རེད་བ། ད་ད་རིང་ཁེ་ན་ཌ་སླེབས་དུས་སྒང་ལ་ཨིན་ཇི་སྐད་མ་ཤེས་ན་ཨ་ནི་ལྟོ་རག་གི་མི་འདུག་ལབ་མཁན་དེ་ཁྱོད་རང་རེད་བ། ཁྱོད་རང་ཨ་མ་ལ་ལྟོ་སྤྲད་ཐུབ་པ་བྱེད་ད། ཁྱོད་རང་ཨ་མ་དེ་ག་རེ་བྱས་ནས་དགོན་པ་ནང་བཅུག་གི་ཡོད། ན་བཟའ་དམར་མོ་གཡོགས་ནས་ག་རེ་བྱས་ནས་བཞག་གི་ཡོད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་ག་རེ་བྱས་ནས་བཞག་གི་ཡོད། ཚང་མ་སྐྱེ་དམན་བུ་མོ་ལ་ཚ་བ་བྱས་ལ་ཁྱོད་རང་གིས། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ང་དང་ང་འདྲ་བའི་དེ་ཚོ་རེ་རེ་གཉིས་གཉིས་ལ་ཁྱོད་རང་གིས་བརྡབ་བརྡབ་བཏང་། ཐུབ་ཚོད་བཏང་བྱས་པ་ཡིན་ན། ཁྱོད་རང་ཚོ་དེ་ཡག་པོ་ཆགས་ཀྱི་རེད་བསམ་སེ། ཆགས་ཀྱི་མ་རེད་ད། ཧ་གོ་སོང་། ཁྱོད་རང་ཨ་མ་ལ་ག་རེ་ཡོད་ར་གཅིག་པ་གཅིག་རྐྱང་ང་ལ་ཡོད་རེད། ང་ལ་ག་རེ་ཡོད་ར་གཅིག་པ་གཅིག་རྐྱང་ཁྱོད་རང་ཨ་མ་ལ་ཡོད་རེད། ཁྱོད་རང་བུ་མོ་ལ་ཡོད་རེད། ཁྱོད་རང་སྐྱེ་དམན་ལ་ཡོད་རེད། ང་དང་ང་འདྲ་བོ་ལ་ཁྱེད་རང་ཚོ་གི་ཐུབ་ཚོད་བཏང་དུས་སྒང་ལ་ཁྱོད་རང་ཚོ་ནང་གི་སྐྱེ་དམན་བུ་མོ་གང་ག་མར་འཐེན་གྱི་ཡོད་རེད། དེའི་སྒང་ལ་ང་ཚོ་བོད་པ་རེད་ལབ་དུས་སྒང་ལ་བོད་པ་གང་ག་འཐེན་གྱི་ཡོད་རེད། དེའི་སྒང་ལ་ཁམས་པ་ཅིག་རེད་ལབ་དུས་སྒང་ལ་ཁམས་པ་གི་ནག་མོ་གང་ག་འཐེན་གྱི་ཡོད་རེད་མོ་རེད། ཧ་གོ་གི་ཡོད་ན། མགོ་ཚོས་ཀྱི་མི་འདུག་ཁྱེད་ཚོ། སྐད་ཆ་འདི་འདྲ་རེད། དེ་འདྲའི་བྱས་ནས་སྐད་ཆ་ཀ་ལ་ཀ་ཁ་ལ་ཁ་ལ་ནི་ལབ་གི་ལབ་གི་ལ་ཉན་གི་ཡོད་མ་རེད། གོ་གི་ཡོད་མ་རེད། གཏུམ་ནི་བད་ཁོ་ར་ཕྲག་དོག་གི་ད་ལྟའི་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་སོ་སོ་སྒང་སླེབས་སོང་ན་བད་ཁོ་ར་ཁང་པ་སྒོ་སྒང་ལ་འཛེགས་པ་ནང་བཞིན་བྱེད་ཀྱི་རེད། མི་སྒང་ལ་འཛེགས་ན་འཛེགས་བཅུག་ད་འདོད་བརྡུང་བརྡུང་གཏོར་གཏོར་ད་འདོད་ད་འདོད་འདི་འདྲས་བྱེད། བཀྲ་ཤིས་ལྗོངས་བིར། ཅོང་ད་ར། མོ་མི་ནི་ཡོར་ད། ཏག་ཏག་བཟོས་འོར་ད། མོ་གི་གནད་འགག་ག་བ་དོ་གནད་འགག་དེ་ལ་ཞུ་ལས་དེ་འདྲས། ངོ་ཚ་གི་མི་འདུག་ཁྱོད། ད་འདོད་ཞེ་པོ་ཡིན་བསམ་གོ་རེད། ད་འདོད་ལ་ཡ་ལ་ཨ། ཁྱོད་ང་ལ་ག་ཚོད་ལབ་མ་ལབ་ཡོད་མ་རེད། ད་རིང་གི་ཉིན་མོ་ལ་ངའི་སྤྱི་ཚོགས་ནང་ལོགས་ལ་ཡོང་ནས་བཤད་ཀྱི་འདུག་ལབ་པ་ཡིན་ན་དེ་གང་ག་བཤད་ས་གི་སྡིངས་ཆ་དེ་ཁྱོད་རང་ཚོ་གི་བཟོས་ནས་སྤྲད་རེད་ད་ང་ལ། ཧ་གོ་སོང་ཨ། འདི་རི་མོང་ལ་ངས་དེ་ཉི་མ་དང་པོ་ནས་ཕ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་འབོད་རྒྱབ་དུས་སྒང་ལ་རི་མོང་གིས་ང་ལ་ལབ་ཀྱི་འདུག་ཨ། ཡི་གེ་སྒང་ལ་དེ་ངས་གང་ག་གཙང་མ་རེད་པས་ཡག་པོ་རེད་པས་ལབ་ཀྱི་འདུག་ཨ། ང་ལ་ག་རེ་འབྲེལ་བ་ཡོད་རེད་ཡི་གེ་སྒང་ལ་དེ་ངས་མཉམ་དུ། ཡི་གེ་སྒང་ལ་དེ་ངས་དེ་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་གི་རེད་བ། ཡི་གེ་སྒང་ལ་དེ་ངས་དེ་ཚོ་ད་རིང་གི་ཉིན་མོ་ལ་གུ་རི་རྐྱང་བཅུ་དེ་རེད་བ། འདི་ནང་ལ་རྡོ་རྡོ་གི་སྤྱི་འཐུས་བཅུ་དེ་རེད་བ། རོ་རྡོ་རོ་འདྲ་བོ་དེ་ཚོ་ཁ་བཙུམ་ནས་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ངེད་ཀྱི་རྒྱབ་ལ་ལངས་ནས་ཁྱོད་རང་ཚོ་ཡང་མཉམ་དུ་སྐད་རྒྱག་འོ་ར། ཡི་གེ་སྒང་ལ་དེ་ངས་འགྲིག་གི་མི་འདུག་ན། ག་རེ་བྱས་ནས་རྒྱབ་མེད། ག་རེ་བྱས་ནས་ལབ་ན་ཁྱོད་རང་ཚོ་ད་ག་ཚོད་ཞེན་ཁོག་སྐམ་པོ་ཅིག་ལ་རིལ་བསྡད་ཡོད་རེད། དེ་འདྲས་བྱས་ནས་ང་རང་ཚོ་མི་གི་མི་ལ་མེད་པ་བཟོ་གི་ཡོད་རེད། ཐ་སི་བི་སི་བཏང་གི་ཡོད་རེད། འདི་འདྲས་བྱས་ཙང་འགྲིག་གི་ཡོད་མ་རེད། ཧ་གོ་གི་ཡོད་ན། ངོ་ཚ་ཡ་མེད་ཀྱོག་ཞེ་ཁྲེལ་ཡ་མེད་ཀྱོག་ངས་རྫིག་རྫིག་མེད་ད། ཁྱེད་རང་གི་རྫིག་རྫིག་ཁྱེད་རང་ལ་རྫིག་རྫིག་བཏང་ཡ་ལ། ཁྱེད་རང་རྫིག་རྫིག་བཏང་ཡ་ལ་རེད་བ། རྫིག་རྫིག་བཏང་ཡ་ལ་ཁྱེད་རང་ལ་ཨ་ལེ་དང་པོ་གནས་སྟངས་ཡ་ཡོད་པས་ལས་བྱ། ཁྱོད་རང་ང་ལ་རྫིག་རྫིག་ག་རེ་བཏང་གས། ཁྱོད་རང་མི་མང་ལ་རྫིག་རྫིག་ག་རེ་བཏང་གས། མི་མང་གི་དུས་ཚོད་ཁྱོད་རང་ཚོ་ལབ་ཀྱི་ཡོད། ང་ཚོ་ལོ་10་ནས་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་བའི་གི་མིང་ལ་ཁ་དམག་བརྒྱབ་ནས་སྤྱི་ཚོགས་དེ་ཞབས་འདྲེན་ཞུ། སྤྱི་ཚོགས་ནང་ལ་དོགས་པ་སྐྱེང་། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ། ཞེན་ཁོག་དཀར་པོ་རྐྱང་རྐྱང་འཁྱེར་ནས་ཡོང་ཡིན་ལབ་ནས་ཁྱོད་རང་ཚོ་ལ་མི་མང་གི་རེ་རེ་གཉིས་གཉིས་ཀྱི་རྡུང་ཡ་རེད། ཧ་གོ་ན། སྤྱི་ཚོགས་དཀྲུག་མཁན་ལབ་ནས་ཁྱོད་རང་ཚོ་རྡུང་ཡ་རེད། ད་འདི་ང་ལ་རྫིག་རྫིག་འགྲོ་གི་མ་རེད་ད། ཁྱོད་རྫིག་རྫིག་ཕར་བཞག་ད། ཁྱོད་མི་ཨ་ན་ཞར་པོ་གི་མི་མིན་པ། ཁྱོད་རང་རང་གིས་ང་ལ་ཁ་སང་ལབ་ཡིན་པ། ང་རང་ག་ལ་བཤད་དགོས་འདི་ག་ལ་ང་ཁ་ཀུ་ཅིག་ང་བཤད་ཐུབ་གི་མེད། མི་གང་ལ་བཤད་ན་ང་འཇོན་པོ་ཡོད་ལབ་ལབ་ཡིན་པ། ད་རིང་ཉིན་མོ་འདི་ལ་ཁྱོད་རང་སྤྱི་ཚོགས་ནང་ལ་ཡོང་ནས་ད་འདི་ཡིན་ནས་ཅིག་བཤད་བསྡད་གི་འདུག་ན་གདོང་པ་ལ་ལྕགས་ཀྱི་པགས་པ་གོན་སླེབས་ཡོད་རེད་ད། ཧ་གོ་སོང་། ཁྱོད་སྐྱེ་དམན་འོག་གི་སྟུ་འདི་པགས་པ་འདི་མར་གོན་སླེབས་ཡོད་རེད། ཁྱོད་ཧ་གོ་སོང་། ངོ་ཚ་ཡ་ཅི་ཡང་མེད་ཀྱོག་ས་ལ། ད་འདི་ཞི་བོ་ཡིན་བསམ་གྱི་ཡོད་རེད་ཁྱོད། སྤྱི་ཚོགས་ནང་ལོགས་ལ་འདི་གང་ག་བཤད་ནས་ཁྱོད་རང་ཞི་བོ་འཇོན་གྱི་ཡོད་ཐར་གྱི་ཡོད་བསམ་གྱི་ཡོད་རེད། ཐར་གྱི་མ་རེད་ད་ཁྱོད། ཧ་གོ་སོང་ཨ། ཁྱོད་གཞན་པ་ཕར་བཤད་ད། ཁྱོད་རང་ལ་ངས་ད་རིང་གི་ཉིན་མོ་ལ་ཁ་སྡུག་ཅག་ག་ཚོད་དང་ག་ཚོད་ལབ་འདི་གང་ག་ཕྱོགས་གཅིག་ལ་ཁྱོད་རང་གིས་ང་ལ་ག་ཚོད་ལབ་ཡིན་པས་དེ་ལ་དཔག་པའི་གི་ངས་ལན་རྒྱག་ཡིན། ད་རིང་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་ནི་བྱས་ནས་དེ་Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་ནི་ལབ་ཡ་འདྲ་བོ་དང་དཀྲུག་བསམ་དང་དེ་ཚོ་གང་ག་ང་གང་ལ་ཁ་དམག་རྒྱག་གི་འདུག་ལབ་ན་དེ་གང་ག་ཁ་དམག་རྒྱག་ས་གི་གཞི་རྩ་བཟོ་མཁན་གཅིག་ཁྱོད་རང་ཚོ་ཡིན། ཁྱོད་རང་ཚོ་གང་ག་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་སྤྱི་ཚོགས་ལ་སྐྱིད་པོ་མེད་པ་བཟོས། དོགས་པ་བཀང་། སོ་སོ་ལ་ཆུང་ཆུང་ཅིག་མ་འགྲིག་རོ། ཨ་ནི་བད་ཁོ་རང་སྤྱི་ཚོགས་གང་རང་ལབ་ཡ་གོ་ལ་མི་བོད་རྩ་དོན་ལབ་དེ་ཞུ་བོ་ཅིག་དོན་དག་ཡོད་བ། ཞེན་ཁོག་ཡོད་བ། སེམས་འཚབ་ཡོད་བ། སྐད་ཆ་བཤད་གོ་ལབ་ཡ་གོ་ལ་མི་སོ་སོ་ལ་ཏིག་ཙི་ཐུག་རོ། གཏོར་མ་དེ་གཏོར་མ་ཡིན་ན་གཏོར་མ་གཏམ་ཚེ་ལུང་རྟོགས་ཡིན་ན་ཡིན། དེ་མི་ཆུང་ཏིག་ལེ་ལྷག་བསམ་དཀྲུག་ཤིང་ལབ་མཁན་དེ་ཁོ་ཡིན་ན་ཡིན། ཉི་འབུམ་ཡིན་ན་ཡིན། སོ་སོ་གང་ལ་ཏིག་ཙི་ལས་དེ་གང་ལ་ཨ་ནི་བིག་ཌིལ་བཟོས་ནས་སྤྱི་ཚོགས་གང་ག་སྦོ་ལུག་ཡ་བྱོས་ཨ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཡུ་ཊུབ་ནང་ལོགས་ལ་བཤད་མཁན་རེ་རེ་གཉིས་གཉིས་ཚང་མ་ལ་ལྟ་ད། ཁོ་རང་ཚོ་ཚང་མ་སྒེར་གྱི་སྒེར་དོན་བཤད་གོ་བར་མ་གཏོགས་ང་ཚོ་སྤྱི་པའི་གི་སྐད་ཆ་བཤད་གོ་མ་རེད་ད། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་བཙལ། བུད་མེད་བོད་པ་བུ་མོ་མང་པོ་ཅིག་ལ་བཙན་གཡེམ་བཏང་འདུག་ལབ་དུས་སྒང་ལ་ངས་སྤྱི་པའི་སྒང་ལ་སྐད་ཆ་བཤད་གོ་རེད། ཉི་མ་དང་པོ་ནས་ངས་སྤྱི་པའི་སྒང་ལ་བཤད་གོ་རེད། ངས་ང་རང་སྒེར་དོན་བཤད་གོ་མ་རེད་ད། དེ་འདྲའི་གང་ག་ཡིན་གྱི་ཡིན་གྱི་ལ་ཁྱོད་ཚོ་སྤྱི་པའི་དང་སྒེར་གྱི་སྐད་ཆ་དེ་ངོ་མ་ཤེས། གང་ག་ཆག་རྡུང་ཉག་རྡུང་དཀྲུག་ཁྱེར་ནས་ཡོང་། ད་འདོད་ཡིན་ནས་ཨ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དང་གུ་རི་གྱང་ལ་ཁྱོད་རང་ཚོ་གཞན་པ་སྤྱི་འཐུས་གཞན་པ་དེ་ཚོ་གི་ཁ་ཡ་བྱེད་ཀྱི་མི་འདུག་མཉམ་དུ་འཛུལ་ཞུགས་བྱེད་ཀྱི་མི་འདུག་མཉམ་ཞུགས་བྱེད་ཀྱི་མི་འདུག་ལབ་ན་བྱེད་རིན་ཆོག་པ་རེད། ཧ་གོ་གི་ཡོད་ན། མདང་དགོང་ད་རིང་སྡེ་བ་ལ་ཁམས་པ་དེ་ཚོ་གི་བི་ཌི་ཡོ་ཁ་ཤས་ཅིག་རྒྱུག་བསྡད་ཀྱི་འདུག་ག་རེ་ཟ་དེ་ཨ་ཀྲུག་ཚེ་བརྟན་གྱིས་ལབ་ཀྱི་འདུག་ཚེ་བརྟན་ག་རེ་ཟ་གསེར་རྟ་ཚུལ་ཁྲིམས་ཀྱིས་ལབ་ཀྱི་འདུག་གསེར་རྟ་ཚུལ་ཁྲིམས་ལབ་མཁན་དེ་དོགས་པ་ཡོད་ད། དོགས་པ་གཅིག་པོ་མ་རེད། གོ་སྐབས་རག་སོང་ན་ཁོ་རྒྱ་མི་གི་སོ་པ་ཡིན་པ་དེ་ང་སྟོན་ཐུབ་ཀྱི་ཡོད་ད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། དེ་གསེར་རྟ་ཚུལ་ཁྲིམས་ལབ་མཁན་དེ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་རྒྱ་མི་གི་ལས་འགུལ་སྤེལ་བསྡད་མཁན་གཅིག་རེད་ད། ཧ་གོ་གི་ཡོད་ན། དེ་བྱས་ནས་ཚོད་ཟིན་ན་ཟིན་མ། ཧ་གོ་སོང་ཨ། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ད་འདོད་ད་རིང་གི་ཉིན་མོ་ལ་དེ་ལ་ཁ་གྲག་གི་མི་འདུག་གྲག་གི་མ་རེད། ག་རེ་བྱེད་དགོས་རེད། ང་ཚོ་གི་སྤྱི་འཐུས་ནང་ལོགས་ལ་སྤྱི་འཐུས་གང་ཟག་སྤྱི་འཐུས་45་གི་45་དབུས་གཙང་ལངས་ན་ལངས། མདོ་སྨད་ལངས་ན་ལངས། ཡང་མེད་ན་མདོ་སྟོད་ནས་ལངས་ཀྱི་ཡིན་ན་ང་རང་ཚོ་གི་སྤུ་གུ་ཚོ་རེ་རེ་གཉིས་གཉིས་སུ་དང་སུ་ཡིན་ནས་ལངས་དགོས་ཀྱི་རེད། གཞན་མེད་ན་འདི་དང་འདི་འདྲ་བོ་འདི་ཚོ་ད་རིང་གུ་རི་གྱང་དང་ད་རིང་གི་ཉིན་མོ་ལ་མདོ་སྟོད་ཀྱི་སྤྱི་འཐུས་འདྲ་བོ་འདི་ཚོ་འདུག་ཨ། འདི་ཚོ་འདྲ་བོ་ཡོད་ན་རྒྱབ་ཏུ་དཔུང་ལངས་སླེབས་རྒྱུ་གི་མདོ་སྟོད་ཀྱི་སྤྱི་འཐུས་འདྲ་བོ་འདི་ཚོ་ཡིན་ན་ང་ཚོར་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། དགོས་ཡ་ཁོ་རང་ཡོད་མ་རེད། ཡོད་པ་ཡིན་ནའི་མེད་པ་དང་གཅིག་པ་གཅིག་རྐྱང་རེད། དེ་བྱས་ནས་དབུས་གཙང་དང་མདོ་སྨད་སུ་གིས་ལངས་ན་ལངས། ང་རང་ཚོ་བཙན་བྱོལ་ནང་ལོགས་སྐྱེས་སྐྱེས་སྤུ་གུ་དེ་ཚོ་སུ་ལངས་ན་ལངས། བོད་ནང་ལོགས་ནས་ཡོང་ནས་དངོས་གནས་བོད་མི་རིགས་ལ་ཤ་ཞེན་ཡོད་མཁན་དང་བརྩི་བཀུར་ཡོད་མཁན། མཐོང་རྒྱ་ཆེན་པོ་དེ་འདྲ་ཡོད་ན་སུ་ལངས་ན་ལངས། ཧ་གོ་སོང་ཨ། སུ་ལངས་ན་ལངས། ཡིན་ན་ཡང་རྒྱབ་ཏུ་དཔུང་འཁྱེར་ནས་ཡོང་ནས་ཞེན་ཁོག་དཀར་མོ་ལ་རི་དེ་ངེས་བྱོས་ཨ། དེ་ཚོའི་ད་རོ་ཨ། སྲིད་སྐྱོང་གི་རྐུབ་བཀྱག་ལ་བབས་སོང་ནས་ང་ཚོ་ལ་དགོས་ཡ་མེད། ཧ་གོ་སོང་ཨ། དཔེར་ན་ཆ་བཞག་ན་བློ་བཟང་སེང་གེ་འདྲ་བོ་དེ་ཚོ། ཧ་གོ་སོང་ཨ། ཡ་དང་པོ་འཛུལ་ཡོང་དུས་སྒང་ལ་ཨ་ན་ཞར་གོ་གི་མི་མ་རེད། ཨ་རི་གི་ཌོ་ལར་ཁྲི་གཅིག་ཡན་ཆད་མི་ལ་སློང་རྒྱག་ནས་གཡར་ག་འགྲོ་མཁན་མི་གཅིག་ད་རིང་གི་ཉིན་མོ་ལ་མི་ལི་ཡན་ཌོ་ལར་གི་ཁང་པ་གཅིག་མ་རེད་གཉིས་ཉོས་ནས་བསྡད་འདུག་ཕྱི་རྒྱལ་བུ་མོ་གི་དྲི་བ་བཀོད་ནས་ཝ་ཤིང་ཊོན་ཌི་སི་གི་པོ་སི་ཊི་ནང་ལོགས་ལ་བླུགས་ནས་ཁྱོད་རང་གི་ཕ་གི་ཨོ་ཕིས་ནང་ལོགས་ལ་རྒྱ་མི་དང་ཁ་མཐུན་ནས་བསྡད་ཡ་དེ་ག་རེ་ལས་ཀ་ག་རེ་ལས་ཀྱི་ཡོད་རེད་ལབ་ནས་སྐད་ཆ་དྲི་བ་དེ་ལ་ལན་ཡོད་མ་རེད། འཛམ་བུ་གླིང་གི་ ཚགས་པར་ཅིག་ནང་ལོགས་ལ་སྤུངས་བཞག་རྒྱུ་གི་སྐད་ཆ་དེ་ལ་ཁོ་ལ་ལན་ཡོད་མ་རེད། ཨོ་ད་རིང་ད་འདོད་ཡོད་ནས་སྲིད་སྐྱོང་ལངས་ཀྱི་མེད་ལ། ཁྱོད་ལངས་ཀྱི་མེད་ལ་གཅིག་པུ་རེད་མ་གཏོགས་ཁྱོད་ལངས་ཡ་གི་སྡིངས་ཆ་ཁོ་རང་མེད་བ། ཁྱོད་རང་ལངས་བསྡད་ས་རྐང་པ་ཕུཊ་ག་ཚོད་ཡོད། ཕིཊ་ག་ཚོད་ཡོད། འོ་དེ་འདི་གི་ས་ཆ་དེ་དེ་ཡོད་མ་རེད་ཁྱོད་རང་ལ། ཁྱོད་རང་ད་རིང་ལངས་དང་གཅིག་པོ། མི་མང་གིས་ཁྱོད་རང་ལ་འཇུ་ཏ་དང་ཊ་མ་ཊར་དང་སྒོ་ང་དང་གང་ཟག་གཞུ་གི་རེད། ཧ་གོ་གི་ཡོད་ན། སྤྱི་ཚོགས་བགོ་བཤའ་གཉིས་ལ་རྒྱབ་རྒྱབ་པ་མ་ཟད་དེ། གད་སྙིགས་འདྲ་བོ་དེ་ཚོ་གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དེ་ཚོ་སྤུངས། ཁོ་ཚོ་དང་པོ་ད་རིང་ག་རེ་གཅིག་ག་ཐོན་པ་རེད་ཧ་གོ་གི་ཡོད་པས། ཨ་ནི་འུ་དོ། སོ་སོ་གི་འཁོན་འཛིན་ཁྱོད་བསྡད་ས་ཅིག་ཡོད་རེད་བ། སོ་སོ་གི་དཔེ་གནས་ཆགས་ས་ཅིག་ཡོད་རེད་བ། དེ་ཕམ་སོང་ལབ་ནས་ཨ་ནི་ནད་མ་ཁྱོད་ནི་མེད་རྙོག་དྲ་བཤད་ག་སླེབས་ཀྱི་ཡོད་རེད་ད། ཡིན་ནི་རྙོག་དྲ་བཤད་ག་སླེབས་ཀྱི་ཡོད་དེ་དྲི་བ་དྲིས་ལན་གྱི་རྣམ་པ། སྲིད་སྐྱོང་གི་མ་འགྲིག་པའི་གི་རྣམ་པ། སྲིད་སྐྱོང་གི་མ་འགྲིག་པ་ག་རེ་འདུག་ཁྱོད་རང་གི་ཨེན་ཊར་བི་ཌི་ཡོ་དེ་སྐར་མ་35་ཡིན་ན་ཡིན། 45་ཡིན་ན་ཡིན། དེ་ནང་ལོགས་ལ་ཁྱོད་རང་ཚོ་གི་སྲིད་སྐྱོང་གི་མ་འགྲིག་པ་ཅིག་ཀྱང་བཤད་མི་འདུག་ཨ། དེ་མི་མང་གི་སྲིད་སྐྱོང་གི་པར་དེ་རླུང་རྟ་ནང་ལོགས་ལ་བླུགས་ནས་རླུང་རྟ་རོགས་ལབ་ཀྱི་འདུག་ན་དེ་མི་མང་གི་བྱེད་རྒྱུ་རེད་མ་གཏོགས་སྲིད་སྐྱོང་གི་བྱེད་རྒྱུ་མ་རེད་བ། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ག་རེ་བྱས་མཛུབ་བཙུགས་ཀྱི་ཡོད། དེ་རྐང་སྟེང་ནས་ཁྱོད་རང་ཚོ་འདྲ་བོ་གི་མི་ཁ་དང་གནོད་པ་དང་གང་ག་བཟོ་ཡོང་གི་འདུག་ཁྱོད་རང་ཚོ་སྐྱེ་དམན་ཅིག་ཡོད། ཛན་ལགས་རེད་ག་རེ་འདོད་ཅིག་ལབ་ཡ་ཅིག་ཡོད། དེ་གི་སྔོན་མ་ལབ་རེད་བ། གནོད་པ་བཏང་གི་ཡིན་ལབ་ནས། ཁྱོད་ཚོ་གནོད་པ་བཏང་མཁན་འདྲ་བོ་ཞིག་འདུག་ཡ་འདུག་ཁྱོད་ཚོ་གནོད་པ་བཏང་གི་ཡོད་ཡིན་ཙང་མི་མང་གིས་ཨ་ནི་རླུང་རྟ་རོགས་རླུང་རྟ་རོགས་སྲིད་སྐྱོང་སྤེན་པ་ཚེ་རིང་རླུང་རྟ་རོགས་ལབ་ཀྱི་ཡོད་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་རླུང་དར་ནི། སྲིད་སྐྱོང་སྤེན་པ་ཚེ་རིང་གཅིག་པོ་ལ་ཡར་རྒྱས་འགྲོ་ཡ་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་རླུང་དར་སོང་ན་ང་ཚོ་བོད་མི་རིགས་གང་ག་ལ་རླུང་དར་གྱི་ཡོད་རེད། ཧ་གོ་བ་ཅིག་ཧ་གོ་སོང་ཨ། ད་འདི་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་དེ་འདྲའི་མི་མང་གིས་བྱེད་ཀྱི་ཡོད་རེད་བ། དེ་མི་མང་ལ་ཁྱོད་རང་ཚོ་ཁ་བཙུགས་ལ་ནི། དེ་ཚོ་གང་ག་བས་སྲིད་སྐྱོང་གི་མ་འགྲིག་པ་རེད་ལབ་ནས་ཨ་ནི་ཊའི་ཊལ་ཁོ་རང་སྲིད་སྐྱོང་གི་སྒང་ལ་བཤད་ཡིན་མདོག་མདོག་རྐང་བཙུགས་ནས་མི་གི་ཉན་ས་བཟོས་འགྲོ། ཁོ་ཚོ་གི་བི་ཌི་ཡོ་སུ་ཚོས་ལྟ་དང་མི་མང་། བི་ཌི་ཡོ་གང་ག་གྲབས་ཆ་རྐྱང་རྐྱང་རེད། གདོང་པ་དེ་ཚོ་མེད། ཨ་འདྲ་བྱེད་རྒྱུ་འདྲ་བོ་དེ་ཚོ་ཨ་ནི་སྲིད་སྐྱོང་ལབ་འགྲོ་མིང་ཆེ་རི་ཆེ་ཚེ་ལུ་རྐང་བཙུགས་ནས་ཨ་ཊ་རེག་ཤན་ལེན་གོ་རེད་ཁོ་ཚོ་གི། དེ་གང་ག་ལེན་ནས་མི་མང་ལ་གོ་བ་ལོག་པ་བླུག་གོ་རེད། དེ་འདྲས་བྱས་ནས་ཁོ་ཚོ་ཐར་གྱི་རེད་བསམ་གོ་རེད། སྔ་ཕྱི་ཅིག་རེད། ཁོ་ཚོ་ཐར་གྱི་མ་རེད་ད། ཁྱོད་རང་མི་ཁྱོད་རང་རེད་བ། གཏོར་མ་འདྲ་བོ་ཁྱོད་རང་འདྲ་བོ་ར། རྫི་རྫི་སྐུ་ཡས་ཀྱི་སྐད་ཆ་ཁོ་རང་ཡོད་མ་རེད་ད་ཁྱོད་རང་། ཞེ་གི་ཁོ་རང་མི་འདུག་ངས་དེ་ནས་མ་བཤད་པ་གཅིག་པོ་མ་རེད་ད། ཁྱོད་རང་གདོང་དང་གདོང་ཐུག་ད། དེ་དུས་ངས་བསྟན་གོ། ཁྱོད་རང་ནང་མི་གང་ག་བང་བསྒྲིགས་ནས་བཞག་ད། སར་གོ་ལ་རེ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 ་བླུག་གོ། ཧ་གོ་སོང་ཨ། ད་འདོད་རྫི་རྫི་སྐུ་ཡས་སྐད་ཆ་མེད་ད། ཁྱོད་རང་རྫི་རྫི་སྐུ་ཡས་ཀྱི་ཨ་ལས་དང་པོ་འདི་ལ་ཡོད། གནས་ཚུལ་ལ་ཡོད། ཁྱོད་རང་གི་བཟོ་ལྟ་ལ་ཕར་ལྟ། ཕར་ལྟ་ནི་ཟུར་ལྟ་ནི་ལེབ་ངོ་ཤེས་ཀྱི་འདུག་ཧ་གོ་སོང་ཨ། ཁྱོད་རང་འདྲ་བོ་ཡིན་ན་ཁྱོད་རང་ནང་ལོགས་ལ་ཁྱོད་རང་སྐྱེ་དམན་ཁྱོད་རང་རྫི་རྫི་སྐུ་གི་འདུག་ཧ་གོ་གི་འདུག་ང་ཚོ། ལྟ་དུས་ཁོ་རང་ན་ཧ་གོ་གི་འདུག་བུ་ཞང་ཚོ་མ་འདྲ་བོ་དོན་ངན་དང་ཤོས་གཅིག་ཁྱོད་རང་ཡིན་པ། མགོ་སྒང་ལ་བེན་ཌི་གྱོན་བྱས། ལིབ་སི་ཊིག་འདྲ་བོ་མིག་ལ་འདྲ་བོ་བྱུག་བྱས་ནས་འདྲ་བོ་བྱས་ནས་གདོང་ཉལ་ཨ་ལ་མི། ལུས་གྲིབ། གྲིབ་གྲིབ་ནག་རེད་ཤག་དཀོན་མཆོག་གསུམ། གདོང་ཁོ་ར་ལྟ་ར་བ་དཀོན་མཆོག་གསུམ་ཙི་ཙི་གླེན་པ་ཤི་སྐྱོ་འདྲ་ཡ་འོ་དེ་རིགས་གདོང་འདྲ་བོ་ཅིག་འདུག་ར་ད་འདོད། ཞུ་ཅིག་རྫིག་མདོག་ཁ་བོ་ཡིན་མདོག་ཁ་བོ་ད་འདོད་ངོ་ཚ་མི་འདུག་ཁྱེད་ཚོ། ད་འདོད་སྐབས་ཅིག་ལ་ཁྱོད་རང་གི་བི་ཌི་ཡོ་ཅིག་བཟོས་ནས་ང་དེ་དཔེ་ཐེབས་ཆག་འདྲ་བོ་བཟོས། ཁྱོད་རང་དེ་ཀོཊ་སུཊ་གྱོན་ནས་ཨེ་འདྲ་ཨེ་འདྲ་བོ་རྫིག་པོ་འདྲ་བོ་བསྡད་ག་ཅིག་གྲབས་ཆག་ལབ་ན་འདི་རེད། ཧ་གོ་སོང་། གྲབས་ཆག་ལབ་ན་འདི་རེད། ད་རིང་གི་གནས་སྟངས་ལྟ་དང་ཁྱོད་རང་གི་མདོག་གྲིབ་ཕོག་སྐྱོ་འདྲ་བོ་ཞིག་འདུག་ཁྱོད་དང་ཁྱོད་འདྲ་བོ་དེ་ཚོས་གཏོར་མ་གཏམ་ཚོད་ལུང་རྟོགས་ནས་ཕྱིན་ནས་བསོད་ནམས་མ་ནུ་བཏང་ནས་ཕྱིན་ནས་ཁྱོད་ཚོ་གང་ག་དེ་བསོད་ནམས་སྟོབས་རྒྱལ་ཁ་ལོ་ཚང་ལ་ངན་འདྲ་བོ་རྒྱུ་མ་ལ་ཀེན་སར་ཆགས་ཀྱི་རེད། ཧ་གོ་སོང་ཨ། ཀེན་སར་དེ་གཟུགས་པོ་གི་འབུ་ལ་ཆགས་ཀྱི་རེད། བྷ་ལཌ་གི་འབུ་ལ་ཁྲག་གི་འབུ་ལ་ཆགས་ཀྱི་རེད། རུས་པ་གི་འབུ་ལ་ཆགས་ཀྱི་རེད། ཡིན་ནའི་མཐོང་ཡ་དེ་གང་ག་གདོང་སྒང་མཐོང་ཡོང་གི་རེད། ང་ཚོ་མཐོང་གི་རེད། ང་ཚོ་ལྟ་གི་རེད། ཧ་གོ་སོང་ཨ། ང་ཚོ་ལྟ་གི་རེད། ཧ་གོ་སོང་ཨ། ཁྱོད་ཚོ་གྲངས་ཀྱི་མི་དེ་ཚོ་གི་སྐྱེ་དམན་བུ་མོ་ལ་སྡུག་པོ་བཏང་བཞག་གི་ཡོད་རེད་བ། ཁྱོད་རང་ཚོད་ལྟ་རྒྱག་ཐུབ་ཡོད་པས། ང་ག་ཚོད་ན་ཚ་རྒྱག་སོང་ལ་ནི། ང་འདི་ལོ་4་དེ་ནང་ལོགས་ལ་ང་ག་ཚོད་དཀའ་ངལ་མྱངས་སོང་ཁྱོད་ཧ་གོ་གི་ཡོད་པས། འདི་གང་ག་རེ་རེ་གཉིས་གཉིས་ཁྱོད་རང་ཚོ་གི་ནང་མི་གང་ག་ལ་ཕོག་མ་སོང་ན་བལྟས་ཨ། ཧ་གོ་སོང་ཨ། ཕོག་མ་སོང་ན། ངོ་ཚ་ཡ་མི་མགྱོགས། ད་འདི་རྫི་རྫི་སྐུ་ག་རྫི་རྫི་སྐུ་རང་སྐུ་ས་རེད། ཁྱོད་རང་ད་ངའི་ཁྲིམས་ལ་སྐྱེལ་ཡ་ཡིན། ཁྱོད་རང་ལྟ་ཁྱོད་རང་། ཁྱོད་རང་ངའི་ཁྲིམས་ལ་སྐྱེལ་ཡ་ཡིན། མི་ཁྱོད་འདྲ་བོ་དེ། ང་ཚོ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་དཀྲུག་ཤིང་རེད་ད། ཧ་གོ་སོང་ཨ། ཨ་རི་ནི་ཨ་རི་སི་ཊི་ཛན་སླེབས་ནི་རྒྱ་གར་ནང་ལོགས་ལ་རྒྱ་མི་བཟོ་བ་ལབ་ན། དེ་བོད་པ་རྒྱ་གར། ཨ་ནི། ཨ་རི། གང་ག་ཆབ་སྲིད་ནག་པོ་ནང་བཅུག་རེད་ད་ཁྱེད་རང་གིས། ད་རིང་གི་ཉིན་མོ་ལ་ཤི་ལི་གུ་རི་ལ་མི་གཅིག་ལ་པ་སི་པོར་གཉིས་གཉིས་འདུག་ལབ་རྒྱུ་དེ་ལ་ངས་བཤད་དུས་ག་ལ་ཨ་ཅག་འདི་འདྲས་མ་ལབ་ལབ་གོ་རེད། ཨ་རི་ནས་སླེབས་ཀྱོག་གང་ཟག་རྒྱ་མི་སོ་པ་ཡོང་དགོས་ཡ་རེད་པས། དེ་འདྲས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་འདྲས་ཡིན་ན་ཉ་ལི་སྒྲོལ་དཀར་གྱི་ཨ་མ་དེ་ཡིན་ས་རེད་བ། རྒྱ་མི་གི་སོ་པ། མོ་ཡང་ཨ་རི་ནས་རེད་བ། ད་རིང་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་མོ་གོ་རྐྱང་རྐྱང་བཤད་བསྡད་མཁན་དེ། རྙོག་དྲ་བཤད་བསྡད་མཁན་དེ་གཅིག་མོ་རེད་བ། མོ་ཡིན་གྱི་རེད་བ། རྒྱ་མི་གི་སོ་པ། མོ་གི་རྒྱུ་དེ་དགའ་རོགས་འདྲ་བོ་དེ་ཡིན་གྱི་རེད་བ། ལྷོ་ཁ་ལབ་མཁན་དེ། ཁྱོད་རང་ཚོ་ཡིན་གྱི་རེད་བ། སྤྱི་ཚོགས་ནང་ལོགས་ལ་ཁ་མང་པོ་བཤད་འགྲོ་བསྡད་མཁན་དེ། ཡག་པོ་རྩ་བ་ཉིད་བསྡད་ཀྱི་མ་རེད་ད། དེ་འདྲའི་བྱས་ནས་ཁྱོད་རང་ཚོ་གིས་རྒྱལ་ཁབ་དང་རྒྱལ་ཁབ་བར་ལ་དཀྲུག་ཤིང་ཅིག་བསླངས་ཡོད་རེད། དེ་ཚོ་གང་ག་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གིས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྐྱེ་དམན་བུ་མོ་བརྡབ་རྡེག་བཏང་། ང་རང་ཚོ་གི་སྐྱེ་དམན་བུ་མོ་ལ་མཐོང་ཆུང་བཏང་། ད་དུང་མ་ཉེས་ཁ་གཡོགས་བྱས། མི་མང་གི་དུས་ཚོད་བསྐྱངས། མི་མང་གི་དུས་ཚོད་འཕྲོ་བརླག་བཏང་། མི་མང་གི་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་། ད་ག་ནང་བཞིན་འདི་ག་སླེབས་ཚར་དུས་སྒང་ལ་ད་གཞི་ནས་ཁ་བཀྱག་ནས་ཡོང་ནས་ད་ལྟ་སྒེར་ལ་འགྲོ་ཆོག་གི་མ་རེད་ད། ཨ་བེ་རོ་ཁྱོད་ས་ལ། ཁྱོད་ཨ་མས་གི་ས་ལ་ཁྱོད་ག་རེ་ཡིན་དྲན་གྱི་འདུག་ཁྱོད་ག་རེ་ཡིན་དྲན་གྱི་འདུག་ས་ལ་ཁྱོད་རང་ཚོ་གི་སྒང་ལ་སླེབས་སོང་ན་ཁྱོད་རང་ཚོ་གི་ནང་མི་དེ་ནང་མི་གཞན་པ་གི་ནང་མི་དེ་ག་རེ་རེད། ད་ག་སེ་རེད། ད་རིང་གི་ཉིན་མོ་ལ་མི་མང་གང་ག་གི་འགྲོ་ནས་ཁོ་ལ་དུ་ལའི་སྤྲད་ན་ཡང་འགྲིག་གི་ཡོད་རེད། མི་མང་གང་ག་གི་ཁོ་ལ་འགྲོ་ནས་ཆེན་སྡུག་ཅག་རྒྱག་ན་ཡང་འགྲིག་གི་ཡོད་རེད། ཧ་གོ་སོང་ཨ། ཁོ་གི་ད་ག་རང་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བྱས་པ་རེད། གཅིག་གཅིག་གཅིག་གི་ནང་མི་གཉིས་གཉིས། གཉིས་ཀྱི་ནང་མི་གསུམ་གསུམ། གསུམ་གྱི་ནང་མི་ལ་ནི། མི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ། ཁོ་རང་ཚོ་གི་One Tibet Channel དང་ཁ་བ་གངས་ཅན་པ་ནང་ལོགས་ལ་གང་ག་མི་གང་ག་གི་མགོ་བླུགས་ནས་ཨ་ནི་དོ་རིང་ངན་ཚ་བཤད་བཞག་རྒྱུ་རྐྱང་རྐྱང་རེད། དེ་འདྲས་བྱས་ཡིན་ཙང་འགྲིག་གི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་དཀྲུག་ཤིང་བརྒྱབ་ནས་ག་བ་ག་ས་ནས་དཀྲུག་ཤིང་རྒྱག་གི་འདུག་དེ་ཚོ་གང་ག་ཁོ་རང་ཚོ་གི་ལས་ཀ་རེད། ད་རིང་ཡིན་པ་ཡིན་ནའི་ངན་པ་ལག་སོན་ངན་པ་ལག་སྤྲད་ཀྱི་མི་དེ་ཚོ་ཨ་ནི་བས་ཁོ་རང་ཞེ་པོ་ཅིག་ཞེན་ཁོག་ཡོད་དོང་དུ་ཁྱོད་རང་ཚོ་རྩ་དོན་གླིང་དང་རྩ་དོན་གླིང་ལ་ནི། ད་ནས་བཟུང་པ་མི་མང་མགོ་སྐོར་མ་ཐེབས་ཨ། གཞི་རིམ་མི་མང་ཡིན་ན་ཡིན། རྩ་དོན་གླིང་ཡིན་ན་ཡིན། ཧང་སང་ཡ་ཡོད་མ་རེད། ཆབ་སྲིད་ཀྱི་སྒང་ལ་ཚོགས་པ་གཞུང་འབྲེལ་མེད་པའི་གི་ཚོགས་པ་སུ་དང་སུ་བཙུགས་ནས་སླེབས་ཀྱི་འདུག་ཨ། ཧང་སང་ཡ་ཡོད་མ་རེད་ད། ཁྱོད་ཚོ་དང་པོ་བཙུགས་དུས་སྒང་ལ་ཞེ་པོ་ག་ཅིག་རྩ་དོན་ལ་ཡིན། ང་རང་ཚོ་གི་བོད་མི་རིགས་ལ་ཡིན་ལབ་ག་བྱེད་ག་བྱེད་ཀྱི་རེད། ཞལ་འདེབས་ཨོ་ཙི་སླེབས་སོང་ན། དེ་ཞལ་འདེབས་ཀྱི་ཆེད་དུ་ཨ་ནི་འཁྲུག་པ་བརྒྱབ་ནས་ཨ་ནི་སོ་རྒྱབ་རེས་བརྩི་གི་རེད། དེ་བརྩི་ཡོང་དུས་སྒང་ལ། ཁོ་རང་ཚོ་འགའ་ཤས་ཅིག་གི་བྱེད་ཕྱོགས་དེ་གི་ང་རང་ཚོ་བོད་མི་མང་འབངས་མི་སེར་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲའི་བྱེད་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་རྩ་དོན་གླིང་གི་སྐབས་ནི་རེད་ལབ་ནས་རྙོག་དྲ་ཅིག་འདུག་དེ་གཞི་རིམ་མི་མང་བར་དུ་འཐེན་པ་རེད་ལབ་ཡ་འདྲ་བོ་ཅིག་འདུག་དེ་རྩ་དོན་གླིང་ནང་ལོགས་ལ་སྐྱེ་དམན་ཉག་ག་ཉུག་ག་སུ་དང་སུ་ཡོད་པ་ཡིན་ན་རེད། ཁར་གི་བཙུམ་ནས་བསྡད་རོགས་བྱེད་ཨ་ཁྱེད་རང་ཚོ། ཧ་གོ་སོང་ཨ། ངས་རེ་རེ་གཉིས་གཉིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བཀྲམ་ནི་ཚར་ཡིན། ད་འདོད་ཡིན་ནས་ང་བློ་ཕམ་བྱེད་ཀྱི་མེད་ད། རེ་རེ་གཉིས་གཉིས་པགས་པ་བཤུས་ནས་ང་བཀྲམ་གྱི་ཡིན་ད། ཁ་དེ་བཙུམ་ནས་བསྡད་ཀྱི་ཡིན་ན་བསྡད་ཨ། རྩ་དོན་གླིང་ནང་ལོགས་ལ། ཧ་གོ་སོང་ཨ། གཞན་མེད་ན་ཏག་ཏག་བསྡད་ཀྱི་མེད་ད། དེ་དབུ་མ་ལ་ནི་ཨོ་གར་ས་དབུ་མའི་ལམ་ལ་ནི་དབུ་མའི་ལམ་ནང་ལོགས་ལ་ཨ་ཅག་རྒྱགས་པ་ཞིག་འདུག་ཨ། དེ་ཁར་གི་བཙུམ་ཨ། མང་དྲགས་སོང་ད་ཁྱེད་རང་། ཧ་གོ་སོང་ཨ། ཁྱེད་རང་ཡང་གྲབས་ཆག་མང་དྲགས་སོང་ད། ཀྲེ་ཌིཊ་མ་རག་བསྡད་འདུག་ཁྱོད་རང་ལ་ངས་ཀྲེ་ཌིཊ་སྤྲད། ངས་དེ་ལ་སྐར་མ་གཉིས་གསུམ་བཞི་ལྔ་ངས་གར་སྤྲད་གོ། ཧ་གོ་སོང་ཨ། ཚེ་ཟིན་ན་ཟིན་མ། འདི་དང་འདི་འདྲ་བོ་ཡུགས་ས་མ་ཁ་ཤས་ཅིག་ཡོད་རེད། ལས་ཀ་མེད་མཁན། དུས་ཚོད་མ་འཁྱོངས་མཁན་དེ་འདྲས། རྩ་དོན་ཡིན་ལབ་ནས་ཞེ་པོ་ཅིག་སྐབས་རེ་སྐབས་རེ་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་བཟོ་མཁན་ང་ཚོ་ཡིན། བསླང་མཁན་ང་ཚོ་ཡིན་ལབ་ནས་འགྲོ་བསྡད་མཁན་ཡུགས་ས་མ་ཁ་ཤས་ཅིག་ཡོད་རེད། དུས་ཚོད་མ་འཁྱོངས་ནས། ཆབ་སྲིད་ངོ་ཤེས་ཀྱི་མ་རེད། ཆབ་སྲིད་ནང་ཇུས་གཏོགས་ག་རེ་བྱས་མ་ཡོང་ལབ་ནས་ལབ་ཡིན་པ། འདི་ཚོ་དྲན་གྱི་འདི་ཚོ་ཁར་གི་བཙུམ་མ། དེ་འདྲའི་བཤད་བཤད་ཉིད་ཀྱི་སོ་སོ་གི་བྱེད་ཕྱོགས་དེ་བྱེད་ཕྱོགས་ཡིན། མི་གི་བྱེད་ཕྱོགས་དེ་བྱེད་ཕྱོགས་མ་རེད་ལབ་ནས་བཤད་བསྡད་མཁན་དེ་རྩ་དོན་གླིང་ནང་ལོགས་ཡོད་རེད། གཞི་རིམ་མི་མང་ནང་ལོགས་ལ་ཡོད་རེད། དེ་འདྲའི་བྱས་ནས་ན་ཚ་དེ་གཅིག་གིས་གཅིག་གཅིག་གིས་གཅིག་གཅིག་གིས་གཅིག་གོན་སླེབས་ཡོང་གི་ཡོད་རེད། དགོས་ཡ་ཡོད་མ་རེད། ག་རེ་འཇོན་བཞག་ཡོད་ཁྱེད་ཚོ། ཞལ་འདེབས་རྒྱག་ཡོད་ན་འདྲ་མེད་ན་འདྲ། གང་ལྟར་མ་ལྟར་རྒྱ་མི་གིས་བོད་རང་བཙན་བཙོང་གི་ཡོད་མ་རེད། བོད་རྩ་དོན་ཉོ་ཡ་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་འདྲ་བོ་གི་བྱས་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་བཤད་བསྡད་མཁན་དང་དངོས་ཡོད་གནས་ཚུལ་གྱི་སྒང་ལ་གདོང་ལེན་བྱེད་མཁན་དེ་ཚོ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། ས་ལ། ཁྱེད་རང་ཚོ་ཇུས་གཏོགས་མེད་ས་ཇུས་གཏོགས། ཁྲོན་པའི་ནང་གི་སྦལ་པ། ཁྲོན་པ་ནང་ལོགས་ལ་སྐད་རྒྱབ་སྐད་རྒྱབ་སྐད་རྒྱབ་བྱེད་དུས་སྒང་ལ་འཛམ་བུ་གླིང་གི་གནས་ཚད་ལ་དོ་སྣང་མེད། འཛམ་བུ་གླིང་གི་གནས་ཚད་ལ་དོ་སྣང་མེད། གང་ག་རྙོག་དྲ་སོ་སོ་གི་སྤྱི་ཚོགས་ནང་ལ་སྤུངས། ཨ་ནི་སྐབས་རེ་སྐབས་རེ་སོ་སོ་ལ་སྟབས་བདེ་གི་འདུག་ན། ཆུ་བཞི་སྒང་དྲུག་མ་རབས་རེད། ཆུ་བཞི་སྒང་དྲུག་སྡུག་ཅག་རེད། རང་བཙན་རྩོད་མཁན་སྡུག་ཅག་རེད། འདི་གི་རྒྱབ་ལ་འདི་ཡོད་འདི་ཡོད་འདི་ཡོད། ABC ཚང་མ་ལག་པ་སླེབས་ཀྱི་རེད། སོ་སོ་ལ་ཏོག་ཙམ་འགྲིག་གི་མི་འདུག་ལབ་སོང་ན། འདི་ལ་མ་ལབ་ཨ། ཨེ་ཧྥུ་བོ་ལ་མ་ལབ་ལོ། སྙིང་རྗེ། མོ་སྤུ་གུ་ཨ་མ་རེད། ངའི་སྤུ་གུ་ཨ་མ་རེད་བ། ང་སྙིང་རྗེ་གི་འདུག་ལབ་ཆོག་སྙིང་རྗེ་རྫུན་མ་འདྲ་བོ་དེ་འདྲ་མེད། ཊི་བེ་ཊན་བེག་གདོང་ཚེ་རིང་ངའི་སྤུ་གུ་ཨ་མ་རེད་བ། ངའི་སྤུ་གུ་ཨ་མ་རེད་བ། སྙིང་རྗེ་གི་འདུག་ལབ་ཡ་འདྲ་བོ་དེ་འདྲ་མེད། ངོ་ཚ་ཡ་ཡོད་ཤི་ཡ་ཁྱེད་ཚོ། ང་ཚོ་ཚང་མ་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་དེ་ཚོ་ཚང་མ་གཅིག་གི་སྤུ་གུ་རེད། ཧ་གོ་སོང་ཨ། ད་ང་ཚོ་ལ་མ་འོངས་པ་གི་སོན་རྩ་མ་འོངས་པ་གི་སྤུ་གུ་ལབ་ཡ་དེ་ཚོ་གང་ག་གཅིག་གི་སྤུ་གུ་རེད། ང་ཚོ་འདིའི་སྒང་ལ་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་སྤུ་གུ་གཅིག་དང་གཉིས་དར་ཛིན་གཅིག་གི་སྤུ་གུ་ཨ་མ་ཆགས་ནས་ཧང་སང་གི་མ་རེད། དུས་ཚོད་མ་འཁྱོངས་ནས་ནང་ལ་སྤུ་གུ་ལྟ་ནས་མ་བསྡད་ནས་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་སྣ་ཁུག་བཅུག་ནས་ཡོང་ནས་ཇུས་གཏོགས་བྱས་ནས། ཡིན་ལ་མེད་ལ་གི་ཆབ་སྲིད་དེ་འཁྲབ་དུས་སྒང་ལ་ཨ་ནི་བསྡད་ཀྱི་ཡོད་མ་རེད། ཆབ་སྲིད་ཡག་པོ་འགྲོ་གི་འདུག་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཨ་ནི་བད་ཁོ་ར་ཀྱོག་ཀྱོག་ཀྱོག་ཆགས་འགྲོ་ཡ་ཅོ། དེ་གང་ག་བྱེད་མཁན་ཁྱོད་རང་ཚོ་ཇུས་གཏོགས་མེད་ས་ཇུས་གཏོགས། དུས་ཚོད་མ་འཁྱོངས་མཁན། ལས་ཀ་མེད་མཁན་ལས་ཀ་མ་ནུས་མཁན། བརྟན་པོ་མེད་མཁན་རྐུབ་ལབ་ཤ། མགོ་སླ་བོ། འདི་ཚོ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་བྱས་ནས་ང་ཚོ་སྤྱི་ཚོགས་དེ། ཆག་ཏུང་ཉག་ཏུང་རེད་འགྲོ་གི་རེད། ད། ད་ལྟའི་སྤྱི་ཚོགས་ནང་ལོགས་ལ། རྙོག་པ་རྙོག་པ་ཨོ་ཙི་ཨོ་ཙི་ལས་ཀ་བྱེད་ག་བྱེད་ད་ད་ལྟའི་ད་ལྟའི། རྙོག་པ་སྟོན་ད། རེ་རེ་གཉིས་གཉིས་ཀྱི་མིང་མ་བྲུས་ཀྱི་ཡིན་ད། ཚེ་སི་མ། ངོ་ཚ་ཡོད་ཤི་ཡ། ཞེ་རེ་མེད་མ་ཞེ་རེ་མེད་མ་ལབ་ནས་མཛུ་གུ་བཙུགས་ག་ཡོང་གི་རེད། ལབ་ཡ་འདི་ད། སྤྱི་ཚོགས་ཀྱི་དོན་དག་ལ་ལབ་ནས་ལས་ཡིན་པ། ཐ་མ་ཐ་ཤུ་ལ་སྒེར་ལ་ཐུག་ནས་ཨ་མི་རེ་རེ་གཉིས་གཉིས་ལ་མཛུ་གུ་བཙུགས་པ་ཁྱེར་སོང་ན་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་ནས་མི་ཡོང་དགོས་རེད། ངས་བཤད་ཡ་དེ་ད་ག་རང་རེད། སྤྱི་ཚོགས་ནང་ལོགས་ལ་བོད་པའི་འཛོམས་ས་ལ་འཛོམས་ཀྱི་མི་འདུག་ལབ་དགོས་རེད། ག་རེ་བྱེད་ག་འཛོམས་དགོས་རེད། ཁྱེད་རང་ཚོ་གི་ཕ་མ་དང་སྤུ་གུ་དང་གང་ག་བྲོས་ཀྱི་འདུག་བ། སྙིང་གཏམ་བཤད་པ་ཡིན་ན་སྙིང་གཏམ་གང་ག་བྲོས་ཀྱི་འདུག་བ། ད་རིང་གཏོར་མ་གི་ལབ་ཀྱི་འདུག་བ། ང་ཡང་ཁྱོད་རང་ཚོ་སྐོར་ལ་ཧ་གོ་གི་ཡོད། རེ་རེ་གཉིས་གཉིས་བྲོས་ཀྱི་ཡིན་ད་ལབ་ཀྱི་འདུག་བ། དྲི་མོ་ག་ན་ཡག་པོ་ཡོད་འདུག་ལབ་ཀྱི་འདུག་བ། ད་ད་ལྟ་བར་དུ་ཨ་ཁྱོད་རང་ཚོ་ཁ་མཐུན་དུས་སྒང་ལ་ཨ་ནི་སྙིང་གཏམ་བཤད་རྒྱུ་བརྗོད་རོགས། ད་འདི་མ་བྲོས་ཀྱི་ཡིན་ལབ་ཀྱི་ཡོད་རོགས། ཡང་another 5 years་ང་ཚོ་འཕྲོ་བརླག་བཏང་དགོས་རོགས། ཡང་སུ་སུ་རེད་སུ་སུ་མ་རེད། ཨ་ནི་མི་མང་ཇུས་གཏོགས་ཚ་ཅིག་ཡོད་རེད། དོ་སྣང་ཚ་ཅིག་ཡོད་རེད། ཨ་དོ་སྣང་བྱེད་དགོས་ས་ལ་མ་བྱེད་པ་བྱས། ཨ་ནི་དོ་སྣང་བྱེད་མི་དགོས་ས་མི་གི་གནས་ཚད་དང་མི་གི་ནང་མི་དང་མི་གི་སྒྲུང་དེ་ཚོ་ལ་དཔེ་དོ་སྣང་ཆེན་པོ་ཨ་དེ་འདྲ་ཉན་གྱི་རོགས། ཨ་ཁོ་གི་ལབ་ཀྱི་འདུག་ཨ། ད་རིང་བསྟན་འཛིན་ཡེ་ཤེས་ཨ་དྲག་འདྲ་བོ་ཅིག་རེད་ལབ་པ་ཡིན་ན་དེ་ཁྱོད་རང་ཚོ་གི་བཟོས་རྒྱུ་རེད། ཁྱོད་ཚོ་གིས་ང་ཚོ་ལ་ཉན་གྱི་ཡོད་ཙང་བཟོས་རྒྱུ་རེད་ལབ་ཀྱི་འདུག་ཨ། ཁོ་དྲག་ག་འདྲ་ག་རེ་གི་དྲག་རེད་ཧ་གོ་ཡོད། ཁ་སང་སྔོན་མ་རྒྱ་ནག་ལ་ཨ་དེ་གནས་མཇལ་ས་རེད་ལབ་ནས་བྲག་རྫུན་མ་ཅིག་བཟོས་བཞག་འདུག་ལབ་ཀྱི་འདུག་ཨ། མི་དེ་ཚོ་དེ་བྲག་དེ་གི་སྒང་ལ་འགྲོ་ནས་པར་རྒྱབ་པར་རྒྱབ་གང་འཚམ་ཅིག་ལ་བྲག་དེ་མར་ལུག་ཡོང་འདུག་ཨ། བྲག་དེ་ལུག་ཡོང་དུས་སྒང་ལ་ག་རེ་རེད་འདུག་ལབ་ན་པ་ལ་སི་ཊིག་གིས་བཟོས་བཞག་རྒྱུ་བྲག་ཅིག་རེད་འདུག་ཨ། ཁོ་བྲག་འོ་དེ་འདྲ་བོ་རེད། བྲག་རྫུན་མ་དེ་རེད་ཁོ། གཅིག་པ་གཅིག་རྐྱང་རེད། རྒྱ་མི་དེ་ཚོ་རོ་ཨ། ཊུ་རི་ཛམ་འཐེན་ཡག་གི་ཆེད་དུ་སྐབས་རེ་སྐབས་རེ་ཨ། དགོན་པ་ལ་བདག་པོ་རྒྱག་ག་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ཨ། ནང་ཆོས་ལ་བདག་པོ་རྒྱག་ག་ཡོང་ཡག་གི་འཚང་ཁ་ཅིག་རྒྱག་ག་བྱེད་ཀྱི་ཡོད་རེད། སྐབས་རེ་སྐབས་རེ་རྡོ་དེ་ཚོ་གང་ག་ཨ་པ་ལ་སི་ཊིག་གི་རྡོ་བཟོ་མི་དགོས་ན་བཟོས་ནས་རི་སྒང་ལ་བཞག་ནས་རྒྱལ་རབས་རྫུན་མ་འདྲ་བོ་ཅིག་བཟོས་ནས་ཐབས་སྐྱོ་པོ་ཞེ་དྲག་རེད་བ། ཡོད་པའི་གི་རྒྱལ་རབས་འདི་ལ། ཟིན་ནས་མ་བདེ་བ་བྱས། རྒྱལ་རབས་དེ་ཡ་ད་ཅིག་དཀྲུགས་རོ། ད་རྒྱལ་རབས་དེ་དཀྲུགས་ཚར་དུས་སྒང་ལ་ད་ཡང་གསར་པ་བཟོ་ག་འགྲོ་གི་ཡོད་རེད་བ། ཐབས་ཆག་ཞུ་རོ། ཨོ་རི་ཇི་ན་ལི་ཊི་དེ་བརླག་པ་རེད་བ། ཨོ་ཐེན་ཊི་སི་ཊི་དེ་བརླག་པ་རེད་བ། དེ་འདྲའི་རྐྱང་རྐྱང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱེད་ཀྱི་ཡིན་པས། ད་རིང་གི་ཉིན་མོ་ལ། ང་རང་ཚོ་སོ་སོ་རེ་རེ་གཉིས་གཉིས་བསམ་བློ་བཏང་ཡ་རེད། ཧ་གོ་སོང་། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་མགོ་མ་ཚོས་རོགས་གྱིས། འོ་འདི་འདྲའི་གི་རིགས་འདི་ཚོ་ངེད་ཀྱི་ད་རིང་ང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རྒྱུན་རིང་པོ་བྱས་གླེང་ད་རོ། ཐད་གཏོང་འདི་ངས་རྒྱུན་རིང་པོ་ཞེ་པོ་བྱས་ནས་བྱེད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་ང་དེ་འདྲའི། ཨོ་ཙི་རེད། དེ་རྒྱུན་རིང་པོ་བྱས་ལ་སླེབས་པ་རེད། རྦད་ཁོ་རང་སླེབས་ཡ་མེད་པ། ཁྱོད་རང་སོ་སོ་གིས་བཟོ་གི་རེད། ང་ཚོ་བཟོ་གི་མ་རེད་ད། མི་མང་གིས་ཁྱོད་ལ་ཁ་རྡུང་བཏང་བཏང་ནས་མི་མང་གིས་ཁྱོད་མཐོང་སོང་ན་གནོད་པ་བཀལ་ཡ་གདོང་པ། འདི་ག་ས་གནོད་པ་གི་གདོང་པ། འདི་ག་ལབ་དགོས་རེད། ག་ལབ་དགོས་རེད། གནོད་པ་ཡོད་རྒྱུ་གི་གདོང་པ་ལ་ཨ་ནི་ཕན་མ་ཐོགས་ཡ་དེ། གདོང་པ་དེ་མཐོང་ར་རྣམ་རྟོག་ཟ་ལབ་ཡ་ཅིག་འོ་དེ་འདྲ་གི་གདོང་པ་མཐོང་མཐོང་ཉིད་ཀྱི་མི་འདས། ཁྱོད་རང་རང་གབ་དགོས་ཁེལ་གི་རེད། ཁྱོད་རང་མཉམ་དུ་ཁྱོད་རང་སྐྱེ་དམན་དང་སྤུ་གུ་དང་ཁྱོད་རང་ནང་མི་དང་གང་ག་གབ་དགོས་ཁེལ་གི་རེད། ཧ་གོ་གི་ཡོད་ན། ཤེས་ཡོད་ཧ་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ནས་ཏོག་ཙམ་ཅིག་དགོངས་པ་འདྲ་བོ་ཅིག་ཞུས་ནས་ཕར་ཏོག་ཙམ་ཅིག་ལྷོད། ཅིག་ང་རང་འདི་ཅིག་གྲོད་ཁོག་ལ་རྡོག་རྡོག་སིག་སི་པེག་ཅིག་ཐོན་པ་ར་ཅིག་ཡིན་ན། ཨ་ནི། ངེད་ཀྱི་འཕྲོད་བསྟེན་དེ་ཡར་རྒྱས་ཞུ་ཧ་གོ་བ་མ་ཚད། གྲོད་ཁོག་ལ་སིག་སི་པེག་མ་རེད་ད། གདོང་པ་སྒང་ལ་སིག་སི་པེག་རག་གི་རེད། ཁྱེད་རང་ཧ་གོ་སོང་ཨ། ཁར་གི་དེ་བཙུམ་མ་བསྡད་ན། ཁྱེད་རང་གྲོད་ཁོག་ལ་སིག་སི་པེག་མ་རེད་ད། གདོང་པ་སྒང་ལ་སིག་སི་པེག་རག་གི་རེད། ད་འདོད་འདང་གི་མི་འདུག་ན་ཁྱེད་རང་གི་སྤུ་གུ་དང་སྐྱེ་དམན་དང་དེ་ཚོ་གི་གདོང་པ་ལ་རག་གི་རེད། ཧ་གོ་སོང་ཨ། ཁར་གི་དེ་བཙུམ་ནས་བསྡད། གཏོར་མ་ཁྱེད་རང་ཧ་གོ་སོང་། ཧ་གོ་བ་མ་ཚད་ཨ་ནི་འདི་རང་ལག་བསྟར་བྱས་ནས་འདི་བྱས་གཉིད་ཁུག་མ་བཅུག་ནས་འདི་བྱེད་དུ་ད། ང་དངོས་གནས་ཁོ་རང་མི། ཡ། ཁོ་ངའི་བར་ཌེ་ལ་སླེབས་མ་སོང་། དཔེར་ན་རེད་ད། སྒེར་གྱི་མི་ཚེ། ཁོ་གི་སྐད་ཆ་དེ་གང་ག་དཔེར་ན་དཔེར་ན་རེད། ཨ་ནི། གང་ལྟར་མེད། གཏོར་མ། ངས་ཁྱོད་རང་འདི་ནས་བརྡ་ལན་བཏང་གི་ཡོད་ད། ཁྱོད་དང་ཁྱོད་ཀྱི་ནང་མི། ཧ་གོ་སོང་ཨ། ཁྱོད། ཁྱོད་ཀྱི་སྐྱེ་དམན། ཁྱོད་ཀྱི་བུ་མོ། ཁྱོད་ཀྱི་ཨ་མ། ཁྱོད་ཀྱི་ཞང་བཙུན་མ་འདྲ་བོ་དེ་ག་ས་དེ། ཁྱོད་རང་སྐྱེ་དམན་གྱི་སྤུན་ཀྱག་བུ་མོ། འཇམ་དབྱངས་སྒྲོལ་མ་ལབ་ཡིན་དེ། ཧ་གོ་སོང་ཨ། ཁྱོད་རང་ཚོ་ནང་མི་གང་ག་གྲབས་ཆག་ཁྱོད་རང་ཚོ་ལ་ངས་བརྡ་ལན་བཏང་གི་ཡོད་ད། ཚོད་ཟིན་མ། བྱུང་ན་ཁྱོད་རང་དགོངས་དག་ཞུ་དགོས་དོན་ཞུ། རོ་རི་ཡ་ལི་ཊིས་དེ་མ་ཕབ། ཧ་གོ་སོང་ཨ། ང་ཚོ་འདི་གི་ད་འདོད་ཁྱོད་ག་ཚོད་བཞག་གི་རེད་ཨ། ལྟ་ངན་ད་ཡོད་མ་རེད། མི་གི་ཁྱོད་རང་ལ་ཡིད་ཆེས་ཡོད་མ་རེད་ད་རིང་གི་ཉིན་མོ་ལ། ཡིན་ནའི་འདི་གི་ག་རེ་བྱེད་ཀྱི་རེད་ལབ་ན། མ་འོངས་པ་ལ་འགྲོ་ནི། འདི་དང་འདི་འདྲ་བའི་གི་ཀ་ནེག་ཤན་འདི་ག་བ་ག་བ་ལ་འདུག་ཨ། འདི་གང་ག་གི་བརྒྱུད་ནི་ཁྱོད་རང་སྡུག་ཅག་མྱང་གི་རེད། ཧ་གོ་སོང་། ཀེ་ན་ཌ་ནི་ཁྱོད་རང་ཆ་མ་པི་རྒྱབ་སྲིད་ཀྱི་རེད། ཁྱོད་ཀེ་ན་ཌ་ལ་བསྡད་ན་ཨིན་ཇི་སྐད་མ་ཤེས་ན་ལྟོ་གོས་རག་གི་མི་འདུག་ལབ་ཀྱི་འདུག་ཨ། ཁྱོད་བུ་མོ་ཡི་ལྟོ་གོས་མ་རག་ཡ་ཁོ་རང་མེད་པ་བཟོས་གོ། ཧ་གོ་སོང་ཨ། ཡོང་གི་ད། ཧ་གོ་སོང་། ཡོང་གི་ཡོད། ང་ཡི་གེ་བཏང་ཚར་ཡིན་ད། ཡོང་གི་ཡོད། ངས་ཁ་སང་བདེ་ཆེན་ཤུགས་ལགས་ག་རེ་བདེ་སྐྱིད་ཤུགས་ལགས་ལ་ངས་ཡི་གེ་སྤྲད་པ་ཡིན། དེ་གི་སྔོན་ལ་ངས་ཀེ་ན་ཌ་གི་གཞུང་དང་ག་བ་ག་ས་གཞུང་འབྲེལ་མེད་པའི་ཚོགས་པ་ཁོང་ཚོ་ཧིའུ་མན་རའིཊ་སི་མང་པོ་འདུག་བ། དེ་ཚོ་གང་ག་ལ་ངས་ཡི་གེ་བཏང་ཚར་བ་ཡིན། བདེ་སྐྱིད་ཤུགས་ལགས་ལ་ཡང་ངས་སྤྲད་པ་ཡིན། ད་འདོད་གོ་བ་ཅིག་གོ་ན་བསམ་ནས། ཡང་ཁ་སང་ཁ་ཉིན་ཡང་བསྐྱར་ཐེངས་གཉིས་ངས་བཏང་ཚར་བ་ཡིན། འདི་གང་ག་ཀོ་རེ་སི་པོན་ཌེན་ཊི་ལ་འགྲོ་གི་ཡོད་རེད་ད། འདི་གང་ག་མ་ཐུག་ན་མ་གཏོགས། ཁྲིམས་ལ་ཐུག་པ་ཉིན་མོ་འདི་ལ་ངས་ཏ་རིག་འདི་ཉིན་མོ་ཡི་གེ་འདི་བཏང་ཡིན། ཏ་རིག་འདི་ཉིན་མོ་ཡི་གེ་འདི་བཏང་ཡིན་ལབ་འདི་གང་ལ་འདི་གི་འབད་བརྩོན་འདི་ག་ཚད་བྱས་ཤག་འདི་གང་ལ་ར་ལི་གི་རེད་ད། ཁྲིམས་ལ་སྐྱེལ་ཚར་བའི་རྗེས་ལ་ག་ཚོད་རྒྱུན་རིང་པོ་གནས་ཀྱི་འདུག་འདི་ལ་ཡང་ར་ལི་གི་རེད་ད། ངས་ད་ལྟ་ལབ་སོང་ཨ། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་གི་ཁ་ནས་འདི་གཏོར་མ་གཏམ་ཚོ་ལུང་རྟོགས་ནང་ནས་མང་ཤོས། ང་ལ་ཁ་མ་རང་ང་ལ་ལི་ཊི་ར་ལི་ཧ་རེས་དང་སྡུག་པོ་དང་ཨ་ཊེག་བྱེད་མཁན་ཅིག་མི་ལ་ཨ་ཊེག་བྱེད་ལབ་ཡ་ཅིག་འདི་བྱས་གཅིག་གཏོར་མ་དང་བྱས། ཧ་ཡང་རྡིབ་སྐྱོ་དང་གཉིས་འདྲ་པོ་འདྲ་པོ་གཉིས་མི་འདུག་འདི་ཚོ་གཉིས་རེད་ད། ང་ལ་ནག་པོ་བྱེད་དགོས་རེད། དུག་བླུགས་ནས་སྤྲད་དགོས་རེད། བསད་དགོས་རེད། མོ་གི་ན་ཚ་དེ་ལ། མོ་གི་སེན་སི་ཊིབ་མོ་གི་ག་བ་ལ་སྙིང་ན་གི་མོ་ག་བ་ལ་འདི་ག་ས། མང་པོ་བསམ་བློ་བཏང་གི་འདུག་ད་ག་རང་ལ་ཞུ་དགོས་རེད་ལབ་མཁན་འདྲ་བོ། ད་རིང་ང་རྒྱ་གར་ལ་འགྲོ་ནས་གནས་ཚུལ་ག་རེ་དང་ག་རེ་བྱུང་ཤག་བི་ཌི་ཡོ་ག་རེ་དང་ག་རེ་བཀྲམ་ཤག་འདི་གང་ག་ཧ་ཡང་རྡིབ་སྐྱོ་གཅིག་གཅིག་ཁྱོད་རང་། གཏོར་མ་ཁྱོད་རང་། ཁྱོད་རང་གཉིས་གང་སླེབས་ཀྱི་ཡོད་ད། ཧ་གོ་སོང་ཨ། ཁྱོད་རང་གཉིས་གང་སླེབས་ཀྱི་ཡོད། འདི་གནས་ཚུལ་འདི་དང་པོ་འགོ་ཚུགས་མཁན་དེ། གཏམ་ཚེ་རེད། གཏམ་ཚེ་རེད། གཏམ་ཚེ་གིས་ཡིན་པ་ལ་ཡིན་པ་མ་ཤེས་ནི། སྦས་ཀྱི་ཐབས་ཤེས་བྱས་པ་རེད། ཁོ་སྦས་པའི་གི་ནག་ཉེས་ཡོད་རེད། བསོད་ནམས་ཨ་ནུ་ཐང་གིས་ཞེ་པོ་ཅིག་ཧ་གོ་གི་ཡོད་པའི་གི་རྣམ་པ་བྱས་ནས། ང་ལ་སྐད་ཆ་བཤད་ཡོད་མ་རེད། དྲི་སློང་བྱེད་ལོང་ཡོད་མ་རེད། ལམ་སང་ང་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ལངས་ནི་ཡིན་པའི་གི་དཀྲུག་ཤིང་ཅིག་ཁོ་དང་ཚེ་རིང་ལྷ་མོ་གིས་རྒྱག་ཡོད་རེད། ཁོ་གཉིས་གཉིས་དེ་ལ་ཉན་གོ་རེད། ཧ་གོ་སོང་ཨ། ལུང་རྟོགས་ཀྱིས་ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་བཤད་བཞག་རྒྱུ་དེ་མར་བཀྲམ་ནས་བཀྲམ་ནས་བཀྲམ་ནས། ཨ་ནི་སྐབས་རེ་སྐབས་རེ་ངས་གི་ད་བཤད་ས་མ་རག་དེ་སྒང་ལ་ཁོ་ངས་གི་རྒྱལ་དར་འཁྱེར་ནས་ཡོང་ནས་སྐད་འབོད་རྒྱབ་ས་དེ་ལ་ཁོ་ག་ལ་རེད། རྒྱལ་དར་བེད་སྤྱོད་བཏང་གི་འདུག་ལབ་རེད། དེ་འདྲས་ཡིན་ན་ཁྱོད་རང་ཚོ་གི་རྟག་པར་རེ་ཞིག་དེ་ཁམས་པ་ཁམས་ཕྲུག་རོ་འདྲ་བོ་ཁ་ཤས་ཅིག་དང་ཨ་ནི་སའི་ཀལ་ལོ་ལ་མའི་ཀལ་དེ་ཚོ་ཁྱོད་རང་ཚོ་ཀེ་ན་ཌ་ཨེམ་བྷ་སི། རྒྱ་མི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་དར་ལྕོག་དེ་བེད་སྤྱོད་བཏང་གི་ཡོད་པ་དེ་ག་རེ་རེད། རྐང་བཙུགས་ནས་རྒྱ་མི་ཨེམ་བྷ་སི་གི་སྒོ་རྩ་ལ་ང་ཚོ་གི་བོད་རྒྱལ་དར་དེ་བཏོན་བཏོན་ནས་ཨ་ནི་མ་རླུང་རྟ་མ་བཅག་མཁན་དེ་ཁྱོད་རང་ཚོ་རེད་བ། སྐམ་སེ་སྐམ་ངས་སྐྱེ་དམན་བུ་མོ་གི་ནུས་སྟོབས་སྒང་ལ་སྐད་ཆ་བཤད་ཀྱི་ཡོད། སྤོབས་པ་ཡོད་ལབ་ནས་ངས་ཀྱི་སྤོབས་པ་དེ་གོན། ང་ཚོ་བོད་ཀྱི་རྒྱལ་དར་དེ་སྤོབས་པ་བྱས་ནས་ངས་གོན་འགྲོ་བ་ཡིན། ཧ་གོ་སོང་ཨ། ཁྱོད་རང་ཚོ་འདྲ་བོ་ལྟོ་མ་རག་ནས་གྲོད་ཁོག་བཙོང་མ་ཐུབ་ནས་རྒྱ་མི་ཨེམ་བྷ་སི་གི་མདུན་ལ་འགྲོ་ནས་རྒྱལ་དར་དེ་བཀྲམ་མེད། ཧ་གོ་སོང་ཨ། ཧ་གོ་གོ་རེད་ད་ཌི་ཕ་རེན་སི། དེ་འདྲའི་བྱས་ནས་ཁོ་ཚོ་གི་བཀྲམ་བཞག་རྒྱུ་ཁོ་རང་ཚོ་གི་ནག་ཉེས་གང་ག་དེ་འདྲའི་རེད་ད་མི་མང་ཧ་གོ་གོ་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚ་ག་ཚིག་གི་ཤོར་ནས་ངས་ཀྱི་ཨེག་ཛལ་ཝོ་ཡིས་ཐེངས་གཅིག་སྦེག་གདོང་གི་འཕྲོ་བརླག་བཏང་རེད། ཐེངས་གཉིས་པ་དེ་སྦེག་གདོང་སྒང་ལ་བློ་བཟང་22་དེ་ཚ་ག་ཚིག་གི་ཤོར་ནས་འཕྲོ་བརླག་བཏང་རེད། ཨ་ནི་མཉམ་དུ་A4་བོལ་ལབ་མཁན་དེ་ད་ག་ཟི་མེད་གྲབས་ཆག་མོ་ལ་ག་བ་ཟུག་གི་ཡོད་རེད་ལབ་ན། ངས་ཡིན་པ་དེ་ཤེས་ཀྱི་ཡོད་རེད་བ། མོར་འདོད་པ་ཡོད་མ་རེད། དེ་ཕྲག་དོག་རེད། དེ་པིའོར་ལི་ཕྲག་དོག་རེད། སྐྱེ་དམན་འདི་དང་མི་འདྲ། སྐྱེ་དམན་ཨ་ན་ཞར་གོག་གི་སྐྱེ་དམན་ཁོ་རང་མ་རེད། སྤུ་གུ་ལ་སྤུ་གུ་སྐྱེས་འདུག་ལབ་དེ་གཅིག་མོ་རེད། ལས་ལ་ངའི་བུ་ངའི་བུ་མོ་ལབ་ཀྱི་རེད། མཐོང་སོང་ཨ། སྤུ་གུ་དེ་ཉི་མ་གཅིག་ཆུ་ཁྲི་ལ་ནང་ལ་ཁྲིད་ཡོང་ཀྱོག་དེ་སྤུ་གུ་དེ་ཕར་སློབ་གྲྭ་འགྲོ་གི་ཡིན་ལབ་ནས་ཤོར་ཤོར་རེད་འདུག་ཨ། བེག་གྱོན་ནས་འགྲོ་གི་འདུག་ཨ། དེ་གི་བཟོ་ལྟ་ག་རེ་སྟོན་གྱི་ཡོད་རེད་ལབ་ན། ནང་ལ་སྐྱིད་པོ་མེད་པའི་རྟགས་སྟོན་གྱི་ཡོད་རེད། ཨ་མ་དེ་ཨ་མ་ནང་བཞིན་མེད་པའི་གི་རྟགས་དེ་སྟོན་གྱི་ཡོད་རེད། མི་མང་ད་དུང་ཡིན་ནའི་ཁྱོད་རང་ཚོ་དེ་འདྲའི་གྲབས་ཆག་རྐྱང་རྐྱང་ལྟ་བསྡད་ཀྱི་ཡིན་ན། སྡིག་པ་མོ་གིས་གཅིག་པོ་བསགས་ཀྱི་ཡོད་མ་རེད་ད། སྡིག་པ་ཁྱོད་རང་ཚོ་གིས་བསགས་ཀྱི་ཡོད་རེད། མོ་ལ་སྟོན་ཡས་ཀྱི་གོ་སྐབས་དེ་ཁྱོད་རང་ཚོ་གིས་སྤྲད་ཀྱི་ཡོད་རེད། དེ་ཡིན་ཙང་ཁྱོད་རང་ཚོ་གིས་སྡིག་པ་བསགས་ཀྱི་ཡོད་རེད་ད། དེ་སྤུ་གུ་དེ་སྤྲེའུ་མ་རེད་ད། དེ་སྤུ་གུ་དེ། དེ། ཛུ་ནང་ལོགས་ལ་སེམས་ཅན་ཡོང་གི་འདུག་ཨ། དེ་མ་རེད་ད། ཁྱེད་རང་ཚོ་ཧང་སང་སང་བྱས་ནས་ཁྱོད་ཚོ་ཨ་ཙི་སྙིང་རྗེ་ལ་ལ་ནི་དགའ་དགའ་བྱས་ནས་ལྟ་ག་ལྟ་ག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་མོ་གི་རྐང་བཙུགས་ནས་མ་ནི་པུ་ལེཊ་བྱས་ནས་དེ་འདྲས་བྱས་ཡོང་དུས་སྒང་ལ་ཕ་གི་སྤུ་གུ་དེ་བཙོན་པ་ནང་བཞིན་ཕིལ་བྱེད་ཀྱི་ཡོད་རེད། ཁྱོད་ཚོ་དེ་མཐོང་གི་མི་འདུག་ཨ། ཧ་ལས་པ་རེད་ད། ད་འདི་སྐྱེ་དམན་ཡིན་ལབ་ཡོད་རེད། ད་འདི་སྤུ་གུ་ཅིག་སྐྱེ་ཐུབ་མྱོང་ལབ་ཡོད་རེད། སྤུ་གུ་གི་ཨ་མ་ཡིན་ལབ་ཡོད་རེད། ཁྱེད་རང་ཚོ་སོ་སོར་དྲི་བ་བསྐུལ། ཞབས་འདྲེན་རེད་ཁྱེད་རང་ཚོ། ཧ་གོ་སོང་ངས། སྐད་ཆ་འདི་ལས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མེ་ལོང་མཐོང་སོང་། འདི་ཉི་འབུམ་གྱིས་ལབ་ཡོད་རེད། ཁྱེད་རང་ལ་ལྟ་མཁན་མང་ཆེ་ངའི་གྲོགས་པོ་དེ་ཚོ་རེད་ཤག་ངའི་གྲོགས་པོ་དེ་ཚོས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ནས་བཟུང་པ་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། མ་བྱེད། ག་རེ་ཧང་སང་ཡོད་རེད། It's not about me. It's about ང་ཚོ་སྤྱི་ཚོགས། བོད་པའི་གི་སྤྱི་ཚོགས། ངས་བཤད་ཡ་དེ་ང་ཚོ་བོད་པའི་སྤྱི་ཚོགས་ང་ལ་བཤད་ཡིན། ཁྱེད་རང་ཚོ་ལ་དགོས་ཀྱི་མི་འདུག་ན། ང་ལ་ག་རེ་ཧང་སང་ཡོད་རེད། ཡིན་ནའི་ང་ལ་མི་གཅིག་ལ་ག་བ་ལ་ག་བ་སུ་སུ་གི་ག་བ་ནས་འཐེན་སོང་བ་དེ་ངས་ཏག་ཏག་བྲིས་ས་ལ་བྲིས་ཀྱི་རེད། ཡིན་ནའི་དེ་བརྙན་ཞར་དང་ཞོར་ལ། किसको टाइम है ले जा, किसके पास टाइम है། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ར་རྐུབ་བཀྱག་སྒང་ལ་བསྡད་ནས་བཀའ་བློན་ཡིན་ག་རེ་སྤྱི་འཐུས་ཡིན་གཅིག་ཡིན་གཉིས་ཡིན་གསུམ་ཡིན་ལབ་མཁན་དེ་ཚོ་ཁོང་ཚོ་གིས་ལས་ཀ་ཡག་པོ་ལས་ཀྱི་ཡོད་མ་རེད། ངས་ག་རེ་ཟ་ཤ་ཡོད་རེད་ཁྱོད་ཚོ་གིས། ང་དེ་འདྲའི་གང་ག་ལས་དགོས་ཡ། ཡིན་ནའི་ཡང་ང་ཚོ་སྤྱི་ཚོགས་ནང་ལ་ཁོང་ཚོར་ཁ་གཏད་བཅག་པ་དང་མཉམ་དུ་ངས་བོད་མི་མང་ལ་ངས་ཀྱི་གོ་བ་ཅིག་བླུག་ཐུབ་ན་བསམ་ནས་ངས་ཞར་དང་ཞོར་ལ་གོ་བ་ཅིག་བླུག་པ་རེད། དེ་ཁྱོད་ཚོ་གོ་ཐུབ་ཀྱི་མི་འདུག་ན་ཁྱོད་རང་ཚོ་ལྡོག་སྐྱོང་། ང་ལ་ག་རེ་ཁེ་རག་ཡོད་རེད། ད་འདོད། ཡོ་རོབ་ཁ་དེ་བ་ལ་པུ་ར་སྐོར་ར་བརྒྱབ་ནས་དེ་གང་ག་ཁོ་དེ་ཁ་རྒྱག་པ་བཤད་དེ་ངས་སྤྱི་ཚོགས་དྲ་རྒྱ་སྒང་ལ་ཁ་རྒྱག་པ་བཤད་དེ་ངས་དེ་ཚོ་རེ་རེ་གཉིས་གཉིས་ལ་ཡག་ཐག་ཆོད་ཅིག་སྐེད་པ་བཅག་ཐུབ་སོང་ན། ང་ཚོ་སྤྱི་ཚོགས་དེ་འཇམ་སིང་ངེ་འགྲོ་གི་རེད་བ། ང་ཚོ་སྤྱི་ཚོགས་དེ་འཇམ་སིང་ངེ་འགྲོ་ན་ང་ཚོ་སྤྱི་ཚོགས་ནང་འཆམ་མཐུན་སླེབས་ཀྱི་རེད་བ། ཡིད་ཆེས་བྱེད་ཡས་ཀྱི་གཞི་རྩ་སླེབས་ཀྱི་རེད་བ། གོ་བ་གོ་གི་རེད་བ་བསམ་ནས་ངས་འདི་བྱས་པ་རེད། འདི་ལ་ང་ལ་ཐུགས་རྗེ་ཆེ་མེད་ཡ་ལ། ང་ལ་ད་ལྟའི་ཞེད་སྣང་གི་རྣམ་པ་ནས་ཁྱོད་ལ་ཉན་ཉན་རག་གི་མ་རེད། སྐྱག་པ་མ་ཉན་ན་མ་ཉན་གྱ། ག་རེ་ཧང་སང་ཡོད་རེད། བོ་ཊེ་ཁ་ཏེ་ལ་ནི་ད་ག་ཐོ་རེ་ལ་འོར་ངེས་ཀྱི། ཁྱེད་རང་ཚོ་ད་མདང་དགོང་ད་རིང་ཤི་ནི་སྤུ་སྐྱེས་ནས་ཡར་ལངས་རྒྱུ་ཡིན་པ་ཁྱེད་རང་ཚོ་གཞིས་ཆགས་ཁག་ནས། ང་རང་ཚོ་དེ་ནང་ཆོས་ཟེར་མཁན་འདི་དང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་དེ་ཆོས་གནང་ནས་འགྲོ་བསྡད་དུས་སྒང་ལ་ག་དུས་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁེངས་བསྡད་ཀྱི་རེད། ཧ་གོ་སོང་ཨ། ཐང་ག་དང་ཏིང་ས་དང་གང་ག་རྡོ་རྗེ་གདན་ལབ་ན་རེད། ག་བ་དང་ག་བ་ལབ་ན་རེད། ཆོས་ཞུ་ས་ལ་ག་དུས་ཡིན་ན་དེ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་གིས་ཁེངས་བསྡད་ཀྱི་ཡོད་རེད་མ་གཏོགས་ཁྱེད་རང་ཚོ་བོ་ཊེ་རུ་བ་ར་གང་མ་གཏོགས་མེད་བ། བསྡད་ས་ལ་བསྡད་ཚུགས་ཀྱི་མི་འདུག་ན། བཟོ་ལྟ་འདི་ཡིན་པ། ད་འདི་ཨམ་ཅོག་གོ་གི་མེད། འདི་ཞེ་པོ་ཅིག་ལབ་རེད། གྲོས་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། ད་འདི་སྤྲུལ་ནི་མ་དག་པ་བོད་པ་དགོས་ཡོད་ལབ་ཀྱི་ཡོད་རེད། གདོང་པ་ནི་རྒྱ་གར་འདྲ་བོ་ཁྱོད་རང་ཚོ་ལ་འཁྱེར་ཡ་འདུག་ད་འདི་བོད་པ་ད་འདི་གདོང་པ་རྒྱ་གར་དེ་ཁྱོད་རང་ཚོ་འདྲ་བོ་འཁྱེར་ནི་ཡོང་། སྤྱོད་པ་རྒྱ་གར་འདྲ་བོ་དེ་ཁྱོད་རང་ཚོ་བྱས་ནི་ཡོང་། ད་འདི་ང་ཚོ་ལ་ལབ་ནི་ཨ་ནི་བད་ཁོ་ར་ཁྱོད་ལ་ཉན་ཉན་རག་གི་མ་རེད་ལབ་ན་ཨ་ནི་ཁྱོད་རང་ཁེ་བཟང་ཆེ། ཁེ་བཟང་ཆེ། ཧ་གོ་སོང་ཨ། ལྟ་ད་ཁྱེད་རང་ཚོ། བཟོ་ལྟ་ལྟ་ད་ཁྱེད་རང་ཚོ། གཅིག་གིས་གཅིག་གི་ཁ་རྒྱག་པ་བཤད་དེ་ངས་ཚོ་གང་ག་བཟོ་ལྟ་ལྟ་ད། ཤམ་མདོག་རྒྱ་གར་མདོག་བྱེད་སྟངས་རྒྱ་གར་མདོག་མདོག་སྐད་རྒྱ་གར་གང་ག་རྒྱ་གར་ནང་བཞིན་འཁྱེར་ནས་བསྡད་ནས་ད་འདོད་ང་ལ་ཚུར་ལབ་ག་སླེབས་ཀྱི་ཡོད་རེད། གད་མོ་ཤོར་ཡ་སྐད་ཆ་རེད་ཀྱེ། ཧ་གོ་སོང་། གད་མོ་ཤོར་ཡ་སྐད་ཆ་རེད། ད་ག་ར་ཡིན། འདི་ད་ལན་འདི། ད་ལན་འདི་གཏོར་མ་ཡེ་ཤེས་ལ་ཡིན་ད། གཏོར་མ་ཡེ་ཤེས། ཁྱོད་ཀྱི་ནང་མི། ཁྱོད་རང་གི་སྐྱེ་དམན། ཁྱོད་རང་གི་བུ་མོ། ཁྱོད་རང་གི་ཨ་མ། ཁྱོད་རང་གི་སྐྱེ་དམན་གྱི་སྤུན་ཀྱག་སྐྱེ་དམན་འཇམ་དབྱངས་སྒྲོལ་མ་ལབ་མཁན་དེ། ཚང་མ་ལ་རྡེབ་ཀྱི་ཡོད་ད་དེ་ནས་ཁོ་རང་། ཧ་གོ་སོང་ཨ། ཚང་མ་ལ་དེ་ནས་ཁོ་རང་རྡེབ་ཀྱི་ཡོད། ཧ་གོ་སོང་། ད་ཡིན། ཇུས་གཏོགས་མེད་ས་ཇུས་གཏོགས། བུད་མེད་ཚོགས་པ་གི་གནས་སྟངས་སྒང་ལ་ཇུས་གཏོགས་བྱེད་ག་ཡོང་། དེ་བུད་མེད་ཚོགས་པ་གི་གནས་སྟངས་དེ་ངའི་མགོ་སྒང་ལ་ཁྱོད་རང་ཚོ་གཡུག་ཡིན་པ། ང་ཨེན་ཇི་ཆོས་སྒྲོན་གྱི་རྒྱབ་རྩར་ལངས་རེད་ལབ་ནི། ཨེན་ཇི་ཆོས་སྒྲོན་ངོ་ཁོ་རང་ཤེས་ཀྱི་མེད། ནོར་བུ་ལྷ་མོ་ཧ་གོ་གི་ཡོད། སྐྱེ་དམན་ཞང་སོ་མ་ཅིག་རེད་ལབ་ནི། དེ་བྱས་ནི་ཡ་བྱེད་ཀྱི་མེད་བ། ད་བུད་མེད་ཚོགས་པ་གི་གཅིག་རེད་ལབ་དེ་སྒང་ལ། ཚོགས་པ་གི་ཚོགས་གཙོ་ཅིག་ད་རེད་འདུག་ཨ་བསམ་ནི། ངས་འབྲེལ་བ་བྱས་ནི་སྐད་ཆ་བཤད་ཡིན་མ་གཏོགས་སྐྱེ་དམན་འདི་ལ་ངས་མཐོང་ཁོ་རང་བཞག་གོ་མ་རེད། མོ་ང་ལ་ཕྲེན་རི་ཀུ་ཨེསི་ཐེངས་ག་ཚོད་བཏང་ཚར་རེད། ཡ་ཁོ་རང་བྱེད་གོ་མ་རེད། མདང་དགོང་ད་རིང་འདི་བ་ལ་ཁྱེད་རང་ཚོ་གི་བསོད་ནམས་མ་ནུ་དང་ང་ལ་ཕྲེན་རི་ཀུ་ཨེསི་བཏང་གི་འདུག་ཨ། ཁ་སང་ཁ་ཉིན་ནོར་བུ་ལྷ་མོ་དང་མཉམ་དུ་ག་རེ་ག་རེ་ལྷ་མོ་ལ་ངས་བཞི་ལྔ་ཙམ་འདུག་མཉམ་དུ། དེ་གས་ངས་ག་ཅིག་ཕེ་སི་བུག་ཕོ་ལོ་བྱེད་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ། བསོད་ནམས་ཀྲོ་རོན་ཀྲོ་གིས་ཕོ་ལོ་བྱས་བསྡད་འདུག་ཨ། པར་བརྒྱབ་ནས་ངས་བླུགས་སོང་ཨ། ཁྱོད་རང་ཚོ་འདི་འདྲ་རེད་ཧ་གོ་གི་ཡོད་ན། ཆབ་སྲིད་ལབ་པ་གཅིག་པུ་རེད། ལོ་10་15་ནས་ཁྱོད་རང་ཚོ་ཆབ་སྲིད་ཤེས་ཀྱི་ཡོད་ལབ་པ་གཅིག་པུ་རེད་མ་གཏོགས་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ནང་ཁུལ་གྱི་མི་གི་སུ་གི་ག་རེ་ལབ་ཀྱི་འདུག་ལབ་ནི་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡ། छोटा आदमी छोटा सोच ལབ་ཀྱི་འདུག་ཨ། छोटा औकात ལབ་ཀྱི་འདུག་ཨ། འོ་དེ་རྐྱང་རྐྱང་བྱས་དེ་རེད། དངོས་ཡོད་གནས་ཚུལ་གྱི་ཆབ་སྲིད་ཇུས་ཁོ་རང་ཐུག་ཡོད་མ་རེད་ཁྱོད་ཚོ་གིས། ཤེས་ཀྱི་ཁོ་རང་ཡོད་མ་རེད། ཨ་ནི་མི་ལ་ཉན་བཅུག་གི་ཡོད་མ་རེད། ག་རེ་བྱས་ལབ་ན་ཁྱོད་རང་ཚོ་ལ་ལའིཀ་ཤེར་བིའུ་དགོས་ཀྱི་ཡོད་རེད་བ་གཅིག་འདི་ལ་ནི་ངས་ཡག་ག་ལབ་ཡིན་ད་འདོད། ཁྱེད་རང་ཚོ་ཕྱོགས་གཅིག་ནས་རྒྱ་མི་གི་ལས་འགུལ་སྤེལ་གི་ཡོད་རེད། རྐང་བཙུགས་ནས་རྒྱ་མི་གི་ཕྱི་ལོགས་ནས་ཨ། གང་བྱུང་མང་བྱུང་བྱེད་དགོས། ཁྱེད་རང་ཚོ་བོད་པ་དེ་ཚོ་སྡེ་བ་ལ་མགོ་སྐོར་བཏང་ཨ། སྐབས་རེ་སྐབས་རེ་ཨ། རང་བཙན་ཁ་ལ་འཁྱེར་ནས་མགོ་སྐོར་བཏང་། སྐབས་རེ་སྐབས་རེ་ཨ། མགོ་རིལ་རྒྱན་དགོས་ཡ་འདུག་དང་དགོས་ཡ་མི་འདུག་གི་སྒང་ལ་མགོ་སྐོར་བཏང་། སྐབས་རེ་སྐབས་རེ་དབུ་མ་དང་རང་བཙན་སྒང་ལ་མགོ་སྐོར་བཏང་། སྐབས་རེ་སྐབས་རེ་ཨ། ཡི་གེ་སྒང་ལ། དྲང་པོ་ཡིན་པའི་གི་རྣམ་པ་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ནག་པོ་བཟོ་ཡ་རྩེ་རེད་དང་གཅིག་གིས་གཅིག་ལ་ཡིད་ཆེས་མེད་ཡ་ཡིད་ཆེས་གཏོར་ཡ། ཨ་ནི་ཡི་གེ་སྒང་སྒང་ལ་བསྡད་བསྡད་མཁན་དེ་ཚོ་ཨ་སུ་སུ་གི་ག་ལབ་དགོས་རེད། ནོར་འཁྲུལ་ཡིན་ན་རེད། རྨ་ཁ་འདྲ་བོ་བཟོ་ས་འདྲ་བོ་ཅིག་ཡིན་ན་རེད། གནད་འགག་འདྲ་བོ་བཏགས་ས་ཅིག་འདུག་ན་དེ་ཚོ་ཟིན་ནས་དུང་ཏིབ་ཏིབ་རྐྱང་བྱས་ཨ། ང་ཚོ་རྒྱ་མི་དེ་ཚོ་གི་ཡ་སྐོར་ར་རྒྱབ་ནས་ག་བ་ག་ས་ནས་ང་ཚོ་གི་ཨ་ཏག་ཏག་བཟོས་དགོས་ལ་ནི། ཁྱོད་རང་ཚོ་རྒྱ་མི་གི་ལས་འགུལ་བྱེད་བསྡད་ཡོད་རེད་ད་ད་ལྟ་བར་དུ། ཁྱེད་ཚོ་ཧ་ཡང་གོ་གི་ཡོད་མ་རེད། དེ་བྱས་ནས་གནས་སྐབས་རིང་ང་ཁ་བཙུམ་རོ་དེ་ཚོ་ཁ་བཙུམ་ལ་ལབ་དགོས་རྒྱུ་མཚན་འདི་རེད། ཕན་སྐོར་ཐོགས་གི་མི་འདུག་སྤྱི་ཚོགས་ནང་ལ། ཤེས་བྱ་ཡོན་ཏན་ནི་མི་འདུག་གོ་རྟོགས་ནི་འཕྲོ་གི་མི་འདུག་སོ་སོ་མི་ལ་གོ་རྟོགས་སྤེལ་ཡ་ལ་སོ་སོ་གོ་རྟོགས་འཕྲོ་གི་ཡོད་མ་རེད། འདི་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ཆོ་ག་ཡ་རེད། དུས་ཚོད་འཕྲོ་བརླག་བཏང་ནི། བོད་མི་མང་གི་དུས་ཚོད་ད་ག་སེ་འཕྲོ་བརླག་བཏང་གི་ཡོད་རེད་ད། དེ་ངེད་ཀྱིས་གཏོར་མ་གཏམ་ཚུལ་ལུང་བསྟན་གཅིག་པོ་མེད་ད་ཡུ་ཊུབ་པ་ཆ་ཚང་ལབ་ཀྱི་ཡོད་ཧ་གོ་སོང་ཨ། དངོས་ཡོད་གནས་ཚུལ་ལ་ཕྱི་ལོགས་ཀྱི་སྒང་ནས་དོ་སྣང་བྱས་ནས་དེའི་སྒང་ལ་གནས་ཚུལ་སྤུངས་ཀྱི་འདུག་ན་སྤུངས་པ་རེད་བ། ཡོད་མ་རེད། ཨ་ནི་མེད་མཁན་ནི་ང་ཚོ་མི་མང་དེ་ཚོ་འདི་འདྲ་རེད་འདི་བྱས་ནི། སྲིད་སྐྱོང་ག་བ་སླེབས་ཀྱི་འདུག་ན་རེད་མི་ཆེན་པོ་ཅིག་ག་བ་སླེབས་ཀྱི་འདུག་ན་རེད་ག་རེ་ལ་དྲི་བ་བཀོད་ད་དྲི་བ་ཡོད་པས་ལབ་ན་ཨ་ནི་དྲི་བ་ཡོད་མ་རེད་ང་ཚོ་མི་མང་ལ། ཧ་ལས་པའི་གི་ཐབས་སྐྱོ་པོ་རེད། དྲི་བ་མེད་དགོས་ཡ་རྒྱུ་མཚན་ག་རེ་ཧ་གོ་ཡོད། ག་ལབ་ན་གནས་ཚུལ་མགོ་ཚོས་ཀྱི་ཡོད་མ་རེད་ཤེས་ཀྱི་ཡོད་མ་རེད། ཨ་ནི་མ་ཤེས་ན་ད་ལྟ་བར་དུ་ཆུ་ཚོད་དང་ཆུ་ཚོད་བི་ཌི་ཡོ་ག་རེ་བྱས་ནས་བཏང་ཡིན། ག་རེ་མགོ་ཚོས་སོང་། དེ་འདྲའི་མགོ་ཚོས་ཀྱི་མི་འདུག་ན། དེ་བཤད་མཁན་གྱི་དུས་ཚོད་འཕྲོ་བརླག་ཁྱོད་རང་གཅིག་དང་གཉིས་ཀྱིས་ཉན་གྱི་ཡོད་རེད་ལབ་ནས་མི་གཞན་པ་ཚོ་གི་སྒང་ལ་དུས་ཚོད་འཕྲོ་བརླག་དེ་ནང་ལ་ཀམ་པི་ཊི་ཤན་རྫུན་མ་གི་ཀམ་པི་ཊི་ཤན་འདྲ་བོ་མང་པོ་ཅིག་སླེབས། དེ་སྒང་ལ་ཝེབ་ཊེ་ཕིག་མང་པོ་ཅིག་བཟོས། དེ་ཚོ་རེ་ཌི་ཡེ་ཤན་དེ་ཚོ་ཡག་པོ་མ་རེད་ལབ་ཀྱི་ལབ་ཀྱི་ལ། རྐང་བཙུགས་འདི་འདྲའི་གང་ག་བཟོ་ཡ་གི་གཞི་རྩ་གང་ག་ལག་པ་གཉིས་དགོས་ཀྱི་ཡོད་རེད་ད། རྡོག་པ་རྒྱག་ཡ་ལ་ལག་པ་གཉིས་དགོས་ཀྱི་ཡོད་རེད་མི་མང་། དོ་སྣང་བྱེད། ད་མཐོང་གི་འདུག་ཨ། གཏོར་མ་གི་མགོ་སྐོར་བཏང་ཡག་པོ་དུ་བཏང་རེད། ལོ་10་15་ནས་ཁོ་ཁ་འདར་འདར་རེད། མགོ་སྐོར་བཏང་ཡག་པོ་དུ་བཏང་བ་རེད། མི་མང་མགོ་སྐོར་ཐེབས་པ་རེད། ད་རིང་གི་ཉིན་མོ་ལ་མི་མང་གི་ཁོ་ལ་འགྲོ་ནས་ཨ། ཁྱོད་འདི་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་མཆན་རྒྱག་རྒྱུ་དེ་ལ་ཁོ་ག་ལབ་ཡོད་རེད། ཁྱོད་རང་གི་ནང་མི་གི་ཆ་ཚང་ཧ་གོ་གི་ཡོད། ང་བཀྲམ་གི་ཡིན་ད་ལབ་ཡོད་རེད། བསམ་བློ་བཏང་ཡ་རེད། ཧ་གོ་སོང་། བསམ་བློ་བཏང་ཡ་རེད། དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་རེ་བྱས་ནས་འཛུལ་དགོས་རེད། དེ་འདྲས་ཀྱི་ཆབ་སྲིད་ནང་ལོགས་ལ་ང་ཚོ་ག་རེ་བྱས་ནས་སྐད་ཆ་བཤད་དགོས་རེད། ལབ་ཡ་སྐད་ཆ་འདི་རེད། དེ་བྱས་ནས་ཡིན་པ་དེ་ཡིན་པ་སྒང་ལ་ང་ཚོ་འགྲོ་བ་ཡིན་ན་ང་ཚོ་སུ་གང་ལ་སྐྲག་དགོས་ཡ་ཡོད་མ་རེད། སུ་གང་ལ་གཡོལ་དགོས་ཡ་ཡོད་མ་རེད། ནོར་སོང་ན་ནོར་སོང་། གདོང་པ་མདུན་ལ་ནོར་སོང་ན་ནོར་སོང་། ཨོ་ཁེ་ནོར་སོང་ལབ་ནས་འགྲོ་ཡ་རེད་པ། ཡིན་ནའི་ནོར་བ་གི་ཁས་ལེན་གྱི་ཡོད་མ་རེད་ལབ་ཡ་ལ། ནོར་སོང་ན། ལག་པ་ཐེངས་གཉིས་ཐལ་མོ་བཅག་ནས་ཕྱག་སྐོར་འཚལ་གྱི་ཡིན་ལབ་ངན་ལབ་འགྲོ་ངེས་དང་གི་རེད་ད་དེ་ཚོ། ཕྱག་འཚལ་ཡ་ཕར་བཞག་ད། ད་ལྟ་བར་དུ་ནོར་སྐྱོན་གཅིག་ཁས་ལེན་གྱི་འདུག་པས། སྐད་ཆ་འདི་རེད། བསམ་བློ་བཏང་ཡ་རེད་ད་མི་མང་བསམ་བློ་བཏང་ཡ་རེད། མི་དེ་འདྲའི་འདྲ་བོ་གླུད་འདྲ་བོ་དེ་ཚོ་མི་རེད་ངོ་ཚ་ཡ་མི་སྐྱོ། ཁོ་གི་གདོང་མདོག་དེ་གདོང་ཉོ་ཞུ་ཡོད་རེད་བ། ལྟ་ངན་ཡོད་མ་རེད་བ། རྐང་བཙུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་གདོང་དེ་དཀྱིལ་མ་ལ་བཅུག་ནས་ཁོ་བཀྲམ་དགོས་ཀྱི་ཡོད་རེད་འདྲ་བྱས་ནས། ཨ་ནི་མ་གཏོགས་མི་གིས་ལྟ་གི་མ་རེད། འདི་བྱས་ནས་མི་མང་དོ་སྣང་བྱེད་ཨ། དེ་ཚོ་རང་གི་ཆབ་སྲིད། དེ་ཚོ་རང་གི་ཡུ་ཊུབ་ནང་ལོགས་ལ་བླུག་མཁན་དེ་ཚོ་ཡ་མི་དེ། ཁོ་རང་ཚོ་གི་སོ་སོ་གི་ཀླད་པ་གི་པགས་ཚོད་ག་ཚོད་ཞིག་འདུག་བ་དེ་ལ་དཔག་པའི་གི་ཁོ་ཚོ་གི་བླུག་གི་རེད། It's very funny, you know. Psychology ངོས་ནས་བལྟ་བ་ཡིན་ན་ང་། ད་དེ་བླུག་མཁན་དེ་Tibetan political new politic new Tibetan politics news རེད་འདུག་བ། དེ་ཡིན་དུས་གང་ལ་ཁོ་གི་གནས་ཚུལ་དེ་འདི་འདྲས་ཅིག་ཡོད་རེད། ཕ་གི་ལ་ཨི་མོ་ཇི་དེ་ཨང་ལ་བླུགས་པ་རེད། དེ་ཨི་མོ་ཇི་དེ་ཁོ་རང་གི་གདོང་པ་རེད། དེ་བླུག་མཁན་དེ་སུ་ཡིན་ན། འོ་དེ་རེད། ཨ་ནི་Q&A སྲིད་སྐྱོང་གི་སྐྱོན་ཡིན་ན་ཅིག་སྲིད་སྐྱོང་གི་སྐྱོན་ག་རེ་འདུག་དེ་གང་ག་སྐྱོན་དེ་གང་ག་གཏོར་མ་ཁོ་རང་གི་སྐྱོན་རེད་ཤག་ཁོ་རང་སྐྱེ་དམན་གྱི་སྐྱོན་རེད་ཤག་ཁོ་རང་ཨ་མ་གི་སྐྱོན་རེད་ཤག་ཁོ་རང་བུ་མོ་གི་སྐྱོན་རེད་ཤག་ཁོ་རང་གི་ད་ལྟ་བར་དུ་ལོ་10་15་ནང་ལོགས་ལ་སྤྱི་ཚོགས་ནང་ཁ་བརྡར་བསྡད་རྒྱུ་གི་སྐྱོན་རེད་ཤག་དེ་ནང་སྲིད་སྐྱོང་གི་སྐྱོན་ག་བ་འདུག་ཡིན་ན་ཡང་སྒང་ལ་སྲིད་སྐྱོང་གི་སྐྱོན་ལ་བྲིས། དེ་བྲིས་པ་ཡིན་ན་ངན་པ་ལགས་སོ་ངན་པ་ལགས་སྤྲད་ནང་ལོགས་ལ་ད་ལྟ་བར་དུ་མགོ་སྐོར་ཐེབས་བསྡད་མཁན་མི་དེ་ཚོ་ཡོད་རེད་བ། ལྟ་ག་འགྲོ་གི་རེད། སྲིད་སྐྱོང་གི་སྐྱོན་མཐོང་སོང་། ཡོད་མ་རེད། དེ་གཏོར་མ་གི་སྐྱོན་རེད། ད་འདོད་ཁྱོད་རང་ཚོ་གི་མཐོང་མ་མཐོང་བ་སྐྱོན་དེ་ངས་དེ་ནས་ཤེས་སོང་ཨ། ད་ལྟ་བར་དུ་ཁྱོད་རང་ཚོ་གི་དུས་ཚོད་གང་ག་ཁོ་གི་འཕྲོ་བརླག་བཏང་རེད། སེམས་ཁམས་འཕྲོད་བསྟེན་འཕྲོ་བརླག་བཏང་བ་རེད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ནང་ལོགས་ལ་རོ་ཚོ། ཨ་རོ་ཁམས་པ་རོ་ཚོ་རོབ་ཇོ་ཚོ་ལ་ལབ་གི་འདུག་ན། ཨོ་དེ་ལབ་ཡ་དེ་གང་ག་དེ། དབུས་གཙང་གི་གད་སྙིགས་གཏོར་མ་ལབ་མཁན་དེ་གི་བཟོས་སྐྱོ་རེད། ཧ་གོ་སོང་ཨ། ང་ཚོ་ཁམས་པ་མདོག་ཉེས་པོ་བཟོ་མཁན་གཏོར་མ་རེད། གཏོར་མ་དང་གཏོར་མ་གི་སྐྱེ་དམན་དང་གཏོར་མ་གི་ནང་མི་དེ་ཚོ་རེད། ཧ་གོ་སོང་ཨ། སྐབས་རེ་སྐབས་རེ་ཁ་མཆེ་གྱོན་ཡིན་མདོག་མདོག་བྱེད་ག་རེད། ཁ་མཆེ་གྱོན་ཤེས་ཀྱི་མེད་བ། ཁ་སང་ཨ་ཀྲུག་ཚེ་བརྟན་གྱིས་ལབ་སོང་ཨ། ཁ་མཆུ་ཡག་པོ་སྤྲད་ཤེས་ཀྱི་མི་འདུག་དེ་དངོས་ཡོད་གནས་ཚུལ་ད། ང་ཡ་དེ། སྤྱི་ཁང་དེ་བ་ལ་ག་དུས་ནས་འགྲོ་དུས་གང་འདི་ཁ་མཆུ་སྤྲད་རྒྱུ་དེ་ཚོ་ང་ཡག་པོ་ལྟ་གི་ཡོད། ཁྱེད་རང་ཚོ་བཙན་བྱོལ་ནས་གཅིག་པོ་མ་རེད་ད། བོད་ནས་སླེབས་རྒྱུ་དེ་ཚོས་ཁ་མཆུ་ཡག་པོ་སྤྲད་ཤེས་ཀྱི་མེད་བ། बाज़ार ལ་मार्केट में जो मिलता है वही གོན་གྱི་ཡོད། མར་ཀེཊ་ལ་ག་རེ་རག་སོང་འོ་དེ་རང་གོན་གྱི་ཡོད་རེད། མར་ཀེཊ་ལ་ཁྱོད་རང་ཚོ་གི་འདི་ལབ་ཡོད་པས། འདི་ཁ་མཆུ་མ་རེད། ཁ་མཆུ་གི་སྐྱབས་རྟེན་དེ་ཆེ་ཡོད་རེད། ཞེང་ཁ་ཆེ་ཡོད་རེད། ག་ལབ་ན། རྐུབ་ཚུགས་དེ་ཞེང་ཁ་གཉིས་ཀ་ལ་ཡོད་རེད་ལབ་ཀྱི་ཡོད་པས། ལབ་ཀྱི་མེད་ཨ། བས་ག་རེ་རག་གི་འདུག་ཨི་ཟི། ལས་སླ་པོ་རྐྱང་རྐྱང་། དུམ་དུམ། ཐུང་རུ་ཐུང་རུ་ཐུང་རུ་འགྲོ་ཡ་བྱ། དུམ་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 རྐྱང་རྐྱང་བྱེད་བྱ། འདི་གང་ལ་རེ་ཌི་མེ་ཌི་གྱོན། ཨ་ནི་ཡག་པོ་འདུག་ཨ། ཁྱོད་རང་ཚོ་གི་རིག་གཞུང་ཁ་ལ་འཁྱེར་བ་གཅིག་པོ་རེད་མ་གཏོགས་རིག་གཞུང་འཛིན་གྱི་ཡོད་མ་རེད། ད་ག་སེ་རེད། བོད་ནས་ཨ་ནེ་ལགས་ཀྱི་ལབ་རྒྱུ་དེ་ཏག་ཏག་རེད། ཁྱོད་རང་ཚོ་བོད་ལ་བོད་མི་མང་ལ་ཞེ་པོ་ཤ་ཞེན་ཡོད་མདོག་མདོག་ཅིག་བྱེད་ཀྱི་ཡོད་མདོག་མདོག་དེ་ལས་མ་བྱེད་ན་ཡག་གི་འདུག་ང་ཚོ་ལ་ཕན་གྱི་མི་འདུག་ཕན་གྱི་འདུག་དང་གནོད་ཀྱི་འདུག་བསམ་བློ་བཏང་། ལས་ཀ་ག་རེ་དང་ག་རེ་ལས་ཀྱི་ཡོད་ན་བསམ་བློ་བཏང་། ངས་རྟག་པར་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད། ལས་ཀ་ག་རེ་དང་ག་རེ་ལས་ཀྱི་ཡོད་ན་བསམ་བློ་བཏང་ད། བསམ་བློ་བཏང་ནས་བྱེད་ན་ཨོ་ཟེར་བ། བསམ་བློ་ཅི་ཡང་མ་བཏང་བ་ལ། ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་དུས་གང་ལ་མི་ལ་ཕན་གྱི་ཡོད་མ་རེད། གནོད་རྒྱག་གི་ཡོད་རེད། མི་གི་སྲོག་ལ་ཉེན་ཁ་བྱེད་ཀྱི་ཡོད་རེད། ཁྱོ་ག་དེ་ཟ་ཟ་སོང་ད་སྐྱེ་དམན་དེ་ཟ་ཡ་ཡིན་པས་ལབ་ཅོ། དེ་འདྲས་རང་ཟ་ཡ་ཡིན་ན་སྔོན་མ། མི་ནི་སོ་ཊ་གི་ཨ། ཁྱོ་ག་དང་སྤུ་གུ་དེ་གྲོངས་སོང་ལབ་དེ་ནང་མི་འཕྲོ་བརླག་འགྲོ་སོང་ལབ་དེ་གང་ལ་ངས་དེ་ལ་དེ་འདྲས་ཡོང་གི་རེད་ད། གན་ཡོང་བར་ཆད་ཟེར་མཁན་དེ་ཨ་ལས་རྒྱུ་འབྲས་ཟེར་མཁན་དེ་ཡོད་རེད་ད། མཛུ་གུ་རྩེ་ལ་ཡོད་རེད། ཡོང་གི་རེད་ད། ལབ་ཀྱི་ལབ་ཀྱི་ལ། གཏོར་མ་གི། དེ་འདྲས་ལབ་མཁན་བྱས་ནས། དེ་འདྲས་ལབ་མཁན་བྱས་ནས་ག་རེ། དེ་ནང་མི་ལ་ཡོང་པ་རེད་མ་གཏོགས་ཁྱོད་རང་ནང་མི་ལ་ཡོང་དགོས་རེད་རེད་ལབ་དུས་གང་ལ་ལམ་སང་ཝིག་ཊིམ་ཀར་རྩེ་ག་སླེབས་སོང་ཨ། ལམ་སང་ནོར་བུ་ལྷ་མོ་གི་བུ་ཤི་ནས་ཡག་པོ་བྱུང་ཤག་ལབ་ཤག་ད་དེ་ལབ་ནས་ག་བ་ནས་ཡག་པོ་མཐོང་གི་འདུག་ངས་ནི་ལབ་མེད། ནོར་བུ་ལྷ་མོ་གི་བུ་ཤི་ནས་ཡག་པོ་བྱུང་ཤག་ངས་ལབ་མེད། ངས་ག་རེ་ལབ་ཡིན་ལབ་ན། ནོར་བུ་ལྷ་མོ་གི་བུ་དེ་སྔོན་ལ་འགྲོ་བ་དེ། ད་རིང་ཁོ་རང་གི་ཨ་མ་གི་བཟོ་ལྟ་འདི་འདྲ་བོ་དེ་མ་གོ་བ་ཡག་པོ་བྱུང་བ་རེད་ལབ་ཡིན། ཧ་གོ་སོང་ཨ། ངས་ཀྱི་ཤེས་ཀྱི་འདུག་ཨ། འོ་འདི་ཁོ་གོ་ཡ་མེད་པ་དེ་ཁོ་རང་གི་བསོད་བདེ་བསོད་ནམས་བསགས་པ་རེད། ཁོ་མགྱོགས་པོ་གྲོངས་དགོས་ཡ་ལབ་ཡིན། ཧ་གོ་སོང་། གཞན་བུ་སུ་གི་ཡིན་ནའི་སོ་སོ་ཨ་མ་སྒང་ལ་འདི་འདྲ་གོ་མྱོང་འགྲོ་གི་མ་རེད། ཧ་གོ་སོང་། འོ་འདི་ངས་ཤེས། ཡིན་ནའི་ཁོ་ཚོ་ཝིག་ཊིམ་ཀར་འཁྲབ་སོང་ཨ། ད་ཝིག་ཊིམ་ཀར་འཁྲབ་ཚར་དུས་སྒང་ལ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ག་བ་ག་ས་ལ་ནོར་བུ་ལྷ་མོ་དེ་འདྲས་དེ་ག་བྱས་ཨ་ནི་ཆོས་སྐྱིད་ཀྱི་མོ་བུ་ཤི་ཚར་རེད། ཡག་པོ་བྱུང་རེད་ལབ་སོང་ལབ་དུས་སྒང་ལ་དེ་ཡག་པོ་ག་ནས་གོ་གི་འདུག་ཨ། ཡག་པོ་ག་ནས་གོ་གི་འདུག་ཞབས་འདྲེན་ལབ་ན་འདི་རེད་ད། སོ་སོ་ནང་མི་ཡན་ཆད་བཙོང་གི་ཡོད། བུ་ཤི་ཚར་རྒྱུ་ཡན་ཆད་བཙོང་ནས་ཟ་གི་འདུག་ལབ་ན་འོ་འདི་ལབ་དགོས་རེད། ཧ་གོ་སོང་། རྒྱལ་ཁབ་ད་ཡིན་ད་ཡིན་བཙོང་ཡ་རག་ན་བཙོང་ད་བཙོང་དེ་ཚོ་གི། སོ་སོ་བུ་ཤི་ཚར་རྒྱུ་གི་མིང་ཡན་ཆད་ལ་ཟ་གི་ཡོད་རེད་ད་དེ་ཚོ་གི། ཧ་གོ་སོང་། རོ་བཙོང་ཟ་གི་ཡོད་རེད་དེ་ཚོ་གི། དེ་ག་གཅིག་པུ་ཚད་གི་མ་རེད། ངས་མི་ནི་སོ་ཊ་གི་ནང་མི་དེ་འདྲའི་འཕྲོ་བརླག་འགྲོ་ཤག་ལབ་དུས་སྒང་ལ། གཏོར་མ་གི་ཞེ་པོ་ཅིག་ཤེས་ཇུས་གཏོགས་བྱས་སྐད་ཆ། ངས་ཁྱོད་རང་ནང་མི་བྱུང་དགོས་ཡ་རེད། ཁོ་ཚོ་ལ་བྱུང་འདུག་ངས། ལས་རྒྱུ་འབྲས་ཡོད་རེད། མཛུ་གུ་རྩེ་ལ་ཡོད་རེད། སྐོར་ར་རྒྱག་ནས་སླེབས་ཀྱི་རེད་ལབ་ནས་ངས་ལབ་པ་རེད་མ་གཏོགས། ངས་ཁོ་ཨེ་འདྲས་བྱུང་གི་རེད་ལབ་ནས། ཉི་མ་ཁ་ཤས་ཤིག་སྔོན་ལ་ཁྱོད་ཚོ་ལ་ཨེ་འདྲས་ཡོང་སྲིད་ཀྱི་རེད་ད་ལབ་ནས་ངས་ལབ་སོང་ཨ། ལབ་ཀྱི་ལབ་ཀྱི་ལ། མོ་ཊ་དུང་སྒོ་རྒྱག་སོང་ཨ། དེ་མོ་ཊ་དུང་སྒོ་རྒྱག་ཡ་དེ་ངས་ཁྱོད་རང་ལབ་རེད་མ་གཏོགས་དེ། ནང་མི་དེ་གིས་མོ་ཊ་བཏང་གི་ཡོད་མེད་ངས་ག་རེ་ཧ་གོ། ནང་མི་དེ་ལ་མོ་ཊ་ཡོད་མེད་ངས་ག་རེ་ཧ་གོ། ངས་མོ་ཊ་དུང་སྒོ་རྒྱག་གི་རེད་ད་རྒྱག་གི་རེད་ད་ལབ་དེ་ངས་ཁྱོད་རང་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཁ་ཤས་ཤིག་འདུག་ཨ། མོ་ཊ་བཏང་ནས་དཔེ་སྟེང་ནས་འགྲོ་ཡ་དགའ་བོ་འདུག་ཨ། འོ་དེ་ཚོ་ལབ་ཀྱི་ཡོད་རེད། མོ་ཊ་དུང་སྒོ་རྒྱག་གི་རེད་ད་ལབ་ནས། མོ་ཊ་དུང་སྒོ་རྒྱག་དགོས་ཡ་དེ་ཁྱོད་རང་རེད་འདུག་ཨ་ལབ་ནས་ངས་ལབ་ཡིན། ཧ་གོ་སོང་ཨ། ད་ང་ལ་ཨེ་འདྲས་ལབ་སོང་། ངའི་བུ་མོ་ཤི་ན་ཤི་བ་ཤོག་ལབ་སོང་ལབ་ནས། ཨ་ནི། ཊི་བེ་ཊན་ཚེ་རིང་གིས་འཚང་ཁ་བརྒྱབ་ནས་ཨ་ནི། གཏོར་མ་གི་སྤུ་གུ་ལ་ཤི་བ་ཤོག་ལབ་སོང་ལབ་ནས། ཁྱོད་རང་ག་པར་གོ་སོང་། ག་འདྲས་གོ་སོང་། ག་རེ་ཀོན་ཊེགསི་སྒང་ལ་གོ་སོང་། ཁྱེད་སྐུ་ཅིག་ཤེས་ཀྱི་མེད་ན། कुछ भी ख़याली पुलाव ལབ་ན་འོ་དེ་ཁྱོད་རང་རེད། ད་རིང་གི་ཉིན་མོ་ལ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ཡུ་ཊུབ་ཅེ་ནལ་དེ་ངའི་ཡུ་ཊུབ་ཅེ་ནལ་དེ་རྐུ་མ་བརྒྱབ་ཡིན། ཇག་པ་བརྒྱབ་ཡིན། མེད་པ་བཟོས་ཡིན། འཕྲོ་བརླག་བཏང་ཡིན་ལབ་མཁན་ཁྱོད་རང་རེད། ख़याली पुलाव ལབ་ན་འོ་དེ་ཁྱོད་རང་རེད། ཧ་གོ་སོང་། ཁྱེད་རང་གི་ख़याली पुलाव ལབ་ཀྱི་འདུག कुछ भी ལབ་ཀྱི་འདུག་འོ་དེ་कुछ भी ཁྱོད་རང་རེད། ख़याली पुलाव ཁྱོད་རང་རེད། དེ་ནས་बेगाने शादी पे अब्दुल्ला दीवाना གཅིག་ཁྱེད་རང་རེད། ཧ་གོ་སོང་། འོ་དེ་འདྲས་རེད་ལབ་ནི། ད་ག་ཟེ་སྤྱི་ཚོགས་ནང་ལ་མེད། ག་བ་ཐེབས་ཐེབས་ཞུ་ཡ་རག་གི་འདུག་བསམ་ན། No, not easy, you know. དེ་གནས་སྐབས་རེ་ང་གཅིག་པོ་རེད། ད་ལྟ་དེ་འགྲོ་བསྡད་དེ་འཛམ་བུ་གླིང་གི་དཀའ་ངལ་རེད། དེ་མི་གཅིག་དང་གཉིས་ཀྱི་དཀའ་ངལ་གཅིག་པོ་མ་རེད་ད། འཛམ་བུ་གླིང་གི་དཀའ་ངལ་རེད། ཨི་མི་གྷི་རེ་ཤན་མ། ཨི་ལི་གལ་ཨི་མི་གྷི་རེ་ཤན་གང་ག་མ་ཕུད་དགོས་ཡ་གི་སྐབས་ལ་སླེབས་བསྡད་དུས་སྒང་ལ་ཁྱོད་རང་ཚོ་ཚ་ག་ཚིག་གི་ཤོར་ཡོང་དུས་སྒང་ལ། ख़याली पुलाव ལབ་ན་རེད། बेगाने शादी पे अब्दुल्ला दीवाना ལབ་ན་རེད། कुछ भी ལབ་ན་རེད། འོ་དེ་ཁྱོད་རང་ཚོ་རེད་ལབ་ནི། ཧ་གོ་སོང་། ད་ག་རང་ཡིན། ཐུགས་རྗེ་གནང་།